ད་དེ་བྱས་ནས་འོང་རེད། ད་ཕལ་ཆེར་འདུག་སྣང་ན་དགའ་བོ་འདྲ། སྐྱབས་འགྲོ་སེམས་བསྐྱེད་བྱས། འོ་རེད། སྐྱབས་འགྲོ་སེམས་བསྐྱེད་བྱས་ནས་ཨ་རེ་དང་པོ་སྐྱབས་ཡུལ་གསལ་བཏབ་པ་ལ། ཨ་ནི་སྟོན་པ་ཐུབ་པའི་དབང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསྐོར་ནས་ཡོད་པ་ཅིག་དགོངས་པ་བཞེས། སོ་སོའི་མདུན་ལ་མདུན་གྱི་ནམ་མཁའ་ལ་ཐུགས་སུ་ནི་འཁོད་ཡོད་པ་ཅིག་དང་། ལྷག་པར་དུ་ཡང་ད་ད་ལྟ་ཅིག་ག་ཚོད་རེད། ད་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་བསྐོར་ནས་བཞུགས་པ་ཅིག་དང་། དེ་ག་ནི་རྒྱ་གར་གྱི་པཎ་གྲུབ་དཔལ་མགོན་པོ་ཀླུ་སྒྲུབ་ཀྱི་མགོན་པོ་ཀླུ་སྒྲུབ་དང་། དེ་ག་ནང་བཞིན་སློབ་དཔོན་འཕགས་པ་ལྷ་དང་། དེ་ག་ནང་བཞིན་སློབ་དཔོན་བུདྡྷ་པཱ་ལི་ཏ་དང་། དེ་ག་ནང་བཞིན་སློབ་དཔོན་ཀླུའི་བྱང་ཆུབ་དང་། དེ་ག་ནང་བཞིན་ད་དེ་ཡོད་རེད་པ། ད་སློབ་དཔོན་ཟླ་བ་གྲགས་པ་དང་། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་། ཨ་ནི་མཁན་ཆེན་བོ་དྷི་ས་ཏྭ། ད་མཁན་ཆེན་ཞི་བ་དེ་མཁན་ཆེན་ཞི་བ་འཚོ་བྱས་ནས་འོ་འདུག་བྱས། ད་དེ་ནས་ཨ་ནི་ཅིག་ད་དུང་སློབ་དཔོན་རིན་པོ་ཆེ་བྱས། དེ་ནས་དེ་ས་ཆེན་ཀུན་དགའ་སྙིང་པོ་ནས་བཟུང་སྟེ་ས་སྐྱ་པཎྜི་ཏ་ད་ས་ཆེན་གོང་མ་རྣམ་ལྔ་བྱས། ད་དེ་ནས་མར་མི་དྭགས་གསུམ་གྱིས་མཚོན་པའི་ད་བཀའ་བརྒྱུད་ཀྱི་བྱིན་རླབས་བརྒྱུད་པའི་བླ་མ་ཚོ་བྱས། དེ་ག་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་ཕྱིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འབྲོམ་སྟོན་རྒྱལ་བའི་འབྱུང་གནས། ཨ་ནི་དབང་ལེགས་པའི་ཤེས་རབ། འོ་འདུག་བྱས། ད་དེ་ནས་བྱས་པས་ན་ཨ་ནི་རྗེ་རིན་པོ་ཆེ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་ཨ་ནི་རྒྱལ་སྲས་རིན་པོ་ཆེ་མཁས་གྲུབ་རིན་པོ་ཆེ་བྱས། ད་དེ་ནས་༸གོང་ས་སྐུ་ཕྲེང་ན་རིམ་ཆ་ཚང་བཅས་བྱས། འོ་འདུག་བྱས། ཨ་ནི་དེ་ག་ནང་བཞིན་དེ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ན་རིམ་ཆ་ཚང་བྱས། འོ་དེ་འདྲས་ཅིག་ད་གང་ལྟར་ཡིན་སོ་སོ་ལ་བས་ཞེ་པོ་ཅིག་གི་བས་ཐུགས་བརྩེ་བ་ཆེན་པོ་དངོས་གནས་བར་ད་གང་ལྟར་ཡིན་ཐུགས་བརྩེ་བ་ཡོད་ཡོད་རེད། འོ་དེ་འདྲས་ཅིག་ཐུགས་བརྩེ་བའི་རང་བཞིན། འོ་དེ་འདྲས་ཅིག་དགོངས་པ་བཞེས། འོ་ད་སེམས་བསྐྱེད་ཡུལ་བྱས་པས་ན་སོ་སོའི་དྲིན་ཅན་ཕ་མ་གཉིས་བྱས། ཨ་ནི་སེམས་ཅན་ཐམས་ཅད་ད་སོ་སོའི་ག་ན་ཡིན། དེ་ག་ཚོད་བཟའ་ཚང་བུ་ཕྲུག་འོ་ད་ཅིག་ག་ཚོད་ཁྱིམ་ཚང་ཁྱིམ་མཚེས་ད་ཁྱིམ་ཚང་། སེམས་ཅན་ཐམས་ཅད་སོ་སོའི་མཐའ་འཁོར་ལ་ཡོད་དབང་འདྲ་བ་ཞིག་དང་ལྷ་དང་མི་དང་ལྷ་མ་ཡིན་དང་དམྱལ་བ་ཡི་དྭགས་དུད་འགྲོ། འོ་ད་གཅིག་ཀྱང་མ་ལྷག་པའི་ཕྱིར་ཐམས་ཅད་སོ་སོའི་མཐའ་འཁོར་ལ་ཡོད་དགོངས་རབ་ཅིག་དང་། འདི་གའི་ཚང་མ་ལོ་གང་ལྟར་ཡིན། དག་པའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐོག་ལ་ཁྱེད་རང་གིས་ནི་ཅིག་སྙིང་སྟོབས་སྐྱེད་བཅུག་ཡ་དང་། འོ་ད་དེ་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བ་ལ་བག་ཆགས་བཞག་ཡ་དོན་དག་ཁྱེད་རང་སྙིང་སྟོབས་སྐྱེད་བཅུག་ཡ་དང་། འོ་དེ་འདྲའི་ཅིག་གནང་གི་ཡོད་པ་ཅིག་དགོངས་པ་བཞེས། འོ་འདུག་ཕྱིན་དགོངས་པ་བཞེས་རོགས་གནང་། འོ་ད་འདུག་བྱས་ནས། ཨ་ནི་དེ་ཡང་ད་དེ་ག་ད་ད་ལྟ་ང་རང་ཚོ་འཛིན་གྲྭ་ཚོགས་ཡག་གི་དགོས་དོན་ཁོ་རང་ནི་དགོས་དོན་འདི་ང་རང་སེམས་ཅན་རེ་རེའི་རྒྱུད་ལ་ཡིན་པས་ནི་སངས་རྒྱས་ཀྱི་རིགས་ཡོད་རེད་ད། དེ་བཞིན་གཤེགས་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་བྱས་ནས་སངས་རྒྱས་ཀྱི་རིགས་ཡོད་རེད་ད། སངས་རྒྱས་རིགས་ཟེར་དུས་ག་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཨ་ནི་ཅིག་སྡུག་བསྔལ་མཐའ་དག་དང་བྲལ་ཞིང་ཡོན་ཏན་མཐའ་དག་ཏུ་ཆུད་པའི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འོ་དེ་འདྲའི་གི་ནུས་པ་དེ་སོ་སོ་ལ་ཡོད་རེད་ད། ད་ཡོད་པ་ཡིན་ཙང་དེ་ལྟ་བུའི་ནུས་པ་དེ་ད་ལྟ་སད་མི་ཐུབ་པ་ཡོང་བསྡད་དེ་ཨ་ནི་ཤེས་སྒྲིབ་དང་ཉོན་སྒྲིབ་ཀྱིས་སྒྲིབ་བསྡད་དེ་བྱས་པ་ཡིན་ཙང་ད་ཤེས་སྒྲིབ་དང་ཉོན་སྒྲིབ་ཕར་མེད་པ་བཟོས་པ་ལ་ད་སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་དགོས་ཡོད་པ་རེད་ད། སྟོང་ཉིད་རྟོགས་པའི་ཤེས་རབ། འོ་ད་ལྟ་ང་རང་ཚོ་སྐབས་སུ་བབ་པ་རྟེན་འབྲེལ་བསྟོད་པ། ད་རྟེན་འབྲེལ་བསྟོད་པའི་བཤད་པ་ཡོང་བསྡད་དེ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ལ་བག་ཆགས་ཅི་ཐུབ་བཞག་བྱས། འོ་ད་འདི་ལྟ་བུའི་སྟོང་ཉིད་རྟོགས་པའི་ཤེས་རབ་དེ། ཤེས་སྒྲིབ་ཉོན་སྒྲིབ་ཀྱི་གཉེན་པོ་འགྲོ་གི་རེད་དང་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་གི་རེད་ཟེར་ལབ་པ་ཡིན་ན། ད་ཉོན་སྒྲིབ་ཟེར་གཙོ་བོ་དེ་ག་རེ་ལབ་ཀྱི་ཡིན་ན་ག་ནང་ཡིན་ཅིག་ད་ལྟ་ག་ཚོད་རེད། མྱང་འདས་ཐར་པ། འོ་ད་ཐར་པ་ཐོབ་པར་གེགས་བྱེད་མཁན་དེ་ལ་ད་ཉོན་སྒྲིབ་ཟེར་གྱི་ཡོད་རེད། འོ་ད་ཐམས་ཅད་མཁྱེན་པའི་གོ་འཕང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་དེ་ལ་ཨ་ནི་ཤེས་སྒྲིབ་ཟེར་གྱི་ཡོད་རེད། འོ་ད་ག་ནང་ཡིན་སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་གིས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་རང་གཅིག་གི་ཐོག་ནས། ཉོན་སྒྲིབ་ཀྱི་གཉེན་པོ་ཡང་བྱེད་ཀྱི་ཡོད་རེད། ཤེས་སྒྲིབ་ཀྱི་གཉེན་པོ་ཡང་བྱེད་ཀྱི་ཡོད་རེད། ད་རེད་དེ་ཡིན་ན་ཡང་ཉོན་སྒྲིབ་ཀྱི་གཉེན་པོ་ག་འདྲས་བྱེད་ཀྱི་རེད། ཤེས་སྒྲིབ་ཀྱི་གཉེན་པོ་ག་འདྲས་བྱེད་ཀྱི་རེད་ཟེར་བྱས་པ་ཡིན་ན། ཉོན་སྒྲིབ་ཀྱི་གཉེན་པོ་བྱེད་དང་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ག་རེའི་གཉེན་པོ་བྱེད་མ་བྱེད་དེ་ག་རེས་ཐག་གཅོད་རེད་ཟེར་བྱས་པ་ཡིན་ན། ཀུན་སློང་གིས་ཐག་གཅོད་རེད། ད་ཀུན་སློང་འདི་ལ་ནི་ཀུན་སློང་གཉིས་ཡོང་བསྡད་ཀྱི་ཡོད་རེད། ཐར་པ་ཙམ་དོན་དུ་གཉེར་བའི་བསམ་བློ་འཁྱེར་བསྡད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དེ་ངེས་འབྱུང་བསམ་པའི་དེ་རྒྱུད་ཀུན་སློང་བྱས་བྱས། ད་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་གྱི་ཡོད་རེད། ད་དེ་ཐམས་ཅད་མཁྱེན་པའི་གོ་འཕང་། ད་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྐྱབ་པའི་ཕྱིར་དུ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་ཅིག་ག་ཚོད་རེད་ད། འདུན་པ་སེམས་ཤུགས་དེ་འདྲ་ཡོད་བསྡད་མཁན་ཅིག་གི་ཆ་ནས་ཞུས་པ་ཡིན་ན། ཨ་ནི་སེམས་བསྐྱེད་བྱང་ཆུབ་སེམས་ཀྱི་རྒྱུད་ཀུན་སློང་བྱས་བྱས་ད་ག་ནང་ཡིན། དེ་སྟོང་ཉིད་རྟོགས་པའི་ཤེས་རབ་བེད་སྤྱོད་བཏང་ཡོང་དུས་ཨ་ནི་ཉོན་སྒྲིབ་གཅིག་པོ་མ་ཡིན་པ་ཨ་ནི་ཤེས་རིག་དེ་ཕར་དག་པར་བྱེད་ཐུབ་ཀྱི་ཡོད་རེད། ད་དེ་ཚོས་གང་ལྟར་ཡང་བྱང་ཆུབ་སེམས་དེ་རྒྱུད་ལ་སྐྱེད་པར་བྱེད་པ་ལ་ངེས་འབྱུང་བསམ་པ་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། ངེས་འབྱུང་བསམ་པ་སྐྱེད་པ་ལ་བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་མ་རེད། ད་ཁྱད་པར་དེ་འདྲ་ཞིག་རེད་པ། འོ་འདུག་བྱས་ད་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་ཐོག་ནས་ངས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེད་པར་བྱེད་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་སེམས་ཅན་ཅེས་ཁ་སོར་ད་སེམས་ཅན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ངས་སྟོང་ཉིད་རྟོགས་པའི་ཤེས་རབ་ཕར་བསླབ་དགོས་ང་འདྲ་པོ་ཅིག་དེ་འདྲ་ཞིག་གི་ཨ་ནི་བསམ་པ་བཟང་པོས་ཟིན་པའི་ཐོག་ནས་ད་དེ་ད་ལྟ་ཚིགས་བཅད་དུ་མ་ཏོག་ཙམ་འདོན་གྱི་ཡིན། མཉམ་དུ་འདོན་རོགས་གནང་། འོ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། འོ་རེད། ད་འདུག་བྱས་ནས། འོ་རེད། རྟེན་འབྲེལ་སྙིང་པོ་གཟུངས་སྔགས་ཅིག་འདོན་གྱི་ཡིན། དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཅིག་ང་རང་ཚོས་ངས་ཁ་སང་མར་ཞུས་ཚར་བ་ཡིན། ད་ལྟ་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གལ་ཆེན་པོ་ཞེ་པོ་བརྩིས་གནང་བྱས། ཨ་ནི་ཅིག་རྟེན་འབྲེལ་གྱི་མདོ་བྱས་ནས་ཟུར་དུ་ཁོ་རང་འདི་33་གྱི་ལྷ་ཡུལ་ལ་འདུག་བྱས་ནས་བཀའ་གནང་ཞིག་འདུག་ཟེར་རེད། ད་དེ་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདི་ང་རང་ཚོ་ཨ་ལས་དང་པོ་གི་གཟུངས་སྔགས་འདི་སྐྱོར་ཡ་ཡོད་བཟོས་གནང་། ད་དེ་ནས་འདི་རྗེས་ལ་འདི་གི་དོན་དག་དེ་བློ་ལ་ཤར་ཡ་ཡོད་པ་ཅིག་དང་། ད་དོན་དག་བློ་ལ་ཤར་བའི་ཐོག་ནས་ཨ་ནི་སྟོང་ཉིད་ལ་ཏོག་ཙམ་སྦྱངས་པ་རུ་གནང་བྱས་ད་ལྟ་ང་ཚོས་དེ་རྟེན་འབྲེལ་བསྟོད་པས་མཚོན་པའི་ཨ་ནི་སྟོང་ཉིད་ལ་ཏོག་ཙམ་སྦྱངས་པ་གནང་བྱས་ག་ནས་སྟོང་ཉིད་སྒོམ་ཡ་ཡོད་པ་ཅིག་འོ་ད་ད་རིང་ང་རང་ཚོ་འཛིན་གྲྭ་བྱས་པ་ཡིན་ན། ད་སྟོང་ཉིད་ཟེར་ག་རེ་ཟེར་གྱི་རེད། ང་རང་ཚོ་བསམ་བློའི་ནང་སྒོམ་པའི་སྐབས་ལ་ག་རེ་སྒོམ་དགོས་རེད་ཟེར་ཡ་ཅིག་ད་ད་རིང་ང་ཚོ་ཏོག་ཙམ་མ་དེ་ག་ཚོད་བཤད་པ་ནང་དུ་ཐོན་བསྡད་ཀྱི་རེད། འོ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། འོ་ད་དེ་འདྲ་བྱས་ནས་རྟེན་འབྲེལ་སྙིང་པོ་གཟུངས་སྔགས་དེ་ཨ་ལོ་ཚིག་འདི་ཚིག་བཟང་པོ་ཅིག་ཞལ་ནས་མར་ཐོན་ཡོད་པ་བྱས། དེ་ནས་ཨ་ནི་དོན་དག་འདི་བློ་ལ་ཤར་ཡོད་པ་ཅིག་བྱས། དོན་དག་བྱས། ད་དེ་ནས་ཨ་ནི་དོན་དག་བློ་ལ་ཤར་ཙམ་ཙམ་མ་ཟད་ཏེ་ཤཾ་ཅ་ཡོ་ནི་རོ་དྷ་ཞེས་གསུངས་པའི་སྐབས་ལ་ཨ་ནི་རྒྱུ་ལ་འགོག་པ་གང་ཡིན་པ་ཟེར་ན། ཏེ་ཤཾ་ཅ་ཡོ་ནི་རོ་དྷ། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཟེར་གྱི། འོ་ད་འགོག་པ་ཟེར་ནང་ལོགས་ལ་ཨ་ནི་ད་ཐོ་ཏེ་ཤཾ་ཅ་ཡོ་ནི་རོ་དྷ་ཟེར་འགོག་པ་ཟེར་དུས་ག་ནི་སྟོང་ཉིད་ད་ག་ནི་བློ་ལ་ཤར་བའི་ཐོག་ནས་རང་ལ་ལྟོས་ཏེ། རང་ལ་ལྟོས་ཏེ་ཨ་ནི་ཅིག་ཆོས་ཅན་ཐམས་ཅད་རང་གི་སྡུག་བསྔལ་དང་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་དངངས་སྐྲག་དང་འཇིགས་པ་དང་དེ་ཚང་མ་སྟོང་ཉིད་ཀྱི་ཉམས་མྱོང་ཐོག་ནས་མར་ད་ཐིམ་འགྲོ་བྱས། ད་འདི་གང་ལྟར་ཡིན་འདི་ཚང་མ་འགག་འགྲོ་ནས་འགག་འགྲོ་བྱས་ཨ་ནི་སྡུག་བསྔལ་ལས་ཐར་འགྲོ་ཡ། ཨོ་ད་དེ་འདྲའི་གི་ཉམས་མྱོང་པ་དྲན་པ་བྱས་ནས་ད་གང་ལྟར་ཡིན་ཏེ་ཤཾ་ཅ་ཡོ་ནི་རོ་དྷ་ཟེར་གསུངས་པའི་སྐབས་ལ་ཨ་ནི་སྟོང་ཉིད་དུ་བློ་ལ་ཤར་བྱས་གང་ལྟར་ཡིན། ཅིག་རང་གི་ད་རང་གི་བསམ་ངོ་ལ་ལྟོས་ནས་ཟེར་གྱི་ནས་ད་རང་གི་ད་གང་ལྟར་ཡིན་དོན་དམ་དཔྱོད་བྱེད་ཀྱི་བློ། དོན་དམ་དཔྱོད་བྱེད་ཀྱི་བློ་སྟོང་ཉིད་སྒོམ་བྱེད་ཀྱི་བློ། ཨོ་འདི་གི་བློ་འདི་ངོ་ལ་བལྟས་ཡོང་དུས་ཨ་ནི་ཅིག་ག་ཚོད་རེད། སྡུག་བསྔལ་མི་འདོད་པའི་ཨ་ནི་རྐྱེན་ངན་ཐམས་ཅད་ད་ཉེ་བར་ཞི་ནས་ཉེ་བར་ཞི་བ་སུ་དེ་ཚང་མ་མེད་པ་ཆགས་འགྲོ་བ། ཨོ་འདི་ན་བས་ཐིམ་འགྲོ་བ་ད་ཐིམ་སོང་འགྲོ་བ་མེད་པ་ཆགས་འགྲོ་བ། ཨོ་མེད་པ་ཆགས་འགྲོ་དུས་ཨ་ནི་སེམས་ཀྱི་དངངས་སྐྲག་དང་མ་སྐྱིད་པ་དེ་ཚང་མ་མེད་པ་ཆགས་འགྲོ་དུས་ཨ་སེམས་རང་ཤུགས་ཀྱིས་སེམས་ཡང་སི་སི་ཆགས་ནག་ཁུང་མེད་པ་ཆགས་པ་དང་འོད་ལས་ངུར་བ། ཨོ་དེ་ནང་བཞིན་བྱས་བྱས་ཨ་ནི་བས་སེམས་ཡང་སི་སི་ཆགས་འགྲོ་ཡ་ཅིག་དེ་འདྲའི་གི་ཉམས་མྱོང་ཅིག་དེ་ཡེ་དྷརྨ་ད་ལྟ་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་དང་ཕར་སྦྱར་བྱས་ཉམས་མྱོང་དེ་ཏོག་ཙམ་ཕར་དེ་ག་ཚོད་རེད། འོ་དེ་འདྲའི་སུམ་སྒྲིལ་རུ་བྱུང་ནས་འོ་དོ་རྟེན་འབྲེལ་བསྟོད་པའི་གཟུངས་སྔགས་ཀྱི་ཚིག་བཟང་པོ་དེ་མར་འདོན་ཡོད་པ་གཅིག་བྱས། དོན་བཟང་པོ་དེ་བློ་ལ་ཤར་ཡོད་པའི་གཉིས་བྱས། ལྷག་པར་དུ་ཡང་དེ་ཏེ་ཤཾ་ཅ་ཡོ་ནི་རོ་དྷ་གསུངས་པའི་སྐབས་ལ་ཨ་ནི་སྟོང་ཉིད་ཀྱི་ཉམས་མྱོང་དེ་བློ་ལ་ཤར་ཡོད་པ་ཅིག་འོ་དེ་འདྲ་ཅིག་བྱུང་བ་ན་དངོས་གནས་ད་དཔེ་ཁོ་རང་ནས་ང་རང་ཚོ་མི་ཚེ་གི་དོན་དག་ཆེན་པོ་སྒྲུབ་ཀྱི་ཡོད་རེད་ད། མི་ཚེ་གི་དོན་དག་ཆེན་པོ། ད་མི་ཚེ་ནང་ལོགས་ལ་ང་རང་ཚོ་ཅིག་ཨ་ནི་ཅིག་ད་གང་ལྟར་མང་པོ་འདུག་བ། ད་ལས་ཀ་རྩ་རེ་མ་རེ་ད་མི་ཚེ་ཅིག་ལས་ཀ་རྫོགས་རྒྱུ་མེད་མཁན་ཅིག་བྱས་འདུག་བ། ད་ཡོད་རེད་དེ། ཨ་ནི་མི་ཚེ་དེ་ལས་ཀ་དེ་ཚོའི་ནང་གལ་ཆེ་ཤོས་འདྲ་བོ་ཞིག་ད་ལྟ་ངས་ཞུས་པ་ནང་བཞིན་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདིའི་ནང་ལ་ནི་སྟོང་ཉིད་ཀྱི་ལྟ་བ་དང་གོ་བ་ཅིག་བྱ། ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་བསྡད་མཁན་ཅིག་དེ་འདྲ་ཅིག་བྱུང་བ་ན་ད་མི་ཚེ་དོན་དག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། འོ་འདུག་སེ། ད་དེ་བྱས་ནས་ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་མཉམ་དུ་ཅིག་ང་ཚོ་ཐེངས་མ་གསུམ་འདོན་གྱི་ཡིན། འོ་ད་བསྟན་སྦྱིན་ཅིག་སྦྱང་རོགས་གནང་། ང་ཚོའི་བོད་པའི་ཅིག་ཁ་སོར་ད་འདི་བོད་པའི་ནང་བྱས་པ་ཡིན་ན། བོད་རིགས་ནང་བྱས་པ་ཡིན་ན། ད་བོད་རིགས་རེད་བ། ད་ང་རང་ཚོ་བོད་རིགས་ད་གང་ལྟར་ཡིན་ཅིག་ཧི་མ་ལ་ཡའི་རྒྱུད་ཀྱི་བོད་རིགས་སུ་བྱས་པ་ཡིན་ན། ཨ་ནི་ཅིག་ད་བླ་མ་དགེ་བཤེས། འོ་ད་ཅིག་མཁན་པོ། འོ་ད་དེ་ཚོ་ད་ཆགས་པའི་རྒྱུས་ཡོད་མཁན་ཚོ། ཨ་ནི་འདི་ནང་རྒྱུས་ཡོད་པ་ཙམ་དུ་མ་ཟད། འདི་ནང་ལོགས་ནས་བལྟས་ཟིན་ད་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་མི་ལ་ད་ཅིག་ག་ཚོད་དབང་བསྐུར་མཁན་དང་དེ་ག་ནང་བཞིན་རབ་གནས་གནང་མཁན་དང་དེ་ཚོ་ཡིན་པ་ཡིན་ན། ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཅིག་ཐོན་འདུག་རེད། ཅིག་ཐོན་འདུག་རེད། དེ་རེད་མ་གཏོགས་གཞན་བྱིངས་དེ་ལ་ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཅིག་ག་ཚོད་འབྲེལ་བ་མེད་མཁན་བཟོ་འདྲ་ཅིག་ཆ་རོ་ཆ་རོ་ཅིག་བྱེད་འདུག་བ། ཨོ་དེ་འདྲའི་ཕྱིར་མ་ཡིན་པ་ད་ང་རང་ཚོ་ལྷག་པར་ད་ལྟ་དེ་རྟེན་འབྲེལ་བསྟོད་པའི་འདི་ང་རང་ཚོ་རྟེན་འབྲེལ་བསྟོད་པའི་ཐོག་ལ་ད་ཐུགས་སྣང་གནང་མཁན་ཚོ་ཡིན་པ་ཡིན་ན། ང་རང་ཚོ་ཚང་མ་ལོ་ཡིན་པ་ན་ནི་ཡིན་གཅིག་མིན་གཅིག་རྟེན་འབྲེལ་སྙིང་པོ་དེ་ཉི་མ་གཅིག་ལ་ཐེངས་མ་གསུམ་གསུམ་འདོན་ཡ་འདྲ་བོ་དེ་འདྲས་ཅིག་ཅིག་ཅང་ན་འདོན་པའི་སྐབས་ལ་ད་ག་འདོན་པ་གཅིག་པོ་མ་ཡིན་པར་དོན་དག་འདི་བློ་ལ་ཤར་ངེས་ཤེས་པ་ཞིག་དང་། དོན་དག་བློ་ལ་ཤར་བའི་སྒང་ལ་ཡང་ལྷག་པར་དུའང་ཡང་ཨ་ནི་ཅིག་ག་ཚོད་རེད། ད་ལྟ་སྐྱེ་ཤམ་བྱ་ཡི་ནི་རུ་ད་དེ་ཞུས་པའི་སྐབས་ལ་ནི་སྟོང་ཉིད་ད་ལྟ་ང་རང་ཚོ་སློབ་སྦྱོང་རུ་བྱས་བསྡད་པ་དེ་སྟོང་ཉིད་དེ་ཏོག་ཙམ་སྒོམ་ཐུབ་ཡོད་པ་ཅིག་འོ་དེ་འདྲས་ཅིག་བྱུང་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། འོ་ད་དེ་ཉི་མ་ཉི་མ་ཉི་མ་བྱས་བྱས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ལ་བག་ཆགས་ཁྱད་པར་དུ་བཞག་ཞིག་དང་། ཡང་སྒོས་དེ་ད་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པའི་རྒྱུ་ལ། ཡན་ལག་དེ་དག་ཐམས་ཅད་ཀྱང་། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་གྱི། འོ་འདུག་བྱས་ནས་ད་དེ་རྒྱུ་ལ་ཕར་འགྲོ་ཐུབ་ཡག་གི། འོ་འདུག་བྱས་ནས་གནད་འགག་ཆེན་པོ་རེད་ཤག་ལགས་སོ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་བམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་བམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་བམ་ཝ་ཏེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། འོ་ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དོན་དག་འདི་བོད་སྐད་ནང་བསྒྱུར་བཞག་པ་འདིར་བཞག་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཞི་ལྡན། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་ཚོལ་རྣམས་ཀུན། ཤེས་ཉིད་ཀྱིས་ཉེར་ཞིའི་འཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་དུ་མཛད་པ་གང་། གང་དག་ཡང་དག་བདེན་པས་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་དེ་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི། ཡུམ་དེ་ལ་ཕྱག་འཚལ་ལོ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེན་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ། ད་འདུག་ང་ཚོ་འདི་འོ་རེད། འདི་ད་ལྟ་ སྨོན་སེམས་ཆོས་སྐད་གསུངས། ད་དེ་སྨོན་འཇུག་ད་ག་ན་སྨོན་སེམས་དང་འཇུག་སེམས་དང་། འོ་དེ་ད་ག་ན་བྱང་ཆུབ་སེམས་ག་ན་བྱང་ཆུབ་སེམས་སྐྱེ་ཡས་དང་། བྱང་ཆུབ་སེམས་སྒོམ་ཡས། སྒོམ་ནས་པའི་དམ་བཅའ་བཞིན་བསྲུང་ཡས། འོ་དེ་འདྲའི་ཅིག་ལ་ནི་ད་ཚིགས་བཅད་འདི་གནད་འགག་ཆེན་པོ་འདུག་འོ་ད། དཀོན་མཆོག་གསུམ་ལ་རྟག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཀྱིས་བཟུང་ཞེས། ད་དེ་བླ་མ་རྒྱལ་བ་སྲས་བཅས་རྣམས། འོ་ད་འདི། འདི་ཚོ་འདོན་གནང་པའི་སྐབས་ལ་ནི་ཅིག་འདོན་པ་གཅིག་པོ་མ་རེད། ད་བྱུང་སོང་བྱུང་ན་ནི་ང་རང་ཚོ་ད་ལྟ་རྟེན་འབྲེལ་བསྟོད་པ་འདི་གནང་གི་ཡོད་རེད་བ། འདི་ཚོས་འདྲ་པོ་བྱས། འདི་དང་ཕྱོགས་མཚུངས་འདྲ་པོ་བྱས་བྱས། ཨ་ནི་བྱང་ཆུབ་སེམས་སྒོམ་ཡས་ལ། ཡིན་གཅིག་མིན་བྱང་ཆུབ་སེམས་འདིར་བྱས་པ་ད་རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་པ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་གཉིས་འདུག་བ། ད་རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་པ་ཟེར་ཡོད་འདུག་འདིའི་ནང་ལ་རིམ་པ་བདུན། འོ་ད་རིམ་པ་བདུན་གྱི་སྔོན་འགྲོ། སྔོན་འགྲོ་འདི་ལ་ཡ། ཅིག་ག་ཚོད་རེད། ད་ག་ནང་གི་བདག་གཞན་ཅིག་ག་ཚོད་རེད། ད་བཏང་སྙོམས་བྱས་ནས་བཏང་སྙོམས་སྒོ་ནས་གཅིག་བྱས། འདི་སྒང་ལ་རིམ་པ་བདུན་བདུན་པའི་རྒྱབ་བརྒྱད་ཆགས་འགྲོ་འདུག་བ། ད་དེ་ནས་ད་བདག་གཞན་མཉམ་བརྗེ་བྱས་པ་ནི། ད་རིམ་པ་དགུ་ཡོད་རེད་བ། རིམ་པ་དགུ་འདུག་བྱས་ནས་དེ་ཡིན་གཅིག་མིན་གཅིག་སློབ་སྦྱོང་ཞིག་གནང་བྱས། ཨ་ནི་ཅིག་སྒོམ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཏོག་ཙམ་སྒོམ་ཐུབ་པ་ཡིན་ན། ཨ་ནི་སྒོམ་བྱས་དེ་ནི་ཚོར་བ་རུ་ཏོག་ཙམ་སྐྱེ་ཁོ། ཅི་རེད་བ། རྟེན་འབྲེལ་ཆོས་ཉིད་རེད་བ། རྟེན་འབྲེལ་ཆོས་ཉིད་ཟེར་ཡོང་དུས་ཙམ་པ་ལ་གང་ལྟར་ཡིན། ཅིག་གང་ལྟར་ཡིན་ཁ་སུ་རེད། དེ་ད། འོ་རེད། ཅིག་ཁ་སུ་རེད། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡས་ཀྱི། ང་རང་ཚོ་གོམས་འདྲིས་རེ་བསྟེན་པ་ཡིན་ན། ལས་གང་ན་གང་ཡིན་པས་ནས། ཐོག་མར་ད་ཅིག་ཁག་པོ་ཞེ་པོ་ཅིག་འདུག་བསམ་པ་འདྲ་བོ་ཞིག་ད་ཁོ་ན་ད་ག་དུས་སྐྱེ་གི་རེད་བསམ་པ་འདྲ་བོ་ཞིག་འོ་ད་གོམས་འདྲིས་ཤིག་བསྟེན་ན་ནི་ག་རོ་ཅིག་ཚོར་བ་རུ་ཏོག་ཙམ་ཤར་རྒྱུ་ཡོད་དེ་གང་ཞིག་འོ་དེ་ནི་ཚོར་བ་དེ་སྐྱེས་པའི་སྐབས་ལ་ནི་གཞི་ནས་སེམས་ནང་ལ་ངེས་པར་རྙེད་འགྲོ་ཡ་ཞིག་འོ་ད་བྱང་ཆུབ་སེམས་ཅིག་སྒོམ་རོགས་སྒོམ་པ་ཡིན་ན་ད་ཏན་ཏན་སྐྱེ་ས་རེད་བསམ་པ་འདྲ་བོ་ཞིག་དེ་འདྲའི་གི་ཡང་ཅིག་སེམས་ཤུགས་འདྲ་བོ་སྐྱེ། འོ་དེ་འདྲ་ཞིག་ཡོད་རེད་པ་ད། འོ་དེ་འདྲ་བྱས་བྱས་ཨ་ནི་ཚིགས་བཅད་དེ་ཉིན་པ་དེ་ཅིག་མཉམ་དུ་འདོན་གི། ད་བྱུང་སོང་བྱུང་ན་ཚིགས་བཅད་གཅིག་པོ་འདོན་པ་མ་ཡིན་པར་ཚིགས་བཅད་དེ་སྔོན་ལ་སྒོམ་ཅིག་རྒྱབ་དགོས་ཀྱི་ཡོད་རེད་པ། ད་ང་ཚོ་དེ་ད་སྒོམ་དེ་ང་རང་སོ་སོས་རྒྱབ་པ་ཡིན་སྐད་ཆ་བཤད། བྱས་ནས་ད་ཚིགས་བཅད་འདོན་རྒྱུ་བྱས་ནས་ད་ཚིགས་བཅད་འདོན་པའི་སྐོར་དོན་དག་བློ་ལ་ཤར་ངེས་ཤེས་པ་བྱས་ནས། འོ། ད་ཨ་ནི་དང་པོ་དེ། འོ་རེད། དང་པོ་ཚིགས་བཅད་གཅིག་བྱས་པ་ཡིན་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ནས། ད་ང་རང་ཚོ་སྟོང་ཉིད་ལྟ་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དེ། ཡང་ཚུར་ཤོག་དེ་འཐུས་ཤོར། འཐུས་ཤོར་ཟེར་གྱི་ཡོད་མ་རེད། ད་དེ་ཡང་ཚུར་ཤོག་དེ་ཅིག་ག་ཚོད་ཡང་ལྗིད་རུ་ཤོར་བ་ཡིན་ན། ཡང་སེམས་བསྐྱེད་དེ་ཞེ་དྲག་ཅིག་ང་ཚོ་མ་སོང་དོ་སྣང་རུ་མ་བྱུང་། སྟོང་ཉིད་དེ་ལ་ཤུགས་རྒྱབ་ཡིན་ནས། ཡང་ཅིག་ཡང་ལྗིད་རུ་ཤོར་རེད་ཉག་ཅིག་འདུག་བ། ད་སྟོང་ཉིད་དེ་ལ་ཤུགས་སྐྱོན། མཉམ་དུ་ལ་སེམས་བསྐྱེད་དེ་འཐུས་ཤོར་མ་འགྲོ་ཞིག་སེམས་བསྐྱེད་དེ་མཉམ་དུ་མཉམ་དུ་སླེབས་བསྡད་བྱུང་བས་ན་ཡག་པོ་འདུག་ཨ། འོ་ད་དཀོན་མཆོག་ཨ་ལེ་ད་རིང་ངས་དཀོན་མཆོག་གསུམ་ལ་བདག་སྐྱབས་འདི་ཚིག་འགྲེལ་སྟབས་བདེ་པོ་ཞུ་གི་ཡིན། འོ་ད་འདི་ག་རེ་ཟེར། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ན་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་ང་ཚོ་ཚང་མས་ཞལ་སྐྱོར་ཡ་ཡོད་རེད་དེ། ད་རེད་དེ་འདི་དོན་དག་འདི་བློ་ལ་ཤར་ངེས་ཤེས་མ་རེད་པས། འདི་ཚོ་སྡོམ་ཆེན་པོ་འདུག་བ། ཚིགས་བཅད་འདི་དཔེ་མི་སྲིད་སྡོམ་ཆེན་པོ་རེད་ཤག་འོ་ད་འདི་བཤད་དུས་འདུག་ཟེར་ཤག་ད་ང་རང་ཚོ་ག་འདྲ་ཡིན། འདི་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ད་ག་འདྲ་ཨ་ལས་དང་པོ་སངས་རྒྱས་གོ་འཕང་ཐོབ་པར་བྱེད། སེམས་ཅན་ལ་ཕན་པ་བྱེད་ཀྱི་ཡིན་ཟེར་དེ་སྐད་ཆ་དེ་ཨ་ལས་ཕར་བཞག་ཨ་ལས་དང་པོ་ད་ང་རང་འཇིགས་པ་མཐའ་དག་ལས་གྲོལ་བ་ཅིག་དང་། ཨ་ནི་བདེ་བ་མཐའ་དག་དང་ལྡན་པ་ཅིག་བྱེད་ཀྱི་ཡིན། ཨ་ལས་དང་པོ་དེ་འདྲའི་ཅིག་ཀུན་སློང་དེ་འདྲའི་ཅིག་བྱས། དེ་འདྲའི་ཅིག་བྱས་ཡོང་དུས་ད་འཇིགས་པ་མཐའ་དག་ལས་བྲལ་བ། ད་འཇིགས་པ་ཟེར་དུས་ང་ཚོ་འཁོར་བའི་འཇིགས་པ། འཁོར་བའི་འཇིགས་པ་མཐའ་དག་ལས་བྲལ་བ་ཟེར་ད་འགྲིག་གི་ཡོད་རེད། ད་དེ་ངེས་འབྱུང་བསམ་པ་ག་ནས་རང་གཅིག་པོ་ཐར་པ་དོན་གཉེར་བསམ་པ་ཅིག་གི་ཐོག་ནས་སེམས་ཤུགས་དེ་འདྲ་ཅིག་གི་ཐོག་ནས་བྱས་པ་ཡིན་ན་འགྲིག་གི་ཡོད་རེད། ད་རྦད་ག་ནས་ཅིག་ག་སུ་རེད། བདེ་བ་མཐའ་དག་དང་ལྡན་པ་ཡང་ཡོན་ཏན་མཐའ་དག་ཁོང་དུ་ཆུད་པ་ལབ་པ་ཡིན་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད། ད་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཐོབ་པར་འདོད་པའི་བསམ་བློ་དེ་སླེབས་ཡོང་དུས། ཨ་ནི་དེ་ངོ་མ་ག་འདྲས་ཐོབ་ཀྱི་རེད་ཟེར་རྒྱུ་དེ་ཕར་རྩད་གཅོད་བྱས་པའི་སྐབས། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། རྒྱུ་ག་རེ་རེད་ཤག་རྩད་གཅོད་བྱས་པའི་སྐབས་ལ། ཨ་ནི་གཞན་གཅེས་པར་འཛིན་པའི། གཞན་གཅེས་པར་འཛིན་པའི་གི་ཨ་ནི་བརྩེ་བ་དེ་རེད། འོ་ད་གཞན་གཅེས་པར་འཛིན་པའི་གི་ཨ་ནི་བརྩེ་བའི་བསམ་པ་དེ། འོ་ད་དེ་ཞུ་ཙམ་ད་འདི་ཡོད་རོགས་བྱས་ན། རང་གི་འདོད་པའི་བདེ་བ་མཐར་ཐུག་དེ་ལ་བྱུང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཙང་གཞན་ལ་གཅེས་པའི་བསམ་པ་དེ་རང་ཤུགས་སླེབས་ཡོང་འདུག་བ། འོ་འདུག་བྱས་ནས། ད་དེ་བྱེད་དུས་ཨ་ནི་ག་རེ་བྱས་ནས་ད་དངོས་གནས་གཞན་ལ་གཅེས་པའི་བསམ་པ་དེ་ཤུགས་ཆེན་པོ་ཤུགས་སླེབས་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ངས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལ་ཕར་བྲལ་དགོས་ཀྱི་འདུག་བསམ་པ་རུ་དེ་འདྲའི་ཅིག་བསམ་བློ་ཤུགས་ཆེན་པོ་སྐྱེས་པའི་སྐབས་ལ། ད་ཨ་ནི་སྡུག་བསྔལ་ལས་བྲལ་བ་ད་ག་འདྲ་བྱེད་དགོས་རེད་ཟེར་དུས། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་གོ་འཕང་ཐོབ་པ་བྱེད་དགོས་རེད། འོ་ད་ང་རང་ཚོ་འདི་ད་ནི་ཤེས་རབ་སྙིང་པོ་ནང་བྱས་པ་ཡིན་ན། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར། ད་འདི་གི་དོན་དག་འདི་བོད་སྐད་ནང་བསྒྱུར་བ་བྱེད་ཀྱི་ཡིན་ན། སོང་ཞིག་སོང་ཞིག་ག་ཏེ་ག་ཏེ་རེད་བ། ཨ་ནི་པཱ་ར་ག་ཏེ་ཕ་རོལ་ཏུ་སོང་ཞིག་པཱ་ར་སམ་ག་ཏེ་ཟེར་ཕ་རོལ་ཏུ་ཡང་དག་པར་སོང་ཞིག་ ཨ་ནི་བོ་དྷི་སྭཱ་ཧཱ་བྱང་ཆུབ་གཞི་ཚུགས་ཤིག་བྱས་ནས། འོ་འདུག་བཞིན་ད་ལམ་ལྔ། ག་ཏེ་ག་ཏེ་སོང་ཞིག་སོང་ཞིག་ཚོགས་ལམ་སྦྱོར་ལམ་བྱས། ཨ་ནི་ནས་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བྱས་ནས་ད་ཕ་རོལ་ཏུ་སོང་ཞིག་ཕ་རོལ་ཡང་དག་པར་སོང་ཞིག་བྱས་ནས་མཐོང་ལམ་དང་སྒོམ་ལམ་བྱས། བོ་དྷི་སྭཱ་ཧཱ་བྱས་ནས་ཨ་ནི་མི་སློབ་ལམ་སངས་རྒྱས་གོ་འཕང་ནས་འོ་འདུག་བྱས་ནས་ལམ་ལྔ་འདུག་བྱས། ད་དེ་ནས་ལམ་ལྔ་དེ་བསྟན་ནས་འོ་ད་ལམ་ལྔ་ཟེར་ཕྱི་ལོགས་ཁེལ་ཡོད་མ་རེད། ང་རང་ཚོ་གི་སེམས་འདི་ང་རང་ཚོ་གི་སེམས་ཀྱི་སྐྱོན་འདི་ཕར་སྦྱང་གི་སྦྱང་གི་སྐྱོན་འདི་ཕར་མེད་པ་བཟོ་གི་བཟོ་གི་བྱས་བྱས་ཨ་ནི་ལམ་ས་ལམ་གྱི་རྟོགས་པ་སྐྱེས་སུ་འདུག་སྤྲོ་ར། ད་ག་ཏེ་ག་ཏེ་པཱ་ར་ག་ཏེ་སེམས་ཀྱི་སྐྱོན་འདི་རིམ་པ་དང་པོ་དེ་ཟད། གཉིས་པ་དེ་ཟད། གསུམ་པ་དེ་ཟད། འོ་སྐྱོན་གྱི་རིམ་པ་དང་པོ་དེ། སྐྱོན་གྱི་རིམ་པ་དང་པོ་དེ་ཟད། གཉིས་པ་དེ་ཟད། འོ་དེ་ནས་ཚོགས་ལམ་སྦྱོར་ལམ། རིམ་པ་གསུམ་པ་དེའི་སྐབས་ལ་རིམ་པ་གསུམ་པ་ཟད་པའི་སྐབས་ལ་མཐོང་ལམ། རིམ་པ་བཞི་པ་ཟད་པའི་སྐབས་ལ་སྒོམ་ལམ། འོ་ད་དེ་ངས་ད་རགས་པ་ཞིག་ཞུ་གི་ཡོད་རེད། ད་རགས་པ་ཞིག་ཞུ་གི་ཡོད་རེད། ད་དེ་ནས་ཨ་ནི་དེ་སྒོམ་ལམ་དེའི་སྐབས་ལ་ཨ་ནི་ཅིག་ཡང་ཡང་བསྐྱར་བར་དུ་ཅིག་སེམས་ཀྱི་དྲི་མ་ཕྲ་མོ་དེ་འདྲས། ད་ཉོན་སྒྲིབ་དང་ཤེས་སྒྲིབ་བྱས་པ་ན་ད་ལྷག་པར་དུ་དེ་ཤེས་སྒྲིབ། ད་སྒོམ་ལམ་ནང་ལོགས་བྱས་པ་ན་ས་10ལ་ཡ་བྱས། ས་10ལ་བྱས་བྱས་འོ་ད་ཉོན་སྒྲིབ་ཤེས་སྒྲིབ་ད་ག་ན་ཅིག་འཕང་བྱས་ནས་ཨ་ལས་དང་པོ་ཉོན་སྒྲིབ་ཆ་ཚང་ཟད། ཨ་འདི་རྗེས་ལ་ཤེས་སྒྲིབ་ཟད། འོ་འདུག་བྱས་ནས་ས་10། འདུག་འགྲོ་ཡ་ཅིག་ཡོད་རེད་པ། ད་དེ་ཚོ་ང་ཚོ་འགྲུལ་བརྒྱབ་པའི་བཟོ་འདྲ་ཞིག་འདུག་བ། འགྲུལ་བརྒྱབ་པ། ཇར་ནི། འགྲུལ་བརྒྱབ་པའི་བཟོ་འདྲ་ཞིག་འདུག་བ། ང་ཚོ་ས་ཆ་གཅིག་ནས་གཅིག་འགྲོ་བའི་བཟོ་འདྲ་ཞིག་འདུག་བ། དེ་ཡ་གའི་སེམས་ཀྱི་སྐྱོན་སེམས་ཀྱི་སྐྱོན་གྱི་གོང་བུ་ནང་ཚུད་བསྡད་པ་ཞིག་ད་ག་ན་འདམ་གྱི་གོང་བུ་ནང་ཚུད་བསྡད་པ་དེ་འདྲའི་བྱས་ནས་ཨ་ནི་སྐྱོན་གཏན་དུ་ཟད་བསྡད་པའི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་འདྲའི་ས་ལ་ཕར་འགྲོ་དུས་ཙམ་པ་ལ་ང་ཚོ་མར་འགྲུལ་བརྒྱབ་པའི་བཟོ་འདྲ་ཆགས་འགྲོ་འདུག་བ། འགྲུལ་བརྒྱབ་པའི་བཟོ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་ད་འགྲུལ་བརྒྱབ་པའི་སྐབས་ལ། ད་འགྲུལ་བརྒྱབ་པའི་སྐབས་ལ་ཨ་ནི་དེ་ད་གཙོ་བོ་དེ་གཉིས་འགྲོ་གི་འདུག་བ། འགྲུལ་བརྒྱབ་པའི་སྐབས་ལ་དང་པོ་དེ་ག་རེ་ཟེར་ལབ་ཀྱི་ཡིན་ན། འགྲུལ་བརྒྱབ་པའི་སྐབས་ལ་ཨ་ནི་འགྲུལ་བརྒྱབ་སའི་གི་ལམ་ཁ་དེ། ཨ་རེ་དང་པོ་དེ་ལ་འགྲུལ་དེ་ད་ནམ་རྒྱུན་ང་རང་ཚོ་གི་ཕྱི་ལོགས་ད་ཕྱི་ལོགས་འགྲུལ་བཞུད་བྱས་ཡོད་རེད། ཨ་ནི་རྒྱལ་བའི་ལུང་པ་གཅིག་ནས་གཅིག་ལ་འགྲོ་ཡ་ཡོད་རེད། དེ་ནས་མང་པོ་ཡོད། ད་དེ་ནས་འགྲུལ་རྒྱག་ཡ་ད་འགྲུལ་བཞུད་བྱས་མང་པོ་ཞིག་ཡོད་ནང་ལོགས་ནས་འགྲུལ་བཞུད་བྱས་ཁག་ཤོས་ཤིག་དང་། འོ་ད་འགྲུལ་བཞུད་ད་ལྟ་བར་དུ་ང་རང་ཚོ་བྱས་མ་མྱོང་བ་ཞིག་དེ་འདྲའི་གི་འགྲུལ་བཞུད་དེ་ག་རེད། འོ་ད་ད་ལྟ་ང་རང་ཚོ་ཐ་མལ་པ། འོ་ད་ཐ་མལ་པའི་ས་དེ་ནས་སངས་རྒྱས་ས་དུ་བབས། སངས་རྒྱས་ས་ཡི་བར་དུ་འགྲུལ་བཞུད་བྱས་དེ་རེད། ད་དེ་བར་ད་ལྟ་བར་དུ་ང་རང་ཚོ་འགྲོ་མྱོང་ཡོད་མ་རེད་ད། ཨ་ནི་ཅིག་ལམ་ཁ་དེ་རྒྱུས་མེད་ཀྱི་ཆགས་བསྡད་ཡོད་རེད། ད་འདི་ཡིན་པ་ཡིན་ཙང་ད་ལམ་ཁ་རྒྱུས་མེད་ཀྱི་ཆགས་པ་ཡིན་ཙང་ད་དེ་ལ་འགྲུལ་བཞུད་དེ་ཨ་ནི་འགྲུལ་བཞུད་བྱས་ཁག་ཤོས་ཆགས་ཀྱི་ཡོད་རེད། ཁག་ཤོས་ཆགས་ཀྱི་ཡོད་པ་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ། དེ་ལ་དེ་དཔུང་རོགས་དེ་དཔུང་རོགས་དེ་ད་དཔུང་རོགས་ད་ཤུགས་ཆེ་ཤོས་ཅིག་དགོས་ཀྱི་ཡོད་རེད། ཨ་ནི་དཔུང་རོགས་ཤུགས་ཆེ་ཤོས་དེ་དཀོན་མཆོག་གསུམ་རེད། དེ་ཡིན་པ་ཡིན་ཙང་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་དུས་ཙམ་པ་ལ་ང་ཚོ་འགྲུལ་བཞུད་འདི་བྱེད་པའི་སྐབས་ལ་འགྲུལ་བཞུད་འདི་ད་དཀའ་ལས་ཁག་ཤོས་ཀྱི་འགྲུལ་བཞུད་ཅིག་རེད་ཤག་ཨ་ནི་འགྲུལ་བཞུད་གལ་ཆེ་ཤོས་ཅིག་རེད་ཤག་དེ་ཡིན་པ་ཡིན་ཙང་དེ་ལ་ད་དཔུང་རོགས་དེ་ཞེ་པོ་ཅིག་དགོས་འདུག་ང་ལ་རྒྱབ་སྐྱོར་བྱེད་མཁན་གྱི་དཔུང་རོགས་དེ་ཞེ་པོ་ཅིག་དགོས་འདུག་ཨ་ནི་དཀོན་མཆོག་གསུམ་གྱིས་ང་ལ་ཡ་དཔུང་རོགས་གནང་རོགས་གནང་། དཔུང་དང་ད་དཔུང་གནང་རོགས་གནང་། ད་འོ་འདུག་བྱས་ནས་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར། དཀོན་མཆོག་གསུམ་ང་སྐྱབས་སུ་འགྲོ་གི་ཡིན་ཟེར་ང་ལ་དཔུང་རོགས་གནང་རོགས་གནང་ཞུ་གི་ཡོད་རེད་ད། ད་དེ་ནས་འོ་ད་འགྲུལ་བཞུད་བྱེད་པའི་སྐབས་ལ་ད་ལམ་ཁ་དེ་ད་དཔུང་དེ་ཡག་པོ་ཞེ་པོ་བྱུང་ཚར་བ་ཡིན་ན། ད་རྒྱབ་སྐྱོར་བྱེད་མཁན་ཡག་པོ་ཞེ་པོ་བྱུང་ཚར་བ་ཡིན་ན་ཨ་ནི་ལམ་ཁ་ད་ལམ་ཁ་དེ་ལ་ཡང་ད་རྡོ་འཕོང་མཁན་དང་ཤིང་དང་དེ་འདྲ་ཟག་བསྡད་ནས་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། ད་ལམ་ཁ་དེ་ཕར་ཅིག་བཤང་དགོས་ཀྱི་ཡོད་རེད། ད་ལམ་ཁ་དེ་ད་སངས་རྒྱས་ས་ལ་འགྲོ་ཡས་ཀྱི་ལམ་ཁ་དེ་ནི་ང་རང་ཚོ་གི་སེམས་དེ་རེད། འོ་ད་སེམས་འདི་གི་ནང་ལོགས་ལ་ད་རྡོ་འཕོང་མཁན་དང་ཤིང་དང་དེ་ཟག་པའི་ཚུལ་དང་ག་རེ་རེད། སེམས་ཀྱི་སྐྱོན་སྡིག་པ། འོ་ད་ལས་དང་ཉོན་མོངས། འོ་ད་སྡིག་པའི་གི་ལས། ད་དེ་ག་ནང་བཞིན་ཉོན་མོངས་འོ་དེ་ཚོ་རགས་པའི་གི་འཆིང་བསྡད་དུས་ཨ་ནི་ཡར་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་རྣམ་པ་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། སོང་ཙང་ད་དེ་ལམ་ཁ་དེ་ཕར་བཤང་དགོས་འདུག་བ། འོ་ད་ལམ་ཁ་བཤང་ད་སྡིག་པ་རིགས་དེ་ཕར་བཤང་དགོས་ཀྱི་ཡོད་རེད། ད་སྡིག་པ་བཤང་ལ་མཆོག་ཏུ་གྱུར་པ་དེ་ག་རེ་རེད། ཨ་ནི་ཅིག་སྡིག་བཤགས་བྱས་དེ་རེད། སྡིག་བཤགས་བྱས། དེ་ཡིན་པ་ཙང་ད་ཚིག་གཉིས་པ་དེ་ལ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར། ད་ང་བས་སངས་རྒྱས་ས་ལ་འགྲོ་ཡི་ལམ་ཁ་དེ་ལམ་ཁ་དེ་ཕར་བཤང་གི་ཡིན། ལམ་ཁ་དེ་ད་ཤིང་དང་རྡོ་དང་དེ་འདྲ་འཕོང་མཁན་གྱི་བས་ཁོ་ཅིག་ག་ཚོད་རེད། ད་སེམས་ཀྱི་སྐྱོན་སྡིག་པ་མང་པོ་བསགས་བཞག་པ། ད་སྐྱེ་བ་ཐོག་མ་མེད་སྡིག་པ་བསགས་བཞག་པ་དེ་ཚོའི་གི་ལམ་ཁ་དེ་བཀག་སྟེ་བཞག་ད་འདི་སྡིག་པ་དེ་ཕར་བཤགས་ཀྱི་ཡིན། འོ་ད་སྡིག་པ་དེ་ཕར་མེད་པ་བཟོས་ལ། སྡིག་པ་དེ་བས་ཁོ་ཅིག་ག་ཚོད་རེད། ཚེགས་ཆུང་ངུའི་ཐོག་ནས་ཨ་ནི་སྡིག་པ་ཕར་དག་འགྲོ་ཡ་དེ་ལ། ད་སྡིག་པ་བཤགས་ཡ་དེ་འོ་ན་གལ་ཆེན་པོ་ཞིག་གསུངས་རེད། སོང་ཙང་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར། ད་ལམ་ཁ་དེ་བཤངས་པའི་སྐད་ཆ་བྱས། ད་ལམ་ཁ་བཤངས་ཚར་ནས་ད་མོ་ཊ་དེ། ད་མོ་ཊའི་ནང་སྣུམ་དགོས་རེད་བ། མོ་ཊ་སྣུམ་མེད་པ་ཡིན་ན་ཡང་མོ་ཊ་འགྲོ་ཐུབ་མ་རེད་བ། ད་ལམ་ཁ་བཤངས་བསྡད་པ་ཡིན་ན་མོ་ཊ་སྣུམ་འགྲོ་མེད་ན་བྱས་མི་འདུག་བ། སོང་ཙང་ད་མོ་ཊའི་ནང་སྣུམ་བླུག་དགོས་ཡོད་རེད། ད་མོ་ཊ་དེ་ག་རེ་ཟེར་ལབ་ཀྱི་ན་ང་རང་ཚོ་སེམས་ད་ག་རང་རེད། ཡང་སེམས་ད་ག་རང་རེད། ད་སེམས་འདི་མོ་ཊ་འདི་གི་འདི་མོ་ཊ་དང་འདྲ་བའི་སེམས་འདི། འོ་ད་མོ་ཊ་འདྲ་བའི་སེམས་འདི་ལ་སྣུམ་ག་རེ་བླུག་དགོས་རེད་ལབ་པ་ཡིན་ན་ད། འདི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། བསོད་ནམས་ཀྱི་བསགས་རྒྱབ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་བསགས་རྒྱབ་དེ་མེད་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་དགེ་བའི་བྱ་བ་ལྷག་པར་དུ་སངས་རྒྱས་ས་ལ་བགྲོད་ཡ་གི་བགྲོད་པར་བྱེད་པའི་འགྲུལ་བཞུད་ད་ག་ནས་བགྲོད་པར་བྱེད་པའི་ཨ་ནི་སྐབས་ལ་ང་ཚོ་བར་ཆད་མང་པོ་ཡོང་བ་དེ་དང་། འོ་དེ་འདྲ་ཡོད་རེད། ད་དེ་ཡིན་པ་ཙང་ད་ག་ནང་ཡིན་གྱི་ལམ་འདི་འགྲོ་བའི་སྐབས་ལ་ཨ་ནི་བསོད་ནམས་ཀྱི་རྒྱབ་ཞེ་པོ་ཅིག་འཁྱོག་དགོས་ཀྱི་ཡོད་རེད། ཨ་ནི་བསོད་ནམས་བསགས་ཡ་ལ་ད་མཆོག་ཏུ་གྱུར་པ་ནི། ད་རྗེ་རིན་པོ་ཆེ་དེ་འདྲ་ཞིག་བཀའ་གནང་འདུག་འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པར། དགེ་ལ་རྗེས་སུ་ཡི་རང་ཐུབ་པས་གསུངས་ཟེར་ནས། འོ་ད་ཅིག་བསོད་ནམས་དུས་ཚོད་ཐུང་ཐུང་ཅིག་ནང་ལ་འབད་བརྩོན་ཆུང་ཆུང་ཅིག་གི་ཐོག་ནས་བསོད་ནམས་རྒྱ་ཆེན་པོ་བསགས་ཡ་དེ་ལ། ཨ་ནི་སྟོན་པ་ཐུབ་པའི་དབང་པོས་གཞན་གྱི་དགེ་བ་བྱེད་པ་ལ་རྗེས་སུ་ཡི་རང་བྱས་དེ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་བཀའ་གནང་བ་རེད། འབད་པ་ཆུང་ངུས། འབད་བརྩོན་ཆུང་ངུས་ཟེར་ཡོད་ར། འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པར། ཚོགས་རླབས་པོ་ཆེ་བསོད་ནམས་རླབས་པོ་ཆེ་བསགས་ཡ་དེ་ལ། དགེ་ལ་རྗེས་སུ་ཡི་རང་ཐུབ་པས་གསུངས། གཞན་གྱི་དགེ་བ་བྱེད་པ་ལ་རང་གི་དགེ་བ་བྱེད་པ་དང་གཞན་གྱི་དགེ་བ་བྱེད་པ་དང་འོ་དེ་ག་ལ་རྗེས་སུ་ཡི་རང་བྱེད་པ་དེའི་ཐོག་ནས་ནི་དགེ་བ་རླབས་པོ་ཆེ་བསགས་ཀྱི་རེད་ཟེར་ནས་སྟོན་པ་ཐུབ་པའི་དབང་པོས་གསུངས་པ་རེད་ཟེར། འོ་ད་བྱས་ནས་ད་དགེ་ལ་རྗེས་སུ་ཡི་རང་བྱས་དེ་རེད་བ། དེ་ཡིན་པ་ཙང་ད་ཚིག་རྐང་གསུམ་པའི་ནང་ལོགས་ལ། ད་འདི་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་ས་ད་རེད་སོང་ཨ། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་ནོ། ད་འགྲོ་བའི་དགེ་འགྲོ་བ་སེམས་ཅན་རང་གིས་མཚོན་པའི་གཞན་སེམས་ཅན་ཐམས་ཅད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་དགེ་བ་བསགས་བཞག་པ་ལ་ཨ་ནི་རྗེས་སུ་ཡི་རང་བྱས་ཡོང་དུས་ཨ་ནི་འབད་པ་ཆུང་ངུས་རླབས་ཆེན་ཚོགས་སྡུད་པར་ཟེར་རླབས་པོ་ཆེ་ཚོགས་རླབས་པོ་ཆེ་བསགས་འགྲོ་འདི་ཡོང་དགོས་རེད། ད་ལམ་ཁ་ནས་བཤགས་ཚར་སོང་། ད་སངས་རྒྱས་ས་ལ་འགྲོ་ཡ་གི་ལམ་ཁ་ནས་བཤགས་ཚར་སོང་། སྡིག་པ་བཤགས་བྱས་ལམ་ཁ་བཤགས་ཚར་སོང་། ད་ལམ་ཁ་བཤགས་ཚར་བ་ཙམ་དུ་མ་ཟད། ཨ་ནི་དེ་ལམ་ཁ་དེ་ག་འགྲོ་ཡ་གི་མོ་ཊ་དེ་ལ་ཅིག་བསོད་ནམས་ཀྱི་ཚོགས་ཚོགས་རྒྱ་ཆེན་པོ། འོ་ད་དེ་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་པའི་ཐོག་ནས་ཚོགས་རྒྱ་ཆེན་པོ་བསགས་ཡ་དེ་བྱུང་ཚར་སོང་། ད་མོ་ཊ་ནང་སྣུམ་ཡས་མང་དུ་བྱུང་ཚར་སོང་། ད་ཁྱེད་རང་ག་པར་འགྲོ་གི་ཡིན་པ། ད་འགྲུལ་བཞུད་ག་རེ་འགྲུལ་བཞུད་ག་རེ་བྱེད་ཀྱི་ཡིན་པ། ག་པར་འགྲོ་གི་ཡིན་པ། དམིགས་ཡུལ་ག་རེ་ཡིན་པ། ག་པར་འགྲོ་གི་ཡིན་པ་བྱས་པ་ཡིན་ན། འོ་ང་སངས་རྒྱས་ས་ལ་འགྲོ་གི་ཡིན། འོ། ད་འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་ང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ང་སངས་རྒྱས་ས་ལ་འགྲོ་ཡ་གི་འགྲུལ་བཞུད་འདི་བྱེད་ཀྱི་ཡིན། འོ་ད་དུས་རེད། འོ་ད་དེ་ང་ཚོའི་ཚིགས་བཅད་དེ་ལན་གསུམ་ཡག་པོ་དོན་དག་དགོངས་པ་བཞེས་པའི་ཐོག་ནས་དེ་གནང་རོགས་གནང་། འོ་ད་དེ་ལྷག་པར་དུ་ཡང་ངས་ད་དེ་སྤྱིར་བཏང་ད་དེ་ང་རང་གི་ཅིག་ག་སུ་རེད། བྱེད་སྟངས་འགྲོ་ཡང་པ་རུ་པ་རུ་རྣམ་པ་ཚོ་ཞུས་ནས་ཡག་པོ་འདུག་ཅིག་ཏོག་ཙམ་ད་ག་ན་ཡིན་ཅིག་ག་སུ་རེད། རྣམ་པ་ཚོ་ཐུགས་ཕན་གསོས་ས་རེད་བསམ་པ་ར་བྱུང་བ་རེད། ངེས་པར་དུ་ཞུ་གི་ཡིན། ད་ད་ལྟ་སྤྱིར་བཏང་བྱས་ནས་སྐྱབས་ད་སེམས་བསྐྱེད་སེམས་བསྐྱེད་པ་ས་ད་བྱང་ཆུབ་སེམས་བསྐྱེད་དེ། འོ་ད་བྱང་ཆུབ་སེམས་བསྐྱེད་དེ། ཨ་ནི་ཅིག་ག་ཚོད་ཅིག་གིས་ཅིག་ག་ནས་སེམས་བསྐྱེད་ཀྱི་ཐོག་ལ་འབད་བརྩོན་རེ་བྱས་པ་ཡིན་ནའི། ཨ་ནི་བྱང་ཆུབ་ང་རང་ཚོ་ག་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སངས་རྒྱས་ཀྱི་རིགས་དེ་ནི་ཡོད་རེད། ད་རིགས་དེ་ཡང་སད་དགོས་ཀྱི་ཡོད་རེད་པ། སད་དགོས་པ་ཙང་སད་དེ་ཁོ་ལམ་སང་ཁོ་རང་ནས་ཅིག་ཉི་མ་གཅིག་སྒོམ་བྱས་ནས་ལམ་སང་དེ་སངས་རྒྱས་གོ་འཕང་ཐོབ་པའི་སངས་རྒྱས་རིགས་སད་ཟེར་དོན་ཡོད་མ་རེད། ད་སངས་རྒྱས་རིགས་སད་པ་དེ་ང་ཚོ་མ་སོན་ནས་ཅིག་ག་སུ་རེད། གད་སྙིགས་ཅིག་ཁ་ཚ་དྲག་པ་ཆུ་དྲག་ཆུ་དྲག་བསགས་བཞག་པ་དེ་ཨ་ནི་པད་ཁོ་རང་ཅིག་ཆུ་དྲག་ཕར་གཙང་མ་བཟོ་དགོས་ཡོད་ན། ད་ལྟ་དེ་རིང་སང་ད་ལས་སླ་པོ་ཞུ་བྱས་རྫས་སྦྱོར་སྨན་དང་འདྲ་མི་འདྲ་གཏོར་ཡོད་འདུག་དེ་འདྲ་གཏོར་བྱས་ཁོ་མེད་པ་བཟོས་འདུག་གནའ་སྔ་མོ་ཡིན་ན་དེ་འདྲ་ཡོད་མ་རེད་པ། དེ་འདྲ་མེད་དུས་ཁོ་བྲེ་བྲེ་བཏང་དེ་བར་ད་བྲེ་བྲེ་གཅིག་བཏང་གཉིས་བཏང་གསུམ་བཏང་བཞི་བཏང་ཨ་ནི་ག་ལེ་བྱས་ནས་ཁོ་ཟད་འགྲོ་ར། ཨོ་དེ་ནང་བཞིན་བྱས་བྱས་ང་རང་ཚོ་སེམས་འདི་ལ་ཡ་ཅིག་སངས་རྒྱས་ཀྱི་རིགས་དེ་ཕར་སད་དོན་དག་ལ་ཨ་ནི་ཅིག་ག་སུ་རེད། ཅིག་སེམས་བསྐྱེད་ཀྱི་ཨ་ནི་ཚིགས་བཅད་འདོན་ཡ་དང་ཨ་ནི་དོན་དག་དགོངས་པ་བཞེས་ཡ་དང་ཨ་ནི་ཅིག་ག་སུ་རེད་ད། སེམས་བསྐྱེད་པའི་གི་ཚིག་ཏུ་འདོན་པ་དང་མཉམ་དུ་བྱས་ད་བྱང་ཆུབ་སེམས་ག་ཚོད་མང་སྒོམ་ཐུབ་པ་ཡིན་ནའི་དེའི་ཚུལ་ཞིག་ཨ་ནི་སེམས་བསྐྱེད་ཀྱི་ས་བོན་དེ་དེ་སངས་རྒྱས་ཀྱི་རིགས་དེ་ཡང་སད་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་པ། དེ་ཡིན་པ་ཡིན་ཙང་ཨ་ནི་ད་ང་རང་ཚོ་ཞལ་འདོན་བྱེད་པའི་སྐབས་ལ་ཡིན་པ་ན་ད་དེ་ཡོང་གི་ཡོད་རེད། ཞལ་འདོན་བྱེད་པའི་སྐབས་ལ་ད་སོ་སོའི་ཅིག་བདག་བསྐྱེད་འདོན་ཡོང་གི་ཡོད་རེད། དེ་ག་ནང་བཞིན་སྔོན་འགྲོ་ཨ་ནི་ཅིག་ད་དཀོན་མཆོག་གསུམ་ད་ཡོད་ཚིགས་བཅད་དེ་ཚོ་ད་ཨ་ལས་སངས་རྒྱས་ཆོས་ཚོགས་མ་རུ་ཆ་བཞག་ནས་ད་སེམས་བསྐྱེད་ག་ནང་ཡིན་དེའི་ཐོག་ནས་སེམས་བསྐྱེད་ཡོད་རེད། ཨོ་དེ་འདྲ་ཅིག་ཡོད་རེད། ད་དེ་ནས་ཨ་ནི་ད་ཁོ་ང་རང་ཚོ་ཉི་མ་གཅིག་ཞལ་འདོན་ཐེངས་མ་ག་ཚོད་གནང་གི་རེད། ཐེངས་མ་གཅིག་མང་ཆེ་ད་ཐེངས་མ་གཅིག་འདོན་ནས་ཡག་པོ་རེད་བ། དེ་འདྲ་ཞིག་མ་གཏོགས་མི་འདུག་བ། ད་སེམས་བསྐྱེད་དེ་བྱུང་གསུམ་བྱུང་ན་ཉིན་ལན་གསུམ་མཚན་ལན་གསུམ་བྱས་པ་རེད་ད། ད་ཐུན་དྲུག་བྱས་ནས་ཉིན་ལན་གསུམ་མཚན་ལན་གསུམ་དེ་འདྲ་བྱས་ནས་སེམས་པ་ཁོ་རང་གཅིག་གོམས་གཤིས་བསྟེན་བྱས། གྲངས་མ་བཟུང་ནས་གྲངས་མང་པོ་དེ་འདྲ་བསྟེན་བྱས་ཨ་ནི་སངས་རྒྱས་ཀྱི་རིགས་སད་ཡག་གི་དེ་འདྲ་གི་གོ་སྐབས་ཅིག་ཡོད་རེད་གསུངས་པ་རེད། ད་དེ་ཡིན་པ་ཡིན་ཙང་ད་ང་རང་ཚོ་ཐུན་དྲུག་ཐུན་དྲུག་བླ་མའི་རྣལ་འབྱོར་འདོན་ཡག་ད་ཅིག་ཡོད་རེད། ད་མང་ཆེ་དྲགས་ཅིག་ཐུན་དྲུག་བླ་མའི་རྣལ་འབྱོར་དེ་ཚོ་ད་ཁོ་རང་ནས་ཞོགས་ཀས་ཐེངས་གསུམ་དགོང་དག་ཐེངས་གསུམ་ཡང་མིན་ན་ཐེངས་དྲུག་པ་སྡེབ་གཅིག་ལ་ཕར་འདོན་ཅིག་འདུག་བྱེད་ཀྱི་ཡོད་རེད་པ། སོང་ཙང་ད་དེ་ལས་ང་རང་ཚོ་ད་ངས་འདི་དྲན་འདུག་འདུག་བྱས་ནས། ད་ང་ཚོ་གང་ལྟར་ཡིན་ཞོགས་ཀས་ཞོགས་ཇ་མཆོད་ཀྱི་ཡོད་རེད། ཨ་ནི་ཉིན་གུང་ཞལ་ལག་མཆོད་ཀྱི་ཡོད་རེད། དགོང་དག་ཞལ་ལག་མཆོད་ཀྱི་ཡོད་རེད། འདུག་བྱས་ནས་ད་རབ་བྱུང་ནང་ལོགས་བྱས་པ་ཡིན་ན་ནི་ཡང་དགོང་དག་ཞལ་ལག་མ་མཆོད་པ་དེ་ཡོང་སྲིད་རེད་བ། དེ་རེད་མ་གཏོགས་གཞན་ང་རང་ཚོ་མི་དཀྱུས་མ་རུ་ཡིན་པ་ཡིན་ན་ད་གང་ལྟར་ཡིན་ཞོགས་ཀས་ཞལ་ལག་དུས་གཅིག་ཉིན་གུང་གཅིག་དགོང་དག་གཅིག་བཞིན་དུས་གསུམ་འདུག་བ། ད་དེ་ནས་ཨ་ནི་འགའ་ཤས་བྱས་པ་ཡིན་ན་ནི་ཉིན་གུང་ཞལ་ལག་དང་དགོང་དག་ཞལ་ལག་བར་དུ་ཡང་གསོལ་ཇ་ཅིག་བཞེས་ཀྱི་རེད་བ་ད། ཨ་ནི་འགའ་ཤས་བྱས་པ་ནི་ཞོགས་ཀས་དེ་ཞོགས་ཇ་དང་ཉིན་གུང་ཞལ་ལག་བར་དུ་ཡང་གསོལ་ཇ་བཞེས་དོན་ད་འདུག་སྟེ་ཡིན་ན་ད་ཕལ་ཆེར་ཞལ་ལག་དུས་གསུམ་བྱས་གསོལ་ཇ་དུས་གཉིས་བྱས་ག་ནས་དུས་ལྔ་ཆགས་ཀྱི་འདུག་བ། དུས་ལྔ་བྱས་སོ་སོའི་ཞལ་འདོན་བྱེད་སྟངས་དུས་དྲུག་ཏག་ཏག་ཚང་སོང་བ། དུས་དྲུག་བྱས་ནས་འོ་དེ་འདྲས་བྱས་ནས་ཨ་ནི་གསོལ་ཇ་དེ་ཚོ་རེ་རེ་བཞེས་པའི་སྐབས་ལ་ཨ་ནི་ཅིག་མཆོད་པ་ཕུལ་བྱས་རོ། ད་སྟོན་པ་བླ་མ་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མ་ཐམས་ཅད་རིན་པོ་ཆེ། འདྲེན་པ་བླ་མ་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཡང་མེད་ན་ང་རང་ཚོ་ནམ་རྒྱུན་དེའི་ཁ་སོ་ད་སྐྱབས་མགོན་གྱི་བཀའ་ཆོས་གནང་བའི་སྐབས་ལ་ཡིན་པ་ན་མང་ཆེ་རོ་དེ་གསོལ་ཇའི་མཆོད་པ་དེ་ལ་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བྱས་པའི་རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་ཕུལ་ཟེར་ནས་འོ་འདུག་བྱས་ནས་མཆོད་པ་དེ་ཕུལ། འོ་འདུག་བྱས་ནས་མཆོད་པ་དེ་ཕུལ། མཆོད་པ་དེ་ཕུལ་བའི་རྗེས་ལ་མཆོད་པ་དེ་གི་རྗེས་ད་ག་རང་ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ནས་སེམས་བསྐྱེད་ཚིག་དེ། སེམས་བསྐྱེད་ཟེར་སྐྱབས་འགྲོ་སེམས་ད་སྐྱབས་འགྲོ་དང་སེམས་བསྐྱེད་མཉམ་དུ་བྱས་ད་གཙོ་བོ་དེ་སེམས་བསྐྱེད་པའི་ཚིག་དེ། ཨ་ནི་ཞལ་ལག་མཆོད་པའི་གི་ཞལ་ལག་དང་གསོལ་ཇ་བཞེས་པའི་སྐབས་དེ་མཇུག་དེ་ག་ཚོད་རེད། དེ་ད་མཆོད་པ་དེ་ཕུལ་བྱས། མཆོད་པའི་མཇུག་ད་ག་རང་མཉམ་དུ་ཡང་ཏ་རིག་བཏང་བྱས། དེ་སེམས་བསྐྱེད་ཀྱི་ཚིག་དེ་ད་སྨོན་སེམས་ཆོ་ག་གསུང་བའི་ཚིག་དེ་འོ་དེ་ཡང་བླུགས་བྱས་འདི་བད་ཀ་འདོན་བྱས་ནི་སེམས་བསྐྱེད་ཁྱུག་སྒོམ་ཐུབ་པ་ཡིན་ནའི་དཔེ་ཡག་པོ་རེད། ད་ཉི་མ་གཅིག་ལ་ཐེངས་མ་དྲུག་འོ་འདུག་ཆགས་འདུག་ད་ནི་དངོས་གནས་ཡག་པོ་འདུག་ཨ། འོ་འདུག་བྱས་འདུག་བྱས་ཨ་ནི་ཉི་མ་ད་ཉི་མའི་ད་ཉི་མའི་ཨ་ནི་ཉི་མའི་ཅིག་ཟླ་བ་ཕུལ། ཟླ་བའི་ལོ་ཕུལ། འོ་འདུག་བྱས་ཨ་ནི་ལོའི་བད་ཀ་མི་ཚེ་ཡ་ཕུལ་འདུག་སེམས་པ་ནི་དངོས་གནས་བད་ཅིག་ཞེ་པོ་ཅིག་འདི་ག་ཚོད་རེད། བསོད་ནམས་ད་བྱང་ཆུབ་སེམས་ཀྱི་ས་བོན་བད་ཅིག་ལན་མང་པོ་ཅིག་འདུག་ཟེར་ནས་གསལ་བཏབ་པའི་ཞིག་དང་ཨ་ནི་འདི་སངས་རྒྱས་རིགས་སད་ཧ་གི་འོ་དེ་འདྲ་ཅིག་མང་པོ་ཡོང་གི་འདུག་བ། འོ་དེ་ཚོ་ཅིག་ཏེས་ལག་ལེན་ཐོག་ནས་དེ་འདྲ་ཏེས་བཏང་ཐུབ་ན་ཡག་པོ་ཡོད་ས་རེད། འོ་འདི་དགོངས་པ་བཞེས་རོགས་གནང་། འོ་འདུག་བྱས་ད་འདུག་ཟིན། བྱས་ནས་འོ་ད་འདི་ཐེངས་མ་གསུམ་འོ་རེད། ད་ཐེངས་མ་གསུམ་འདོན་ནས་དུས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་དོན་དག་ཡིན་གཅིག་མིན་དགོངས་པ་དོན་དག་བློ་ལ་ཤར་ངེས་ཆེན་པོ་ཅིག་དགོངས་པ་བཞེས་རོགས་གནང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་རེད། ད་འདི་ན་འདི་ཚིགས་བཅད་གཅིག་ཡོད། ད་འདི་འདི་ན་མི་འདུག་བ། ད་ཚིགས་བཅད་གཅིག་དེ་རེད། ཚིག་འདི་ན་མི་འདུག་ད་ང་ཚོ་ག་ལེ་རྗེས་མ་འདི་སུ་འདི་ཡང་བསྐྱར་དེ་སྣོན་པ་ཞིག་རྒྱབ་དགོས་པ་འདྲ། འོ་རེད། འདི་ན་མེད་མི་འདུག་ད། ད་བྱས་ན་ཚིགས་བཅད་འདི་ཡིན། འདི་ཤེས་རབ་སྙིང་པོ་འདི་རེད། ད་འདི་ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚིགས་བཅད་ཅིག་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུམ་གསུམ་ཡུམ་ད་འདིར་བ་སངས་རྒྱས་ཀྱི་དུས་གསུམ་གྱི་སངས་རྒྱས་ཀྱི་ཡུམ་ཟེར་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དུས་གསུམ་གྱི་སངས་རྒྱས་ཀྱི་ཡུམ་ཟེར། འོ་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། འོ་འདི་ཚིགས་བཅད་འདི་ངས་འདོན་གྱི་ཡིན། རྣམ་པ་ཚོས་ཅིག་ག་ཚོད་རེད་ཅིག་སྦྱང་རོགས་གནང་། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ད་ལྟ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་དེ་ཚིགས་བཅད་དེ་ཞེ་པོ་ཅིག་གི་བྱིན་རླབས་ཆེན་པོ་རེད། སངས་རྒྱས་ཀྱི་མདོ་རང་རེད། བྱས་ནས་ད་འདི་ད་ལྟ་ང་རང་ཚོའི་རྟེན་འབྲེལ་སྙིང་པོའི་གི་འདི་བཤད་པ་མར་ཞུས་པའི་སྐབས་ལ་ད་རྟེན་འབྲེལ་སྙིང་པོའི་བཤད་པ་དེ་གང་དག་ཡིན་དེ་ནས་གོ་བ་ཅིག་ཆགས་བྱས་ཨ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་སོགས་འདི་ཚིག་ད་ཚིགས་བཅད་འདིའི་ནང་ལ་ཕར་བྲིས་ཡོང་དུས་ཏག་ཏག་བྲིས་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། འོ་འདུག་སེ་ད་ལས་ད་ལྟ་ཅིག་དམིགས་བསལ་འཕྲོས་མེད་པ་བྱས། རྗེས་མ་སྟབས་འགྲིག་པོ་ཞིག་ང་ཅིག་ཕར་འདི་ལ་ཕར་སྦྱངས་བྱས་ཞུ་ཆོག་རེད། ད་ང་ཚོ་འདུག་སེ་ད་ཁ་སང་ད་ལྟ་རྟེན་འབྲེལ་བསྟོད་པའི་བཤད་པ་ལ་བྱས་པ་ཡིན་ན། ད་འདུག་འདི་རེད་སོང་། ད་ལྟ་རྟེན་འབྲེལ་བསྟོད་པའི་ང་ཚོ་འདི་ཞེས་གསུངས་པ་ལ་ད་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་བྱས་ནས། སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་འདི་ལ་རིགས་པ་ལྔ་བྱས། ད་རྣམ་པ་ཚོས་སྦྱངས་ཡོད་པ་གཞི་བཞག་བྱས། འདི་སྦྱངས་ཡོད་པ་གཞི་བཞག་བྱས། སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ་འདི་རིགས་པ་ལྔ་བྱས། ད་དེ་ནས་རིགས་པ་ལྔ་དེ་བསྟོད་ཟིན་པ། ངོ་བོ་ལ་དཔྱོད་པ་སྤྱིར་དུ་རིགས་ཀྱི་གཏན་ཚིགས། ད་དེ་ནས་རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་དཔའི་གཏན་ཚིགས། དེ་ནས་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། གྲངས་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་གཏན་ཚིགས། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་གཏན་ཚིགས་ལྔ་ཞེས་བྲིས་སོང་ང་། ཨོ། ད་དེ་ནས་ད་འདུག་ཟེར་བ། ད་དེ་ནས་གཏན་ཚིགས་གཏན་ཚིགས་ཟེར་དུས་རྒྱུ་མཚན་ཟེར་གྱི་ཡོད་རེད་བ། སྟོང་ཉིད་ད་ང་རང་ཚོ་སྟོང་ཉིད་སྒོམ་པ་ག་ནས་སྒོམ་དགོས་རེད། རྒྱུ་མཚན་བསམ་བཏང་ཅིག་སྒོམ་དགོས་རེད། རྒྱུ་མཚན་ཟེར་དེ་ལ་ད་ཁོ་དཔེ་ཆ་ཚིག་བྱས་པ་ནི་གཏན་ཚིགས་ཟེར་གྱི་ཡོད་རེད་བ། གཏན་ཚིགས་རྟགས། རྟགས་ཟེར་གྱི་ཡོད་རེད། གཏན་ཚིགས་ཟེར་གྱི་ཡོད་རེད། འོ་ད་གཏན་ཚིགས་དེ་འདྲའི་གི་གཏན་ཚིགས་དེ་ལ་རྒྱུ་མཚན་དེ་ལ་རྒྱུ་མཚན། རྒྱུ་མཚན་དེ་སྤྱིར་བཏང་གི་རྒྱུ་མཚན་དེ་ཆ་ཤས་འདྲ་བོ་ཅིག་ཆ་ཤས་གསུམ་ཚང་དགོས་ཡོད་རེད། བཞི་ཚང་དགོས་ཡོད་རེད། ད་གསུམ་ལ་སྦྱར་བ་ཡིན་ན། ཨ་ནི་ཆོས་ཅན་བྱས། སེལ་བ་བྱས། རྟགས་བྱས། གསུམ་བྱས། ད་བཞི་བཟོས་པ་ཡིན་ན་ཆོས་ཅན་སེལ་བ་རྟགས་གསུམ་བྱས། འདི་ག་ན་ཨ་ནི་མཐུན་དཔེ་བྱས་ནས་མཐུན་དཔེ་ཡང་དག་བྱས་ནས། མཐུན་དཔེ་ལབ་པ་འདི་ཟེར་གྱི་ཡོད་རེད། དེ་དཔེ་མཚོན་ཟེར་གྱི་ཡོད་རེད། ཨེག་ཛམ་པལ། དཔེ་དེ། འོ་འདི་བཞི་བྱས། ད་གསུམ་བྱས་ན། དེ་ཆོས་ཅན་སེལ་བ་རྟགས་གསུམ་བྱས། ཨ་ནི་མཐུན་དཔེ་བྱས། བཞི། ད་དེ་ནས་ད་འདི་བཞི་དེ་ཚང་བས་ན་ནི་ཁོ་ད་གང་ལྟར་ཡིན་གང་ལྟར་ཡིན་རྒྱུ་མཚན་ཅི་རེད། ད་རྒྱུ་མཚན་ཡང་དག་པ་ཡིན་མ་ཡིན་ཁྱད་པར་ཡོད་མ། ད་རྒྱུ་མཚན་ཆགས་པ་རེད། ད་རྒྱུ་མཚན་དེ་ལ་ཨ་ནི་རྒྱུ་མཚན་ཡང་དག་པ་དང་ཡང་དག་པ་མ་ཡིན་པ་བྱས་ནས་རྒྱུ་མཚན་ཡག་པོ། ཨོ་རྒྱུ་མཚན་ཆ་ཚང་པོ་རྒྱུ་མཚན་ཡག་པོ། རྒྱུ་མཚན་ཡག་པོ་ཅིག་དང་རྒྱུ་མཚན་ཡག་པོ་མ་ཡིན་པ་དེ་ལ་རྒྱུ་མཚན་ལྟར་སྣང་ཟེར་རེད། ད་གཏན་ཚིགས་ཡང་དག་གཏན་ཚིགས་ལྟར་སྣང་། རྒྱུ་མཚན་ཡང་དག་རྒྱུ་མཚན་ལྟར་སྣང་ཞེས་གཉིས་བཞག་སོང་། ཨོ་བྱས། ད་རྒྱུ་མཚན་ཡང་དག་ཡང་དག་པ་ཅིག་ལ་བརྟེན་བྱས་ནི་ང་རང་ཚོ་སྟོང་ཉིད་སྒོམ་ཐུབ་བྱེད་དགོས་རེད་མ་གཏོགས་རྒྱུ་མཚན་ལྟར་སྣང་བརྟེན་སྟོང་ཉིད་སྒོམ་ཡས་ཡོད་མ་རེད། ད་རྒྱུ་མཚན་ཡང་དག་དང་ཁྱད་ཆོས་ག་རེ་ཚང་དགོས་རེད། ཨ་ནི་རྒྱུ་མཚན་ཡང་དག་དེ་ངེས་པར་དུ་ཚུལ་གསུམ་ཡིན་པ་ཅིག་དགོས་རེད། ཚུལ་གསུམ་ཡིན་པ་ཅིག་དགོས་རེད། ཚུལ་གསུམ་ཟེར་ན་ག་རེ་རེད་དྲི་བ་སླེབས་རེད་བ། ད་ཚུལ་གསུམ་ཟེར་དུས། ཕྱོགས་ཆོས། རྗེས་ཁྱབ། ལྡོག་ཁྱབ་གསུམ་བྱས། ཕྱོགས་ཆོས་རྗེས་ཁྱབ་འདི་ང་ཚོ་ཁ་སང་འགྲོ་ཚར་སོང་། ད་ཕྱོགས་ཆོས་ཟེར་ན་ག་རེ། རྗེས་ཁྱབ་ཟེར་ན་ག་རེ། ལྡོག་ཁྱབ་ཟེར་ན་ག་རེ། ད་ཕྱོགས་ཆོས་ཟེར་ད་དེ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་འདི་གསུམ་ངོ་སྐོར་རྒྱག་རོགས། འོ་ད་ཆོས་ཅན། སེལ་བ། རྟགས་གསུམ་ངོ་སྐོར་རྒྱག་རོགས། སྐོར་རྒྱག་རོགས། ཕྱོགས་ཆོས་ལ་ཡིན་དུས་ཆོས་ཅན་དེ་རྟགས་དེ་ཡིན་པ་ཟེར། འོ་ད་ཁ་སང་འགྲོ་ཚར་སོང་། དེ་ཡིན་ཏན་སྦྱང་ཤ་པི་དང་བ་རེད། ཨིན་ཅི་སྦྱང་ཤ་པི་རོགས་གནང་། ཨ་ནི་རྣམ་པ་ཚོ་ཡང་ཅིག་ཁ་སོ་ད་ལྟ་ཆོས་གྲོགས་རྣམ་པ་ཚོ་སོ་སོའི་ནང་ལོགས་ནས་ཡང་དེ་ད་ལྟ་ཅིག་ཁ་སོ་རེད། གཅིག་གིས་གཅིག་ངོ་མཁྱེན་པ་དང་དེ་འདྲས་ཀྱི་ཐོག་ནས་ས་ཐག་རྒྱང་བར་ཁྱད་ཡོད་མ་རེད། ཨ་ནི་ཞལ་པར་ཐོག་ནས་ཕར་ཚུར་ད་འདི་ཆོས་ཅན་རྟགས་སེལ་བ་འོ་ད་ཕྱོགས་ཆོས་ཟེར་ག་རེ་གཅིག་གིས་གཅིག་རྒྱུགས་ལེན་དང་འོ་དེ་འདྲས་བྱས་ཏེ་དཔེ་ཡག་པོ་ཡོད་རེད། འདུག་བསམ་པ་ཡིན་ན་སྦྱང་བཤད་དེ་འགྲོ་ར། སོ་སོ་རང་གི་སོ་སོའི་གཟིམ་ཤག་ལ་ཕར་སྐྱོར་ཐུབ་ན་དཔེ་ཡག་པོ་ཡོད་རེད། ད་ཕྱོགས་ཆོས་བྱས་པ་ཡིན་ན་དང་པོ་ཚུལ་དང་པོ་དེ་ཕྱོགས་ཆོས་བྱས་པ་ན་ཆོས་ཅན་དེ་རྟགས་དེ་ཡིན་པ་ཟེར་བྱས། ད་རྗེས་ཁྱབ་བྱེད་པ་ན། ཨ་ནི་རྟགས་དེ་ཡིན་ན་སེལ་བ་དེ་ཡིན་དགོས་པ། རྟགས་དེ་ཡིན་ན་སེལ་བ་དེ་ཡིན་དགོས་པ། ད་དེ་དོན་དག་ང་ཚོ་རྗེས་ལ་ཞུ་གི་ཡིན། ཐུགས་རེ་གནང་མི་དགོས། འོ་རྟགས་དེ་ནི་སེལ་བ་དེ་ཡིན་དགོས་པ་ཞེས་ད་དེ་རྗེས་ཁྱབ་བྱེད། ད་ལྡོག་ཁྱབ་ལབ་པ་ནི་ལྡོག་ཕྱོགས་ཟེར་དེ་རེད་བ། ད་དང་པོ་རྟགས་དེ་ནི་སེལ་བ་དེ་ཡིན་དགོས་པ། རྟགས་ནི་སེལ་བ་ལ་ཡར་འགྲོ་སོང་བ། ད་སེལ་བ་ནི་རྟགས་ལ་མར་ཡོང་། ད་ལྡོག་ཟེར་གོ་བ་གཉིས་འདུག་བ། དེ་རྟགས་དེ་རྟགས་ནས་སེལ་བ་ལ་ཡར་འགྲོ་བའི་ཚབ་ལ་འདི་ལྡོག་ཕྱོགས་སེལ་བ་ནི་རྟགས་ལ་མར་ཡོང་། ཡོང་བ་ཙམ་དུ་མ་ཟད། འདི་རྗེས་ཁྱབ་སྐབས་ལ་རྟགས་དེ་ཡིན་ན་ལ་རེད་བ། ད་འདི་ལྡོག་ཁྱབ་སྐབས་ལ་འདི་སེལ་བ་དེ་མ་ཡིན་ན་ཟེར་ནས། སེལ་བ་དེ་མ་ཡིན་ན་རྟགས་དེ་མ་ཡིན་དགོས་པ་ཟེར་ནས། ཨོ་ད་འདུག་ཟེར་ནས། འདི་ཨ་ལས་དང་པོ་འདི་ཚོ་འདི་ག་སི་གསུང་ཐུབ་འགྲིག་རེད། ད་དེ་ནས་རྣམ་པ་ཚོས་ངས་ཁ་སང་ཞུས་ཡིན་པ་ད་ཡང་བད་ཁོ་རང་ནས་དགེ་བཤེས་བགྲེས་པ་ད་བད་ཚོ་ཕྱག་དཔེ་ཡག་པོ་ཞུ་དེ་འདྲ་ད་མཁན་པོ་ཕྱག་དཔེ་ཡག་པོ་ཞུ་དེ་འདྲ་མཇལ་བ་ན་ཁོ་རང་ཚོ་ད་བད་ཐུགས་མཉེས་ཀྱི་རེད། ད་ཁྱེད་རང་བད་དེ་འདྲའི་གི་གྲྭ་ས་དང་བཤད་གྲྭ་དེ་ཚོ་སློབ་སྦྱོང་ཞུ་མཁན་གནང་མེད་ན་ཡང་ཨ་ནི་འདི་ཁ་སོ་ཆོས་ཅན་སེལ་བ་རྟགས་ཟེར་འདྲ་བོ་དེ་འདྲ་ཨ་ནི་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་འདྲ་ཕྱོགས་ཆོས་ལབ་པ་ཡིན་ན་ཨ་ནི་འདི་ཆོས་ཅན་འདི་རྟགས་ཡིན་པ་ཟེར་འདྲ་བོ། རྗེས་ཁྱབ་ཟེར་དུས་རྟགས་དེ་ནི་སེལ་བ་དེ་ཡིན་དགོས་པ་ཟེར་འདྲ་བོ། ལྡོག་ཁྱབ་ཟེར་ན་སེལ་བ་དེ་མ་ཡིན་ན་རྟགས་མ་ཡིན་དགོས་པ། ཨོ་དེ་འདྲའི་ཁྱེད་རང་གིས་གསུངས་པའི་སྐབས་ལ་དངོས་གནས་རང་བགྲེས་པ་ཚོ་ད་དགེ་བཤེས་ཕྱག་དཔེ་ཕྱག་དཔེ་ཡག་པོ། ཨོ་ཁོ་རང་ཚོས་མ་ཐུགས་དགྱེས་འགྲོ་རེད། ཡག་ག་ལ་དགོངས་ཡོད། ད་ང་ཚོའི་དཔེ་ཆ་ཤེས་ནས་གསར་པ་ལྟ་མཁན་ཚོས་ད་འདི་བད་ཁོ་རང་ནས་ཁོ་ཚོས་བད་སྐྱོན་བརྗོད་མང་པོ་བྱེད་ཀྱི་རེད། དེ་ལ་འདི་ཚང་གི་མི་འདུག་གཉིས་ཚང་གི་མི་འདུག་གཅིག་གཅིག་གཅིག་འགྲིག་མི་འདུག་ཟེར་མང་པོ་ལ་ད་དེ་གལ་ཡོད་མ་རེད། ཁོ་རང་ཚོ་གསར་པ་ཚོས་གསར་པ་ལ་ཉམས་མྱོང་ཡོད་མ་རེད། དེ་འདྲས་བྱས་བྱས་ཨ་ནི་ཁོ་རང་གི་འགྲོ་སྟངས་ཅིག་ དེ་གསུང་གི་ཡོད་རེད། འོ་འདུག་ཟེར་ད་ཁོ་རང་ཚོ་སློབ་སྦྱོང་ཞིབ་ཚགས་པོ་གནང་ཡག་གི་གོ་སྐབས་ཡོད། ང་རང་ཚོ་དེ་འདྲ་མེད་པ་ཡིན་ཙང་མེད་མཁན་ཚོ་ཨ་ནི་ཅིག་འདི་ག་ཞིག་མཁྱེན་ཐུབ་ནའི་འགྲིག་གི་དཔེ་ཡག་པོ་རེད་ད། འོ། ད་འདི་བྱས་ནས་ད་འདི་ང་ཚོ་ཡ་གི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་ད་སྟོང་ཉིད་སྒོམ་སྟངས་ཐད་དགོས་ཡོད་རེད། ད་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གཏན་ཚིགས་གཏན་ཚིགས་ངས་ཡང་བསྐྱར་ཅིག་བཀོད་ཀྱི་ཡིན། ད་དཔེ་ཆ་གཞི་བཞག་བྱས་པ་ཡིན་ན་དཔེ་ཆ་ཕྱག་དཔེ་གཞི་བཞག་བྱས་པ་ཡིན་ན་གཞི་ལམ་རྣམ་གསུམ་ཆོས་ཅན། ཨ་ནི་བདེན་པར་མ་གྲུབ་སྟེ་ཡང་མིན་བདེན་པར་གྲུབ་པས་སྟོང་སྟེ་བདེན་པར་གྲུབ་པས་སྟོང་སྟེ་ད་བདེན་པར་གྲུབ་པས་མ་གྲུབ་སྟེ་གཅིག་པ་རེད། མ་གྲུབ་པ་མེད་པ་སྟོང་པ་གཅིག་པ་རེད་བ། བདེན་པར་གྲུབ་པ་མ་གྲུབ་སྟེ། ཡང་མིན་བདེན་པར་གྲུབ་པས་སྟོང་སྟེ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། དཔེར་ན་རྨི་ལམ་བཞིན། འོ་འདུག་བྱས་ནས། ད་འདི། ད་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གཏན་ཚིགས་ཐོག་ནས་སྟོང་ཉིད་ག་འདྲས་སྒོམ་དགོས་རེད། ད་འདི་རེད་བ། ད་འདི་གནད་འགག་ཆེན་པོ་ཞིག་རེད། ད་འདི་ང་ཅིག་ཞུ་གི་ཡིན། འོ་འདི་ཡིན་གཅིག་མིན་གསན་རོགས། ད་འདི་གཟབ་གཟབ་བྱས་ནས་གསན་རོགས་གནང་། འོ། ད་འདི་ནམ་རྒྱུན་ཕྱག་དཔེའི་ནང་ལ་ག་རེ་གསུངས་པ་ནང་བཞིན་ང་ཇི་མ་ཇི་བཞིན་ཞུ་གི་མེད། ད་ཕྱག་དཔེའི་ནང་གསུངས་པ་ཇི་མ་ཇི་བཞིན་བྱས་པ་ཡིན་ན་ཨ་ནི་ཅིག་གཅིག་ནི་མགོ་རྙོག་པོ་ཡོད་རེད། ཨ་ནི་ད་ཕར་ཕྱོགས་ཅིག་ག་སུ་རེད། ང་རང་ཚོ་ཅིག་ཕྱག་དཔེ་ད་བསྡུས་གྲྭ་བློ་རིག་ཟེར་དེ་འདྲའི་བྱང་པ་དེ་མེད་པ་ཡིན་ན། དཔེ་ཆ་ནང་གསུངས་བཞག་པ་དེ་ཏག་ཏག་བྱེད་དུས་ཙམ་པ་ལ་ཨ་ནི་མགོ་རྙོག་འགྲོ་རེད། ད་དེ་ལས་ངན་པ་ཁོ་རང་འདི་ཨ་ལས་ཐ་མ་སྒོམ་རྒྱག་སྟངས་ཅིག་ལ་མ་ཅིག་མ་འགྲེལ་བཤད་ཞུས། ཞུས་ཚར་ནས་འདི་ཞུས་བཞག་པ་ད་ཨ་ནི་གཞི་ནས་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གཏན་ཚིགས་ལ་ཕར་སྦྱར་བཞག་གི་ཡིན། ཕར་སྦྱར་ཨ་ནི་ལས་སླ་པོ་ཞེ་པོ་ཆགས་འགྲོ་གི་རེད། ད་གང་ལ་འདིའི་ཐོག་ནས་ང་རང་ཚོ་མི་གཞན་པ་ལ་ད་ཁོ་རང་ཅིག་ང་ཚོ་བྱང་པ་ཞེ་པོ་ཡོད་པ་ནང་བཞིན་བྱས་བྱས་བདེན་པར་གྲུབ་ཅིག་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ་སྟེ་ཨ་ནི་ཆ་ཅན་ཡིན་པའི་ཕྱིར་བདེན་པར་གྲུབ་པའི་དུ་མ་མ་གྲུབ་སྟེ་བདེན་པར་གྲུབ་པའི་གཅིག་ཁེགས་པའི་ཕྱིར་ཟེར་འོ་དེ་འདྲའི་རྒྱུ་མཚན་མང་པོ་དེ་ཚོ་ཁེགས་མེད་ན་ཡང་སྟོང་ཉིད་སྒོམ་ཐུབ་ཡ་ཡོད་པ་ཞིག་འོ་འདི་ངས་ཞུ་ཡ་ཡིན། འདུག་བྱས། ད་དེ་བཞིན་གང་ལྟར་ཡིན་ང་རང་ཚོ་མི་དོ་བདག་སོ་སོའི་སྟོང་ཉིད་སྒོམ་པ་ཡིན་ན་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་དེའི་ཐོག་ནས་སྟོང་ཉིད་ཏག་ཏག་སྒོམ་ཐུབ་ཡ་ཡོད་པ་ཅིག་འོ་ད་འདི་ང་པ་འདི་རྣམ་པ་ཚོར་ཞུ་གི་ཡིན། ད་འདི་བྱས་པ་ལ་རྣམ་པ་ཚོ་ཨ་ལས་དང་པོ་འདི་དགོས་རེད། ད་ཡང་ཨ་ལས་ལམ་སང་སྡིག་པ་ཤར་རྒྱག་གཏོང་གི་འདི་འགྲོ་ཡ་ཡོད་མ་རེད། ད་འདི་ག་རེ་བྱས་པ་ཡིན་ན་ཨ་ནི་གནས་གཞི་ཚང་བའི་གཏན་ཚིགས་ཟེར་ཡང་འདི་ཐུག་བཞག་པ་རེད། འོ་ད་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འོ་ད་འདི་ཨ་ནི་ཅིག་ང་ཚོ་བཟོ་ལྟ་རུ་བཟོས་བྱས་གནས་གཞི་ཚང་བའི་གཏན་ཚིགས། གའོ་ན་ད་གནས། ཡང་མིན་ན་གའོ་ན་ས་གནས། བྲིས་ན་བྲིས། གནས་གཞི་ཚང་བའི་གཏན་ཚིགས། བའོ་ཞ་གོ་གཞི། གྲངས་ཀ་བཞི་རེད་བ། གནས་གཞི་ཚང་བའི་གཏན་ཚིགས་བྱས། འོ་ད་གནས་གཞི་ཚང་ད་འདི་དཔེ་རླབས་ཆེན་རེད། འོ་འདི་གི་ཐོག་ནས་ཨ་ནི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་དེ་གོ་བ་ཡག་པོ་ཞེ་པོ་ཆགས་འགྲོ། དེའི་ཐོག་ནས་ཨ་ནི་སྟོང་ཉིད་སྒོམ་ཡ་ལ་ཕན་འགྲོ། འོ་འདི་འདྲ་ཡོད་ད། འོ་སྟོང་ཉིད་ཨ་ནི་ང་རང་ཚོ་ཅིག་གང་ལྟར་ཡིན་ཚེ་འདིར་སྟོང་ཉིད་སྟོང་པ་ཉིད་ལ་ཅིག་སྟོང་པ་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་ལ་བག་ཆགས་བཞག་ཐུབ་ཡ་ཅིག་འོ་དེ་འདྲ་ཞིག་ཡོད་རེད། ཨ་ནི་ད་དུང་ང་རང་ཚོ་བསོད་ནམས་རྒྱབ་འཁྱོངས་མཁན་དེ་འདྲ་ཡིན་པ་རེད་ནི་སྟོང་ཉིད་རྟོགས་ཆོག་གི་རེད། ད་ག་ནས་སྟོང་ཉིད་རྟོགས་མ་ཆོག་པའི་ཁྱད་ཡོད་མ་རེད། ད་བསོད་ནམས་རྒྱབ་འཁྱོངས་པ་ནི་རེད་ད། འོ་དེ་འདྲ་བྱས་བྱས་ད་གནས་གཞི་ཚང་བའི་གཏན་ཚིགས་བྱས། འོ་ད་གནས་གཞི་དེ། གནས་གཞི་དེ་ངས་ངོས་འཛིན་ཞུ་གི་ཡིན། ད་དང་པོ་དེ་འདི་རེད། འོ་ད་དང་པོ་དེ་ཨ་ནི་ཅིག་ག་སུ་རེད། འོ་ད་འདི་རེད་བ། འོ་རེད་ད། འོ་རེད། འོ་རེད་ད། ད་ཨ་ལས་སྡོམ་བསྡུ་ཞུ་དང་། དང་པོ་དེ་ལ་དགག་བྱ་ངེས་པའི་གནས་གསུངས་ད། དགག་བྱ་ངེས་པའི་གནས་ཟེར། ད་དང་པོ་དེ་ལ། འོ་ད་དགག་བྱ་ངེས་པའི་གནས་ཟེར་དང་པོ་དེ་ལ། དགག་བྱ་ངེས་པའི་གནས་ཟེར། དའོ་ག་ག་དགག་ཕ་དེ་བྱ། དགག་བྱ་ངེས་པའི་གནས་ང་རུ་ངེས་ས་ངེས། དགག་བྱ་ངེས་པའི་གནས་ཟེར། ད་གཉིས་པ་དེ་ལ། གཅིག་བྲལ་ངེས་པའི་གནས་ཟེར། གཅིག་བྲལ། གའོ་ཆ་གོ་གཅིག་ག་གཅིག་བར་དང་བྲལ་ལས་བྲལ། གཅིག་བྲལ་ངེས་པའི་གནས་ང་རུ་ངེས་ས་ངེས། ངེས་པ་ཟེར་དུས་ཧ་གོ་ཟེར་རོ། གཅིག་བྲལ་ངེས་པའི་གནས་ཟེར། ད་དེ་ནས་གསུམ་པ་དེ་ལ། དུ་བྲལ་ངེས་པའི་གནས་ཟེར། ད་བཞིན་དུ། བར་དང་བྲལ་ལས་བྲལ། དུ་བྲལ་ཟེར་དུ་མ་དང་བྲལ་བ་ཟེར་ཡོད་རེད། བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ། བདེན་པར་གྲུབ་པའི་དུ་མ་མ་གྲུབ་པའི་ཕྱིར་དུ་མ། དུ་བྲལ་ངེས་པའི་གནས་ཟེར། ད་གནས་ཟེར་གའོ་ན་ད་གནས་བྲིས་ཀྱི་ནས་བྲིས་རོགས་གནང་། གའོ་ན་ས་གནས་བྲིས་ཀྱི་ནས་བྲིས་རོགས་གནང་། གཉིས་ཀ་གཅིག་པར་ད་ཁྱད་པར་མི་འདུག་འོ་དུ་བྲལ་ངེས་པའི་གནས་ཟེར། ད་བཞི་པ་དེ་ལ། ཁྱབ་པ་ངེས་པའི་གནས་ཟེར། ཁ་ཡ་བཏགས་ཁྱ་བ་ཁྱབ་པ། ཁྱབ་པ་ངེས་པའི་གནས་ཟེར། འོ་ལགས་སོ། ད་གནས་གཞི་ཚང་བའི་གཏན་ཚིགས་ཟེར། ད་གནས་འདི་བཞི་ཚང་དགོས་ཡོད་རེད། ད་ག་ད་ཡིན། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་ཟེར། ད་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གཏན་ཚིགས་དེ་ཡག་པོ་མཁྱེན་པ་ལ་གནས་གཞི་ཚང་བའི་གཏན་ཚིགས་དེ། གནས་གཞི་ཚང་དགོས། གནས་གཞི་ཚང་བ་དེ་གནས་གཞི་དེ་ཏག་ཏག་ངེས་དགོས་ཡོད་རེད། ད་གནས་གཞི་དེ་ལ་ དགག་བྱ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད། ཁྱབ་པ་ངེས་པའི་གནད། འོ་ད་ནི་ཨ་ལས་དང་པོ་འདི་གའི་ཚང་མར་གསུང་ཡོད་པའི་བཟོ་རོགས་གནང་། འདི་གའི་ཚང་མ་ཧྲ་ཏག་ཏག་གསུང་ཡོད་པའི་བཟོ་རོགས་གནང་། དགག་བྱ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད། ཁྱབ་པ་ངེས་པའི་གནད། འོ་ད་འདི་འགྲིག་སོང་། ད་དང་པོ་དེ། དང་པོ་དེ། དགག་བྱ་ངེས་པའི་གནད་ཟེར། ད་དགག་བྱ་ངེས་པའི་གནད་ག་ཚོད་ཡོད་རེད། ད་དེ་ཟེར། ད་དེ་ཚོ་དེར་ད་ང་ཚོ་མ་སོང་ནས་ཅིག་ག་ཚོད་རེད། ད་བླ་མ་ཅིག་སྐུ་མདུན་ནས་ཡར་བཅར་བྱས་ཨ་ནི་གསུང་ཆོས་ཞུ་བའི་བཟོ་ཞིག་མ་གནང་བ་བྱས། འཛིན་གྲྭ་ཚུགས་པའི་བཟོ་ཞིག་དགོས་ཀྱི་ཡོད་རེད། ད་དེ། འོ་ད་དེ་ག་ཚོད་དེ་རིག་པའི་གི་བའི་ཤེས་ཡོན་གྱི་བག་ཆགས་དེ་ཡར་སད་དགོས་ཀྱི་ཡོད་རེད། དེ་བཟོ་དུས་ཨ་ནི་འཛིན་གྲྭ་ཚུགས་པའི་བཟོ་ཞིག་ད་མི་དྲི་བ་བཏང་པ་ནས་ལན་ཕར་རྒྱག་ཡོད་དོ་བ་ཅི་དང་འོ་དེ་འདྲ་ཅིག་གསུང་ཆོས་ན་ད་ང་ཅིག་བྱིན་རླབས་ཆེན་པོ་བྱུང་སོང་ཟེར་དེ་འགྲིག་འགྲིག་མ་རེད། འདི་ག་ན་འཛིན་གྲྭ་ཚུགས་པའི་བཟོ་འདྲ་བྱས་བྱས་དེ་སྒུག་འདུག་བ། སོང་ད། དགག་བྱ་ངེས་པའི་གནད། ད་དགག་བྱ་ངེས་པའི་གནད་ཟེར་ཙམ་པ་ལ་ད་འདི་འདུག་ཟེར་ད། དགག་བྱ་ངེས་པའི་གནད་ཟེར་ཙམ་པ་ལ། ཨ་ལས་དང་པོ་ང་རང་ཚོས་ངས་འདུག་ཟེར་ར་ཨ་ལས་ང་དཔེ་ནས་དང་པོ་དཔེ་ཁ་ཤས་ཞུ་གི་ཡིན། ཨོ། ད་འདུག་ཞུས་པས་ན། དཔེར་ན་བོད་སྐད་རྩ་བ་ཉིད་ནས་མ་ཤེས་མཁན་མི་གཅིག་ལ། བོད་སྐད་རྩ་བ་ཉིད་ནས་མ་ཤེས་མཁན་མི་གཅིག་ལ། ཨ་ནི་ངས། དཔེར་ན་དབྱིན་ཇི་ཅིག་ལ། དབྱིན་ཇི་ཅིག་ལ་ངས་འདི་ལབ་པ་ཡིན་ན། འདི་ག་སུ་རེད། I have གླང་ཆེན in my pocket. I have གླང་ཆེན། ཁོ་བོད་སྐད་ཤེས་ཀྱི་ཡོད་མ་རེད་པ། ཁོ་དབྱིན་ཇི་ཁོ་རང་གོ་སྲིད་ད་ག་ནས་དབྱིན་ཇི་ཕྱི་རྒྱལ་མི་ཅིག་བྱས། དབྱིན་ཇི་སྐད་རྒྱག་མཁན་བྱས། ཨ་ནི་བོད་སྐད་རྩ་བ་མ་ཤེས་པ་ནས་ངས་ཁོ་ལ། I have a གླང་ཆེན in my pocket ལབ་པ་ན་ཁྱེད་རང་གད་མོ་ཤོར་གི་རེད་པ། ཁོ་གད་མོ་ཤོར་གི་མ་རེད་པ། གླང་ཆེན་ཟེར་ག་རེ་ཟེར་གི་ཡོད་ན་དྲན་གི་རེད་པ། གླང་ཆེན་ཟེར་ག་རེ་ཟེར་གི་ཡོད་ན་དྲན་གི་རེད་པ། ཨ་ནི་ཁོ་བས་ཁོ་ར་མི་ཅིག་ཁ་སོ་རེད་དེ་འདྲའི་རྩད་གཅོད་བྱས་དགའ་པོ་ཡོད་མཁན་ཅིག་མ་ན་What do you mean by གླང་ཆེན་ལབ་ཀྱི་རེད་ཁོས། ད་རྩད་གཅོད་བྱས་ཤེས་ར་རྩད་གཅོད་བྱས་གོམས་གཤིས་ཤེས་ར་མི་འདུག་ན་ཨ་ལས་ད་གླང་ཆེན་ལ་ཅོག་ལེ་འདྲ་བོ་ཡིན་གྱི་རེད་དྲན་གྱི་རེད་པ་ད། ད་ཅོག་ལེ་འདྲ་བོ་ཡིན་གྱི་རེད་ཁོའི་པ་ཀི་ནང་ཅོག་ལེ་ཡོད་ཟེར་གྱི་རེད། ཨོ་ཁེ་ཨོ་ཁེ་ལབ་ཀྱི་རེད་པ། འོ་ད་མི་རྩད་གཅོད་བྱེད་མཁན་ཅིག་མ་ན་What do you mean by གླང་ཆེན་ཟེར། གླང་ཆེན་ཟེར་ག་རེ་ཟེར་གྱི་རེད་སྐད་ཆ་དྲིས་ཀྱི་རེད་པ། འོ། ད་ལས་དང་པོ་གླང་ཆེན་ཡོད་རེད་ཟེར་ནི་ཁྱེད་རང་གིས། No, he's telling lies ལབ་ར། ཁོ་འདི་ན་གླང་ཆེན་ཡོད་མ་རེད་ཟེར་ར། ཨ་ལས་གླང་ཆེན་ཡོད་རེད་ཡོད་མ་རེད་ཐག་ཆོད། གླང་ཆེན་ག་རེ་ཨ་ལས་དང་པོ་འདི་ཤེས་དགོས་རེད་པ། གླང་ཆེན་ག་རེ་རེད། དགག་བྱ་ངོས་འཛིན་པ། དགག་བྱ་ཟེར་ཙམ་པ་ལ། ཁོ་ཨ་ནི་ཁྱེད་རང་གིས་དེ་གླང་ཆེན་ཡོད་མི་འདུག་ཁོ་ལ་འདི་པ་ཀི་ནང་གླང་ཆེན་ཡོད་མ་རེད་ལབ་པ་ཡིན་ན། གླང་ཆེན་ཡོད་མ་རེད་ཟེར། ཨ་ནི་གླང་ཆེན་ག་རེ་ཟེར། གླང་ཆེན་ཟེར་ན་ཨེ་ལི་ཕེན་ཊི་ཟེར་གྱི་རེད། ཨོ་ཨེ་ལི་ཕེན་ཊི་ཡོད་མ་རེད་ལབ་ཀྱི་རེད་པ། ད་ཨེ་ལི་ཕེན་ཊི་གླང་ཆེན་རུ་ཏག་ཏག་ར་འཕྲོད་སོང་ཨ། དགག་བྱ། དགག་བྱ་ཟེར་ག་རེ། གླང་ཆེན་ཡོད་མ་རེད་ཟེར་ཙམ་པ་ལ་གླང་ཆེན་ཡོད་པ་དེ་བཀག་སོང་ཨ། དགག་བྱ་ཟེར་ཙམ་པ་གང་བཀག་ཡག་དེ། ཡོད་མ་རེད་ཟེར་ཡོད་པ་ཅིག་བཀག་གི་འདུག་བ། ག་རེ་བཀག་སོང་། གླང་ཆེན་བཀག་སོང་། ད་གླང་ཆེན་ཡོད་མ་རེད་ཟེར་གླང་ཆེན་བཀག་སོང་། སོང་ཙང་དགག་བྱ་དེ་ག་རེ་འདུག་གླང་ཆེན་ཡོད་མ་རེད་ཟེར་དགག་བྱ་དེ་ག་རེ་འདུག་གླང་ཆེན་དེ་དགག་བྱ་རེད་སོང་། ཨོ་གླང་ཆེན་དེ་དགག་བྱ་བྱས། ད་ངའི་ལག་པ་ལ། ངའི་ལག་པ་ལ་མེ་ཏོག་མེད་ལབ་པ་ད་ལྟ་རེད། འདི་མེ་ཏོག་འདུག་བ། ངའི་ལག་པ་ལ་མེ་ཏོག་འདུག་བ། འོ་ད་ངའི་ལག་པ་ལ། འོ་རེད། ལག་པ་གཡོན་མ་ལ་མེ་ཏོག་ཡོད། ལག་པ་གཡོན་མ་ལ་ལག་པ་གཡས་པ་ལ་མེ་ཏོག་མེད་ལབ་པ་ཡིན་ན། ལག་པ་གཡས་པ་ལ་མེ་ཏོག་མེད་ཟེར་མེ་ཏོག་ཡོད་པ་དེ་བཀག་སོང་། འོ་ད། ལག་པ་གཡས་པ་ལ་མེ་ཏོག་མེད་ཟེར་དུས་མེ་ཏོག་ཡོད་པ་དེ་བཀག་སོང་། ད་འགོག་བྱ་དགག་བྱ་ག་རེ་སོང་། མེ་ཏོག་ཆགས་སོང་། མེ་ཏོག་གང་བཀག་ཡ་དེ། གང་བཀག་ཡ་དེ་དགག་བྱ་བྱས། ད་ངའི་ལག་པ་གཡས་པ་ལ་ལག་པ་གཡོན་མ་ལ་མེ་ཏོག་ཡོད། ངའི་ལག་པ་འདི་གཡོན་མ་ལ་སྨྱུ་གུ་མེད་ལབ་པ་ཡིན་ན། དགག་བྱ་ག་རེ་ཆགས་སོང་། སྨྱུ་གུ་ཆགས་སོང་། དགག་བྱ་དེ། ད་ངའི་ལག་པ་གཡས་པ་ལ་བདེན་པར་གྲུབ་པ་མེད། འོ་རེད། ད་ངའི་ལག་པ་གཡོན་མ་ལ། ལག་པ་གཡས་པ་ལ། ལག་པ་གཡས་པ་ལ་མེ་ཏོག་མེད་ལབ་པ་ཡིན་ན་དགག་བྱ་ག་རེ་ཆགས་སོང་། མེ་ཏོག་ཆགས་སོང་། མེ་ཏོག་ཕར་བཀག་སོང་། དགག་བྱ་འདི་ག་རེ། དགག་བྱ་ཟེར་དུས་what is negated རེད་བ། ད་མེ་ཏོག་མེད་ལབ་ཙམ་པ་ལ་ག་རེ་བཀག་སོང་། མེ་ཏོག་བཀག་སོང་། སོ་དགག་བྱ་ག་རེ། དགག་བྱ་མེ་ཏོག་རེད། འོ་ངའི་ལག་པ་ལ། ལག་པ་ལ་བདེན་པར་གྲུབ་པ་མེད། མེ་ཏོག་མེད། བདེན་པར་གྲུབ་པ་མེད་གཅིག་པ་ཆགས་སོང་། བདེན་པར་གྲུབ་པ་མེད་ཟེར་དགག་བྱ་ག་རེ་ཆགས་སོང་། བདེན་པར་གྲུབ་པ་ཆགས་སོང་། ད་བདེན་པར་གྲུབ་པ་དེ་བཀག་སོང་། འོ་ད། བདེན་པར་གྲུབ་པ་ད་སོང་ཙང་སྟོང་ཉིད་ཟེར་ག་རེ་རེད། བདེན་པར་གྲུབ་པ་མེད་པ། བདེན་པར་གྲུབ་པས་སྟོང་པ། སྟོང་པ་དང་མེད་པ་གཅིག་པ་རེད་བ། བདེན་པར་གྲུབ་པས་སྟོང་པ་ཟེར་དུས་བདེན་པར་གྲུབ་པས་མེད་པ། བདེན་པར་གྲུབ་པ་མེད་པ་ཟེར་དུས་ག་རེ་བཀག་སོང་། དགག་བྱ་ག་རེ་སོང་། བདེན་པར་གྲུབ་པ་ཆགས་སོང་། ད་བདེན་པར་གྲུབ་པ་འདི་དགག་བྱ་རེད། ད་བདེན་པར་གྲུབ་པ་འདི་དགག་བྱ་ཡིན་པ་ན་བདེན་པར་གྲུབ་པ་ཟེར་ན་ག་རེ་ཟེར་གྱི་རེད། འོ་ད་དང་པོ་དེ་གནད་བཞི། གནད་དང་པོ་དེ་དགག་བྱ་ངེས་པའི་གནད་ཟེར་གྱི་འདུག་དགག་བྱ་དེ་ངོས་འཛིན་དགོས་རེད། དགག་བྱ་ག་རེ་རེད། བདེན་པར་གྲུབ་པ་དེ་དགག་བྱ་བྱས། སྟོང་ཉིད་ཀྱི་ཟེར་གྱི་ཡོད་རེད་ད། སྟོང་ཉིད་ཀྱི་དགག་བྱ་ངེས་པའི་གནད། སྟོང་ཉིད་ཀྱི་དགག་བྱ་དེ་ག་རེ་རེད། བདེན་པར་གྲུབ་པ་བཞག། འོ་ད་བདེན་པར་གྲུབ་པ་འདི་ད་འདི་ཚོ་དེ་འདི་ང་ཚོ་མ་སོང་ནས་ཏེས་དེ་ན་འོར་ད་འདི་ག་སོ་རེད། ད་དེ་ག་རེ་ཟེར་ཏོ་ཅིག་ག་སོ་རེད། ང་ཚོ་མ་སོང་ནས་ཨིན་ཇི་སྐད་ལ་བྱས་པ་ན་ proactive, interactive དེ་ག་ནང་ཕར་ཚུར་སྦྱང་བྱ་བྱས་དང་རྩད་གཅོད་བྱས་དང་འོ་འདི་གི་གཤིས་ཀ་དེ་ཏེས་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་གཤིས་ཀ་དེ་ད་ལྟ་བར་དུ་མེད་པ་དབང་བཏང་སོང་ནས་གཤིས་ཀ་དེ་ཏེས་སྦྱང་ཡས་ཤིག་གནང་བ་རེད། འོ་ད་འདི་ཡོང་ཡོང་གི་རེད། མ་ཡོང་གི་ཡོད་མ་རེད། འོ་འདུག་བྱས་ནས་ད་ཨ་རེ་ཐ་མ་ངས་དྲི་བ་བཏང་གི་འདུག་དྲི་བ་གཏོང་དུས་ཡིན་གཅིག་མིན་སོ་སོའི་བསམ་བློའི་ནང་ལོགས་ལན་ཅིག་སྐྱོན་དགོས་རེད། ལན་ཅིག་སྐྱོན་ན། འོ་ད་མེ་ཏོག་མེད་ཟེར་དགག་བྱ་ག་རེ་ཆགས་སོང་། མེ་ཏོག་དེ་དགག་བྱ་ཆགས་སོང་ཨ། བདེན་པར་གྲུབ་པ་མེད་ཟེར་དུས་དགག་བྱ་ག་རེ་ཆགས་སོང་། བདེན་པར་གྲུབ་པ་དགག་བྱ་ཆགས་སོང་། ད་མེ་ཏོག་གིས་སྟོང་། མེ་ཏོག་གིས་སྟོང་། མེ་ཏོག་སྟོང་ལབ་པ་དེ་མེ་ཏོག་མེད་ལབ་ཡོད་ར། མེ་ཏོག་སྟོང་ཟེར་དུས་ཙམ་པར་དགག་བྱ་ག་རེ། མེ་ཏོག་མེ་ཏོག་སྟོང་། མེ་ཏོག་མེད་གཅིག་པ་རེད་བ། བདེན་པར་གྲུབ་པས་སྟོང་། བདེན་པར་གྲུབ་པས་སྟོང་པ་ལབ་པ་ནི་དགག་བྱ་ག་རེ་ཆགས་སོང་། བདེན་པར་གྲུབ་པ་ཆགས་སོང་ཨ། ཨོ། ད་གཉིས་པ་ག་རེ། དྲི་བ་ག་རེ། ཨོ་ད་དགག་བྱ་དེ་སྟོང་ཉིད་ཀྱི་དགག་བྱ་དེ། བདེན་པར་གྲུབ་པ་དེ་སྟོང་པ་ཉིད་དགག་བྱ་བཞག་པ་ཡིན་ན། བདེན་པར་གྲུབ་པ་སྟོང་ཉིད་དགག་བྱ་བཞག་པ་ཡིན་ན། བདེན་པར་གྲུབ་པ་ཟེར་ག་རེ་ཟེར་གི་རེད། ཨ་རེ་བདེན་པར་གྲུབ་པ་བློར་ཤར་ཡ་ཅིག་དགོས་རེད་བ། བདེན་པར་གྲུབ་པ་བློར་ཤར་ཡ་ཅིག་དགོས་རེད། ཨ་ནི་ཨ་ལས་དང་པོ་ང་འདི་ངའི་ཕ་གི་ངའི་འདི་ཨམ་ཕྲག་ནང་ལ་གླང་ཆེན་ཡོད་ལབ་པ་ལ་གླང་ཆེན་ཟེར་ག་རེ་ཟེར་གི་རེད། འདི་ཧ་གོ་བ་བྱེད་དགོས་རེད་བ། འདི་གླང་ཆེན་ག་རེ་བས་ཧ་མ་གོ་བ་བྱས། ཨ་ནི་གླང་ཆེན་ཡོད་སུས་འདི་ནང་ལོགས་ཅོག་ལེ་ཅིག་ཡོད་རེད་བསམ་པ་རེད་བ། དེ་ནི་བསམ་བཏང་ན་འདི་ཁོ་ནོར་རེད་བ། གང་བཀག་ཡ་འདི་གླང་ཆེན་མེད་ལབ་པ་ཡིན་ན། གླང་ཆེན་བཀག་ཡ་འདི་གླང་ཆེན་རེད། གླང་ཆེན་ཟེར་ག་རེ་ཟེར་གི་རེད། ཀྱི་དོན་དག་དེ་ཤེས་དགོས་རེད་བ། བདེན་པར་གྲུབ་པ་མེད། བདེན་པར་གྲུབ་པས་སྟོང་ཟེར་དུས། བདེན་པར་གྲུབ་པ་དེ་ངོས་འཛིན་དགོས་ཡོད་རེད། དགག་བྱ་དེ་སྟོང་ཉིད་དགག་བྱ་དེ་བདེན་པར་གྲུབ་པ་རེད། ད་ག་ན་ཡིན། བདེན་པར་གྲུབ་པ་ཁོ་རང་སྟོང་ཉིད་དགག་བྱ་ཆགས་བསྡད་ཀྱི་ཡོད་རེད། བདེན་པར་གྲུབ་པ་སྟོང་ཉིད་དགག་བྱ་ཆགས་པ་ཡིན་ཙང་ད་བདེན་པར་གྲུབ་པ་ཟེར་ག་རེ་ཟེར་གི་རེད། ཁོ་དགག་པ་ལ་ཨ་ནི་དང་པོ་བདེན་པར་གྲུབ་པ་ཟེར་ག་རེ་ཟེར་གི་རེད། འདི་ཡིན་གཅིག་མིན་གཅིག་ཐུགས་ཤར་དགོས་ཡོད་རེད། འོ། ད་འདི་གཅིག་བྱས། ད་འདི་ཐུགས་ཤར་ད་བདེན་པར་གྲུབ་པ་ཟེར་ག་རེ་ཟེར་གི་རེད། ད་མེ་ཏོག་བདེན་པར་གྲུབ་པ། ར། ང་བདེན་པར་གྲུབ་པ། ཁང་པ་བདེན་པར་གྲུབ་པ། ཨོ་ད་ཞལ་ལག་བདེན་པར་གྲུབ་པ། ཨོ་ད་ག་རེ་ཡིན་པ་ཡིན་ནའི། ཨོ་ད་དེ་རིང་སང་བྱས་པ་ད་མོ་བཱིལ་བདེན་པར་གྲུབ་པ། ཨ་ནི་དེ་ཁ་སོ་ལེབ་ཊོབ་བདེན་པར་གྲུབ་པ་ཟེར་ཅིག་ལབ་པ་ཡིན་ན་དེང་སང་བདེན་པར་གྲུབ་པ་ག་རེ་ཟེར་གྱི་ཡོད་རེད། དེ་བདེན་པར་གྲུབ་པ་ག་རེ་ཟེར་གྱི་ཡོད་རེད། ཨོ་ད་བདེན་པར་གྲུབ་པ་ཡོད་མ་རེད། ཨ་རེ་ཡོད་མ་རེད་ལབ་པ་ལ་ཡོད་མ་རེད་ཟེར་ཕར་དགག་པ་ལ་བདེན་པར་གྲུབ་པ་ཡོད་པ་དང་ཕར་དགག་པ་ལ་བདེན་པར་གྲུབ་པ་ག་རེ་ཟེར་གྱི་རེད། འདིའི་དོན་དག་འདི་བློར་ཤར་དགོས་ཡོད་རེད། འོ་ད་བདེན་པར་གྲུབ་པ་ཟེར་དུས་ཙམ་པ་ལ་ང་རང་ཚོ་ཨ་རེ་འཛུགས་བྱེད་ཀྱིན་ད། བདེན་པར་གྲུབ་པ་ཟེར་དུས་ང་འདི་དཔེ་ལ་བཞག་གིན། དཔེ་ལས་སླ་པོ་ཅིག་ཞུ་གིན། ཨོ། ད་དེ་འདུག་ཟིན་ད། དཔེར་ན་ཐ་ན་ང་རང་ཚོ་ཅིག་གློག་བརྙན། ད་གློག་བརྙན་ཁང་ནང་། གློག་བརྙན་ཁང་ད་སི་ནི་མ་ཧོལ། གློག་བརྙན་ཁང་ཆེན་པོ་ཞེ་པོ་ནང་གློག་བརྙན་གཟིགས་པའི་སྐབས་ལ་ད་ད་ལྟ་བར་དུ་བྱས་པ་ཡིན་ན་ཁོ་གློག་བརྙན་བསྟན་སྟངས་འདུག་འདི་རེད། ད་གློག་བརྙན་བསྟན་ཡ་དེ་ཨ་ནི་གློག་བརྙན་གྱི་འཕྲུལ་ཆས། ད་འཕྲུལ་ཆས་དེ་གློག་བརྙན་དེ་ཕར་མདུན་ལ་ཁྱེད་རང་གཟིགས་ཞུ་ཡོད་ན། རས་གཞི་དེ་སྒང་ལ་གཟིགས་ཞུ་ཡོད་ན། གློག་བརྙན་བསྟན་འཕྲུལ་ཆས་དེ་པོ་རོ་ཇེག་ཊར་དེ་ཁྱེད་རང་རྒྱབ་ལ་ཡོད་རེད་བ། འོ་འདུག་ཟིན་ད། གློག་བརྙན་དེ་ཁྱེད་རང་མདུན་ལ་གཟིགས་ཞུ་ཡོད་རེད། གློག་བརྙན་བསྟན་གྱི་འཕྲུལ་ཆས་དེ་རྒྱབ་ལ་ཡོད་རེད། འོ་ད་གློག་བརྙན་ག་པར་འདུག་ལབ་པ་ཡིན་ན། རས་གཞི་སྒང་ལ་ངའི་མདུན་ལ་འདུག་རས་གཞི་སྒང་ལ་འདུག་གློག་བརྙན་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར་བ་ཡིན་ན། རས་གཞི་ནས་ཤར་གྱི་མི་འདུག་ཕ་གིའི་འཕྲུལ་ཆས་རྒྱབ་ནས་ཤར་གྱི་འདུག་ཨོ་ད་དེ་མ་བརྗེད་པ་ཞིག་གནང་རོགས་གནང་། ད། གློག་བརྙན་དེ་དཔེར་ན་གློག་བརྙན་ཁ་ཤས་ཅིག་ཁ་སོ་གདོན་འདྲེ་གི་གློག་བརྙན་དེ་འདྲ་བསྟན་གྱི་འདུག་ཨ། གདོན་འདྲེ་གི་གློག་བརྙན་དེ་འདྲ། ད་གདོན་འདྲེ་གི་གློག་བརྙན་དེ་འདྲ་བསྟན་པའི་སྐབས་ལ་ད་མི་རྒན་པ་ཏོག་ཙམ་དྲག་གི་རེད། མི་རྒན་པ་ཚོ། ད་སྤུ་གུ་ཆུང་ཆུང་ཚོ་བཤད་འགྲོ་གི་འདུག་ཨ། ད་ང་སྔོན་མ་དྲན་གྱི་འདུག་ང་ཆུང་ཆུང་སྐབས་ལ་སྔོན་མ་ལོ་ཕལ་ཆེར་དྲུག་བདུན་དེ་འདྲ་ཡིན་གྱི་རེད། ལོ་དྲུག་བདུན་དེ་འདྲ་སྐབས་ལ་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ། ཡང་སློབ་གྲྭ་ཡོད་པའི་སྐབས་ལ། ཨ་ནི་དེ་འདྲའི་གློག་བརྙན་དེ་འདྲ་བསྟན་གྱི་རེད་བ། ད་ད་ལྟ་ཤི་དེ་ད་ད་ཏིར་དང་། ག་རེ་དེ། ཀར་ཊུན་གྱི་རི་མོ་བྲིས་བཞག་པའི་གི་གློག་བརྙན་དེ་འདྲ་རེད་བ། ཨོ་དེ་འདྲ་གདོན་འདྲེ་གི་གློག་བརྙན་དེ་འདྲ་བསྟན་གྱི་འདུག་བ། དཔེ་ཅིག་ང་ཞེ་པོ་ཅིག་ཞེད་སྣང་ཞེ་པོ་སྐྱེས་མྱོང་། ཞེད་སྣང་དཔེ་ཞེ་དྲག་ར་ཆོད་བཞག་ནི་དཔེ་ཁོ་རང་ཅིག་ཅིག་དགུ་ལྡན་གྱི་དཔེ་ཁོ་རང་དགུ་ལྡན་རྒྱབ་བྱས་དཔེ་ཁོ་རང་དེ་བསྡད་ནས་དཔེ་ཕ་གི་ལྟ་མ་ཕོད་ནས་དེ་འདྲས་བྱས་ནས། ད་ཕ་གིར་ཡོད་པའི་སུ་སྣང་བ་ཤར་བསྡད་འདུག་ཨ། ཨོ། ད་གློག་བརྙན་དེ་ག་པར་འདུག་ལབ་པ་ཡིན་ན་ཕ་གི་རས་གཞི་སྒང་འདུག་ལབ་ཀྱི་རེད་བ། ད་གློག་བརྙན་དེ་ག་ནས་ཡོང་གི་འདུག་ལབ་པ་ན་རས་གཞི་སྒང་ནས་ཤར་གྱི་འདུག་དྲན་གྱི་ཡོད་རེད། སྤུ་གུ་ཆུང་ཆུང་ཚོས། རས་གཞི་སྒང་ནས་ཡོང་གི་དངོས་གནས་ཀྱི་རས་གཞི་སྒང་ནས་ཡོང་གི་ཡོད་མ་རེད་བ། ཕ་གི་རྒྱབ་ཀྱི་གློག་བརྙན་བསྟན་ཡག་གི་འཕྲུལ་ཆས་དེ་ཡོང་གི་ཡོད་རེད་བ། ད་ག་ནང་ཡོང་གི་པོ་རོ་ཇེག་ཊར་དེ་ནས་ཡོང་གི་ཡོད་རེད་བ། ཨོ། ད་མི་རྒན་པས་བྱས་པ་ཡིན་ན་གློག་བརྙན་དེ་རས་གཞི་ནས་མ་རེད། པོ་རོ་ཇེག་ཊར་ནས་རེད། རས་གཞི་ནས་སྟོང་པ་རེད། སྟོང་པ་རེད་ཟེར་མ་རེད། རས་གཞི་ནས་ཡོད་མ་རེད། སྤུ་གུ་ཆུང་ཆུང་གིས་ཨོ་རས་གཞི་ནས་ཚུར་ཡོང་གི་འདུག་རས་གཞི་ནས་ཡོད་དེ་གན་ཆུ། གློག་བརྙན་གྱི་གདོན་འདྲེ་གི་གློག་བརྙན་དེ་རས་གཞི་ནས་ཚུར་ཤར་གྱི་ཡོད་པའི་བཟོ་འདྲ་ཅིག་རས་གཞི་ནས་ཚུར་གྲུབ་ཡོང་གི་ཡོད། ཨོ་དེ་འདྲ་ཞིག་ལ་བཤད་ཀྱི་ཡོད་རེད། ཨོ་ད་རས་གཞི་ནས་གྲུབ་དུ་མི་རྒན་པས་མ་རེད། རས་གཞི་ནས་ཤར་གྱི་ཡོད། ཕ་ནས་ཤར་གྱི་ཡོད་རེད། ཕ་གི་ཡོ་བྱད་འདི་ག་ཚོད་རེད། བློ་ངན་བསྟེན་ཡག་གི་འཁྲུལ་ཆ་ད་པའི་ག་ཚོད་རེད། རེ་ཞིག་གི་ལྡོག་ཕྱོགས་ནས་ཚུར་བློ་ངན་དེ་ཤར་གྱི་ཡོད་རེད་མ་གཏོགས་རེ་ཞིག་ངོས་ནས་ཤར་གྱི་ཡོད་མ་རེད། ཨོ། ད་སྤུ་གུ་ཆུང་ཆུང་ག་ཚོད་བཤད་ཀྱི་ཡོད་རེད། ཕ་གི་རེ་ཞིག་ངོས་ནས་ཚུར་ཤར་གྱི་འདུག་དྲན་གྱི་ཡོད་རེད་ད། དངོས་གནས་རེད་འདུག་དྲན་གྱི་ཡོད་ད། དོན་དག་རྡོག་རྡོག་ཕ་གི་བློ་ངན་གང་དུ་ཡོད་ས་དེ་ནས་ཚུར་དངོས་གནས་རང་ཅིག་ཡོང་གི་འདུག་དྲན་གྱི་ཡོད་རེད། འོ་ད་འདི་ག་རེད། དེ་ལ་བདེན་པར་གྲུབ་པ་ཟེར། བདེན་པར་གྲུབ་པ་ཟེར་ཕ་གི་སེམས་ཀྱིས་བཟོས་པ་མ་ཡིན་པ། སེམས་ཀྱིས་བཟོས་པ་མ་ཡིན་པ། རྟོག་པས་བཏགས་པ་མ་ཡིན་པ། ད་དཔེ་ཆ་ཚིག་བྱས་ན་རྟོག་པས་བཏགས་པ་ཟེར། སེམས་ཀྱི་དཔེ་ཆ་ད་ང་རང་ཚོ་ཕལ་སྐད་བྱས་པ་ན་ཨ་ནི་སེམས་ཀྱིས་བཟོས་པ་ཟེར། ད་སེམས་ཀྱིས་བཟོས་པ་མ་ཡིན་པ་ཡུལ་ཁོ་རང་ཡུལ་ཁོ་རང་ངོས་ནས་ཅིག་ཡོད་བསྡད་མཁན་ཟེར་རེད། འོ་དཔེར་ན་ང་རང་ཚོ་འདི་ཞུ་ན་འོ་རེད། ད་འདི་ཚོ་བས་འདིར་ད་ཅིག་སྟོང་པ་ཉིད་ཟེར་ནས་འདི་སྦྱང་པ་བྱེད་པ་ལ་ཨ་ནི་ཅིག་དཔེ་ག་ཚོད་མང་མང་ཡོད་ན་ཡག་ག་ཡོད་རེད། དཔེ་ག་ཚོད་མང་མང་དཔེ་རེ་རེ་ཐོག་དགོངས་པ་བཞེས། ད་དཔེ་མགྱོགས་པོ་མགྱོགས་པོ་མགྱོགས་པོ་དེ་འདྲ་མ་བྱེད་པ་བྱས། དཔེ་རེ་རེ་སྒང་ལ་དགོངས་པ་བཞེས། ཨོ་འདུག་སེ་དགོངས་པ་ཅིག་བཞེས། ཡང་དཔེ་གཉིས་པ་ཅིག་འཁྱེར་ཡོང་། ཡང་དཔེ་གསུམ་པ་ཅིག་འཁྱེར་ཡོང་། འོ་དཔེ་དེ་གི་ཐོག་ནས་དགོངས་པ་རེ་རེ་བཞེས་པའི་སྐབས་ལ་ང་ཚོ་མ་བཟོད་ནས་དེ་ང་ཚོ་ཆུ་དྲག་ང་ཚོ་ད་སྟོང་པ་ཉིད་ཚོ་ཕྱོགས་གཅིག་ནས་བྱས་ན་ནི་སྐྱེས་བུ་དམ་པ་འགའ་ཤས་ཀྱིས་ནི་སྟོང་པ་ཉིད་ཚོ་ཁག་པོ་ཁེལ་ཡོད་མ་རེད་གསུང་གི་ཡོད་རེད། ཁག་པོ་ཁེལ་ཡོད་མ། ད་ང་རང་ཚོ་བདེན་འཛིན་གྱི་བག་ཆགས་འདི་ད་བདེན་འཛིན་གྱི་བག་ཆགས་འདི་མཐུག་ཐག་ཆོད་བྱས། སྟོང་པ་ཉིད་བློ་ལ་ཤར་ཐུབ་ཀྱི་ཡོད་མ་རེད་མ་གཏོགས་སྟོང་པ་ཉིད་ཁོ་རང་རང་བྱེད་པ་དེ་ཙམ་ཁག་པོ་མ་རེད་གསུང་གི་ཡོད་རེད། ད་ག་རེ་ཆུ་དྲག་ཆུ་དྲག་པ་ཤུགས་ཆགས་བསྡད་པ་ཡིན་ན། ཨ་ནི་དཔེ་གཅིག་བཀོད། དཔེ་གཉིས་བཀོད། དཔེ་གསུམ་བཀོད། ཨོ་དཔེ་ག་ཚོད་མང་བཀོད་པ་ན་ཨ་ནི་བྲེལ་བྲེལ་བཏང་བ་ནང་བཞིན། དེ་མང་བྲེལ་བྲེལ་གཅིག་བཏང་གཉིས་བཏང་གསུམ་བཏང་ཨ་ནི་ང་རང་བཞིན་ཟད་འགྲོ་གི་འདུག་བ། དཔེར་ན་རྡོ་འདྲ་བོ་ཆ་བཞག་ན་བད་ཁོ་རང་བྲག་བྲག་སྒང་ལ་ཆུ་དེ་བརྒྱབ་པ་ཡིན་ནའི། བྲག་སྒང་ལ་ཆུ་དེ་བརྒྱབ་དུས་ཆུ་དེ་ཐེངས་མ་གཅིག་བརྒྱབ་གཉིས་བརྒྱབ་གསུམ་བརྒྱབ་ཨ་ནི་ང་རང་བྲག་བད་དུ་བུ་ཨི་སང་སྟོད་བཞག་གི་འདུག་བ། འོ་དེ་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོ་ཆུ་དྲག་དེ་དྲག་པ་འཁོར་བྱས་དེ་འདྲའི་ཨ་ནི་གཅིག་བྲེལ་བྲེལ་བཏང་གཉིས་བྲེལ་བྲེལ་བཏང་ཨ་ནི་ག་རོ་ཅན་དྲག་པ་དེ་བར་ཟད་འགྲོ་རེད་བ། དེ་ནང་བཞིན་བྱས་ནས་དཔེ་གཅིག་བཞག་གཉིས་བཞག་གསུམ་བཞག་ད་དེ་དོན་དག་ཏུ་སྟོང་ཉིད་ལ་ངོ་ཐོག་རང་ཅིག་གོ་བ་ཆགས་ཀྱི་འདུག་ད་ནི་དཔེ་ག་ཚོད་ཅིག་དཔེ་ཡོད་པ་ཡིན་ནའི་དཔེ་དོན་རྩ་ཆེན་པོ་བྱས་ནས་བྱུང་སོང་བྱུང་ན་རྣམ་པ་ཚོས་སོ་སོ་གི་ཅིག་ག་ཚོད་རེད། ཟིན་བྲིས་ཀྱི་དེབ་ཅིག་ཉར་ན་བྲིས་དེབ་ཅིག་ཉར་ན། འོ་ད་བྲིས་དེབ་འདི་ནང་ཨ་ནི་དཔེ་དེ་ཚོ་རེ་རེ་བཀོད་ན། དཔེ་དེ་ཚོ་ང་རང་ཚོ་མི་རེ་རེས་དཔེ་ལོགས་ཀ་ལོགས་ཀ་སྦྱར་འདུག་ཧ་གོ་རེད། དཔེ་ག་རེ་ལོགས་ཀ་སྦྱར་བ་འདི་ཆ་ཚང་སོ་སོས་ཟིན་བྲིས་ཅིག་བཀོད་ན། འོ་འདུག་བྱས་ཨ་ནི་དགོངས་པ་ཕ་གི་སོ་སོས་ཟིན་བྲིས་བསྐྱོན་བཞག་པ་འདི་ཅིག་གཟིགས་ན། འདི་ནང་ལ་འོ་དཔེ་འདི་འདུག་ཨ་ནི་དཔེ་འདི་དགོངས་པ་བཞེས། ཡང་དཔེ་གཉིས་པ་དགོངས་པ་འདུག་བྱས་ཨ་ནི་ཅིག་སྟོང་ཉིད་ཀྱི་བག་ཆགས་འདི་དཔེ་གཏིང་ཟབ་ཏུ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 ་བྱས། ཨ་ནི་ད་བདེན་འཛིན་གྱི་ང་ཚོ་མ་ནི་བག་ཆགས་འདི་སྲབ་ཏུ་སྲབ་ཏུ་སྲབ་ཏུ་ཨ་ནི་ག་རོ་བྱས་ནས་སྟོང་ཉིད་སུ་ལམ་སང་བློར་ཤར་ཡོད་དེ་འོ་དེ་ཆགས་འགྲོ་ར། འོ་དེ་དཔེ་མང་པོ་བཀོད་གལ་ཆེན་པོ་རེད་ཤག་ད་དེ་ནས་འོ་རེད། ད་ཨ་རེ་ད་འདི་འདི་ཡིན་པ། འོ་རེད་འདི་བྱས། འོ་རེད། ད་ང་དཔེ་གཉིས་པ་ཞུ་གི་ཡིན། ད་དཔེ་གཉིས་པ་དེ་ཞུས་པ་ཡིན་ན། དཔེར་ན་དེ་འདྲ་ཡོང་གི་འདུག་བ། དཔེར་ན་ཅིག་ག་སུ་རེད། ད་ང་རང་ཚོ་འདི་འོ་རེད། ཅིག་ཚོགས་པ་ཅིག་ལ་ཕར་ཐེབས་དགོས་ཆགས། ཚོགས་པ་ཅིག་ལ། ད་ཚོགས་པ་དེར་ཕར་ཐེབས་པའི་ཚོགས་པ་དེ་ལ་ད་འགན་འཛིན་ཅིག་ཡོད་རེད་བ། ཚོགས་པའི་དྲུང་ཆེ་ཡོད་རེད་བ། ཨ་ནི། ད་འགའ་ཤས་ལ་ཚོགས་པ་འགའ་ཤས་ནང་ལོགས་ལ་ཨ་ནི་འོ་རེད། ཚོགས་པ་འགའ་ཤས་ནང་ལོགས་ལ་ཚོགས་པའི་འགན་འཛིན་དེ་ལས་ཚོགས་པའི་དྲུང་ཆེ་དེ་ཞེ་དྲག་འཇོན་པ་དེ་ནི་ཡོང་གི་འདུག་བ། དྲུང་ཆེ་ཞེ་དྲག་འཇོན་པ་མགོ་ཚོས་པ། འོ་དེ་འདྲ་བྱས་ཨ་ནི་འགན་འཛིན་ཡས་ད་ག་ནི་འགན་འཛིན་གྱིས་དྲུང་ཆེ་དེ་འཇོན་པོ་ཡོད་པ་དང་དེ་འདྲ་ཞུ་དུས་ད། དེ་དྲུང་ཆེ་ཞུ་བསྟེན་དགོས་ཡོད་རེད་བ། བསྟེན་དགོས་པ་ཙང་ནི། དྲུང་ཆེ་ག་རེ་ཐག་གཅོད་པ་ཡིན་ནའི་ཨ་ནི་ཁོ་རང་གི་བད་ཁོ་ལམ་སང་ཁོ་རང་ད་ག་ནས་འགྲིག་འདུག་ཟེར་ཅིག་འོ་ད་ག་ཚོད་རེད་ཆོག་མཆན་སྤྲད་ཅིག་ཨ་ནི་ད་ཕ་གིའི་དྲུང་ཆེ་ལ་སྐད་ཆ་མ་དྲིས་པ་ལ་འགན་འཛིན་གྱིས་ཐག་གཅོད་མ་ཐུབ་ཅིག་འོ་འདི་འདྲའི་མང་པོ་ཡོང་གི་འདུག་ཁ་ཤས་ད་མང་པོ་ད་གང་ཞིག་དེ་ག་ནས་ཡོང་གི་འདུག་བ། དེ་འདྲའི་འོ་འགན་འཛིན་བད་ཁོ་དྲུང་ཆེ་དེ་བད་ཁོ་དབང་ཆེན་པོ་ཚོགས་རེད། ད་འཇོན་པོ་འཇོན་པོ་ཤུགས་ཆེ་ཆེ། ཨ་ནི་དེ་འདྲ་ཡོང་གི་འདུག་བ། ད་དེ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ང་རང་ཚོ་ད་ཚོགས་པ་དེ་ཐེངས་མ་དང་པོ་འབྲེལ་བ་བྱེད་དགོས་དུས་ཙམ་པ་ལ་ཚོགས་པ་དེ་འགན་འཛིན་སུ་རེད་སྐད་ཆ་ཞིག་རེད་མ་གཏོགས་དྲུང་ཆེ་སུ་རེད་སྐད་ཆ་ཞིག་མ་རེད་བ། འོ་ད་ལམ་སང་ཁོ་རང་ནས་འགན་འཛིན་ཐུག་ས་ཞིག་རག་པ་ན་ཨ་ནི་འགན་འཛིན་ལ་སྐད་བཤད་ཞིག་ལམ་སང་ཐག་ཆོད་ཐུབ་བསམ་ས་འོ་དེ་འདྲ་བྱུང་བསྡད་འདུག་བ། ཨ་ནི་འགན་འཛིན་ནི་འགན་འཛིན་རང་རེད། ད་འགན་འཛིན་ལབ་པའི་འདི་ཙམ་པ་ཁོ་འགན་ཚང་མ་ལོ་དེ་འགན་འཛིན་འདི་ཡོད་རེད། ཨ་ནི་ཐག་གཅོད་བྱས་ཚང་མ་ལོ་འགན་འཛིན་གྱིས་ཐག་གཅོད་བྱེད་དགོས་ཡོད་རེད། ཨ་ནི་དེ་འདྲ་ཞིག་དགའ་རོགས་བྱས་ནས་ཨ་ནི་དྲུང་ཆེ་ང་ཚོས་རྩིས་མེད་རེ་བཏང་། དྲུང་ཆེ་དེ་ད་འགན་འཛིན་དང་འབྲེལ་བ་བྱས་ཅིག་གོ་སྐབས་ཅིག་རག་ཚར་དུས་ཨ་ནི་དྲུང་ཆེ་ལ་རྩིས་མེད་རེ་བཏང་། དེ་འདྲ་བྱས་ཏེ་དྲུང་ཆེ་མ་གད་མོ་ཤོར་འདུག་རོགས་ད། ད་འགན་འཛིན་ལ་ཡང་ག་ཚོད་ཅིག་ལབ་པ་ཡིན་ནའི་འགན་འཛིན་གྱིས་ག་ན་ཡིན་ད། ཅིག་དྲུང་ཆེ་མར་ལབ་བྱས། ཨ་ནི་དྲུང་ཆེ་གིས་འགྲིག་གི་མ་རེད་ལབ་སོང་ན་ལས་ཀ་ཚང་མ་འགག་འགྲོ་གི་རེད། འདི་ཧ་མ་གོ་བ་བྱས། ཨ་ནི་འགན་འཛིན་ལ་མཚོན་པ་ལ་ད་དངོས་གནས་མིང་ཡོད་རེད་ད། ཁོ་ཐག་གཅོད་བྱེད་ཡག་གི་མིང་དེ་ཚང་མ་ཡོད་རེད་དེ། ཡིན་ན་དངོས་གཞི་ཐག་གཅོད་བྱེད་མ་གི་དྲུང་ཆེ་གིས་བྱེད་ཀྱི་འདུག་བ་ད། ཨོ་དེ་འདྲ་བྱས་ནས་བསམ་པ། ཨ་ནི་དེ་ག་རེ་ད་དྲུང་ཆེ་རྩིས་མེད་རུ་བཏང་བྱས་འགན་འཛིན་རྩ་ལ་འགྲོ། འགན་འཛིན་ཆ་ཚང་ཅིག་ཞུས་བྱས་ད་ང་འགྲིག་སོང་ད་བེད་ཁོ་རང་ནས། ང་དེ་དྲུང་ཆེ་དེ་ག་རེ་ཡིན་ལབ་ནས་ལབ་མ་ན་ད་འགན་འཛིན་ངས་ཆ་ཚང་གོ་བརྡ་སྤྲད་ཚར་ཡིན། ད་འགན་འཛིན་གྱིས་ཐག་ཆོད། རྗེས་མ་ཐག་གཅོད་ཚང་མ་སྤོར་ཆོག་ལོ་ནས་བྱས་བཞག་དུས། འགྲིག་གི་མ་རེད། ཁྱེད་རང་ལ་འདི་འགྲིག་གི་མ་རེད། གཉིས་འགྲིག་གི་མ་རེད། གསུམ་འགྲིག་གི་མ་རེད། ཁྱེད་ཚ་འགན་འཛིན་དེ་དེ་འདྲས་བེད་ཁོ་རང་ནས་བུ་སོ་ད་འདི་འགན་འཛིན་རེད་མི་འདུག་བ། མ་གི་དྲུང་ཆེ་ལ་བེད་ཁྱེད་རང་གིས་རྩིས་མེད་བཏང་པ་ཡིན་ཙང་དབང་ཆ་ཚང་མ་དྲུང་ཆེ་ལ་ཡོད་འདུག་བ། ཨོ་དེ་འདྲས་བྱས་ནས་ཨ་ནི་འགན་འཛིན་ག་རེ་ཟེར་བ་ད། ཨོ་འགན་འཛིན་དེ་ག་རེ་ཟེར་ད་ཁོ་རང་མིང་ཙམ་ཅིག་རེད། ཨིན་ཇི་སྐད་ལ་བྱས་ན་ceremonial head, ceremonial leader རེད་བ། ཨོ་ད་མ་དེ་དེ་འདྲའི་ཙམ་ཅིག་རེད་མ་གཏོགས་དབང་ཆ་ངོ་མ་དེ་མ་གི་དྲུང་ཆེ་ལ་ཡོད་རེད། ཨ་ནི་ཨ་ལས་ད་བེད་ཁོ་རང་ནས་ཅིག་མིང་དེ་མིང་ཡོད་པ་ཅིག་ལ་ཕ་གི་དོན་དག་ཆ་ནས་གང་ཡང་མེད་དེ་གན་ཅིག་ད་རྟོག་པས་ཕར་བཏགས་པ་མ་གཏོགས་བདེན་པར་གྲུབ་པ་མེད་དེ་གན་ཅིག་ཕ་གི་དངོས་གནས་ཅིག་ཕ་གི་མིང་ནང་བཞིན་དོན་དག་དེ་ཡོད་རེད་དྲན་དུས་ཕ་གི་ལྟ་དུས་མེད། དོན་དག་ཚང་མ་ལ་ག་ཅིག་དྲུང་ཆེ་ལ་དབང་ཆ་ཚང་མ་ལ་དྲུང་ཆེ་ཚ་ལ་ཡོད་དེ་གན་ཅིག་འོ་དེ་ནས་ཕྱིར་ཨ་ལས་ད་དེ་བེད་ཁོ་ངས་མཐོང་པ་ནང་བཞིན་མི་འདུག་ཨ། མཐོང་ཡོང་དུས་ཕ་གི་འགན་འཛིན་རེད་ཤག་དབང་ཆ་ཆ་ཚང་ཡོད་པའི་བཟོ་འདྲ་ཅིག་དངོས་གཞི་ཕ་གི་འདུག་སེ་ཅིག་ཁ་སོ་རེད་གྲོགས་རིགས་བྱེད་པའི་སྐབས་ལ་ཨ་ནི་དབང་ཆ་ཚང་མ་ལོ་བེད་དྲུང་ཆེ་ལ་འདུག་ཨ། འགན་འཛིན་ལ་མི་འདུག་ད་འགན་འཛིན་སུ་མིང་ཙམ་རེད་ཤག་ཟེར་བྱས་ན་རྟོག་པས་བཏགས་ཙམ་རེད་ཤག་བཏགས་ཙམ་རེད་ཤག་མིང་ཙམ་རེད་ཤག་ཟེར། ཨོ་ད་དེ་དེ་ཟེར་དུས། ཁྱེད་ཚང་ང་ཚོའི་འདུག་ཟེར་དུས་ཁོ་བེད་དབང་ཆེན་པོ་ཞེ་པོ་ཡིན་པའི་བཟོ་འདྲ་ཅིག་རེད་དེ། དངོས་གནས་དབང་ཆ་དེ་གང་ཡང་མི་འདུག་ཨ། དབང་ཆ་ཚང་མ་དེ་མི་གཞན་པ་ལ་འདུག་ཨ་ཟེར་དུས། ཨ་ནི་ང་ཚོའི་བེད་དང་པོ་ནས་བསམ་བློའི་ནང་ལ་དེ་འདྲའི་གི་རེ་བ་བརྒྱབ་པ་ནང་བཞིན་དེ་འདྲ་མི་འདུག་ཨ་ཟེར། བསམ་བློའི་ནང་ལོགས་ལ་ཕ་གི་བདེན་པོ་གྲུབ་བསྡད་མཁན་ཞིག་དངོས་གནས་དབང་ཆ་ཚང་མ་ཡོད་བསྡད་མཁན་ཞིག་དངོས་གཞི་ཕ་གི་བེད་དེ་ཡོང་དུས་ཚང་མ་ནི་ཕ་གི་དབང་ཆ་དེ་ཚང་མ་མི་གཞན་པ་ད་ཁ་ད་ཡིན་འགན་འཛིན་ཟེར་མིང་ཐོགས་མ་གཏོགས་མིང་ཡོད་ཙམ་ཞིག་མ་གཏོགས་དོན་དག་ཆ་ད་གལ་དགོས་ཅེས་འགན་འཛིན་གྱི་དེ་མེད་དེ། ཨོ་དེ་འདྲ་ཅིག་ཡོང་གི་འདུག་ཨ། ཨོ་དེ་འདྲ་ཅིག་ཡོད་རེད། ད་དུ་དགོངས་པ་ཞུ་རོགས་གནང་། ད་དགག་བྱ་ངེས་པའི་གནས། གནས་བཞི་ནང་གནས་དང་པོ་དེ་དགག་བྱ་ངེས་པའི་གནས་ཟེར་དུས་ད་འདུག་སེ་ཨོ་འདུག་སེ་འདུག་སེ། ད་བྱས་ནས་ད་ང་རང་ཚོ་འདི་ཡིན་ན་དགག་བྱ་ངེས་པའི་དོན་དག་དེ་དོན་དག་ངོ་མ་ལ་ཕར་འགྲོ་བ་ཡིན་ན། ད་དེ་རྨི་ལམ་ནི་མཁྱེན་གྱི་ཡོད་རེད་བ། ཨོ་ཨ་ལ་དེ་འདི་འདྲས་འདི་ཅིག་ཞུས་ན་ཡག་པོ་འདྲ། ཨོ་འདི་ཚོ་ཡག་པོ་འདུག་ད་དེ་དཔེར་ན་ངའི་ལག་པ་གཡོན་མའི་ནང་ལ་མེ་ཏོག་འདུག་བ། ད་ལག་པ་གཡས་པའི་ནང་ལ་ག་རེ་འདུག་ཟེར་བ་ཡིན་ན། སྟོང་པར་འདི་སོ་ར། ལག་པ་གཡོན་མ་ལ་མེ་ཏོག་འདུག་ལག་པ་གཡས་པ་ལ་སྟོང་པ་རེད་ཤག་ད་ལག་པ་གཡས་པའི་ནང་ལོགས་ལ་མེ་ཏོག་སེར་པོ་ཞིག་འདུག་དྲན་པ་ཡིན་ན། མེ་ཏོག་སེར་པོ་ཞིག་འདུག་དྲན་པ་ཡིན་ན། ད་ལག་པ་གཡས་པའི་ནང་གཡོན་མའི་ནང་ལ་ག་རེ་འདུག་མེ་ཏོག་འདུག་ཟེར། མེ་ཏོག་དམར་པོ་ཞིག་འདུག་ཟེར། ལག་པ་གཡས་པ་ལ་ག་རེ་འདུག་ཟེར་བ་ཡིན་ན་མི་འགའ་ཤས་ཀྱིས་ཡང་མེ་ཏོག་སེར་པོ་འདུག་ཟེར། མེ་ཏོག་སེར་པོ་འདི་ཡོད་མ་རེད་པ། ད་ག་འདྲ་ཡིན། བསམ་བློས་བཟོས་བཞག་པའི་མེ་ཏོག་སེར་པོ། མེ་ཏོག་སེར་པོ་འདུག་མི་འདུག་བ། བསམ་བློས་བཟོས་བཞག་པ་ད་ངས་ད་ག་བསམ་བཏང་བ་རེད་པ། ད་བསམ་བློས་བཟོས་པའི་མེ་ཏོག་སེར་པོ་ཞིག་འོ་ད་བསམ་བློས་བཟོས་པའི་མེ་ཏོག་སེར་པོ་དེ་དང་མེ་ཏོག་དམར་པོ་དེ་གཉིས་བར་ཁྱད་པར་ག་རེ་འདུག་ད་འདི་གལ་ཆེན་པོ་ཞིག་རེད། འོ་ད་མེ་ཏོག་དམར་པོ་དེ་དང་བསམ་བློས་བཟོས་བཞག་པའི་མེ་ཏོག་སེར་པོ་གཉིས་དེར་ཁྱད་པར་ག་རེ་འདུག་བྱས་པ་ཡིན་ན། མེ་ཏོག་དམར་པོ་དེ་དངོས་གནས་དེ་ལག་པ་འཆང་ཡ་ཞིག་འདུག་ཕ་གི་ཡུལ། ཡུལ་ཁོ་རང་ངོས་ནས་objectively ཡུལ་གྱི་ངོས་ནས་ཅིག་ལག་པ་འཆང་ཡ་ཞིག་འདུག་མེ་ཏོག་སེར་པོ་དེ་ལག་པ་འཆང་ཡ་གང་ཡང་ཡོད་མ་རེད་དེ། བསམ་བློས་བསམ་བཏང་ཡ་རེད་ཅིག་མ་གཏོགས། དེ་བསམ་བློས་རྟོག་པས་ཕར་ཅིག་བཟོས་བཞག་རེད་མ་གཏོགས་ཕ་གི་ཡུལ་སྒོ་ནས་གང་ཡང་མི་འདུག objectively གང་ཡང་མི་འདུག་བསམ་བློས་subjectively བསམ་བློས་ཕར་བཟོས་བཞག་པ་རེད་ཤག་ད་རྟོག་པས་ཕར་ཡུལ་གྱི་ཡུལ་ཅན་གྱི་ངོས་ནས་ཕར་བཟོས་བཞག་རེད་མ་གཏོགས་བསམ་བློ་འཁོར་བསམ་བློས་བཟོས་བཞག་པ་རེད་མ་གཏོགས་ཡུལ་སྒོ་ནས་གང་ཡང་མི་འདུག་ཟེར། ཨོ་ད་འདི་དབྱེ་བ་འདི་རེད་འདུག་ཨོ་ད་ང་ཚོས་འདུག་བྱས་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་ག་རེ་བཀའ་གནང་བ་རེད། ད་ནི་མེ་ཏོག་སེར་པོ་ད་ང་ཚོས་བསམ་བློས་བཟོས་བཞག་པའི་མེ་ཏོག་སེར་པོ་དང་། བསམ་བློས་བཟོས་བཞག་པའི་མེ་ཏོག་སེར་པོ་དེ་ཡུལ་གྱི་ངོས་ནས་ཡོད་མ་རེད། འོ་ད་བསམ་བློས་བཟོས་ཙམ་ཞིག་མ་གཏོགས་བསམ་བློས་བཟོས་བཞག་པ་ཞིག་མ་གཏོགས་ཡོད་མ་རེད། འོ་ད་སངས་རྒྱས་བཅོམ་ལྡན་བཀའ་གནང་དུས་ཆོས་ཐམས་ཅད་མེ་ཏོག་སེར་པོ་ནང་བཞིན་རེད་མ་གཏོགས་མེ་ཏོག་དམར་པོ་ནང་བཞིན་མ་རེད། ཆོས་ཐམས་ཅད་ཨ་ནི་བསམ་བློས་བཟོས་བཞག་པ་ཤ་སྟག་རེད། ད་བསམ་བློས་བཟོས་པ་ཟེར་སོང་པ་ལ་ང་ཚོས་ཀྱི་ག་དུས་ནས་བསམ་བློས་བཟོས་པ་བསམ་བློས་བཟོས་དེ་འདྲ་མ་གསུངས་བྱས། ད་དེ་ཨ་ནི་ཅིག་ག་ཚོད་དཔེ་ཆ་ནང་ལ་ཡོད་པའི་ཚིག་ཏག་ཏག་ཅིག་ཨ་རེ་དང་པོ་ཚིག་གོ་བདེ་པོ་ཅིག་ང་རང་ཚོ་མི་ཕལ་དེ་ཕལ་སྐད་ནང་ཕར་སྦྱར་ཐུབ་ཡ་ཅིག་ཕལ་སྐད་ནང་ནས་ཕལ་སྐད་བེད་སྤྱོད་བཏང་པའི་ཐོག་ནས་དོན་དག་བློར་ཤར་ཚར་དུས་དེའི་མཚམས་ལ་ཨ་ནི་དཔེ་ཆ་ནང་ཡོད་དེ་ཚིག་བེད་སྤྱོད་བཏང་ཐུབ་ན་དཔེ་ཡག་པོ་ཡོད་རེད། བྱས་ནས་ད་བསམ་བློས་བཟོས་ཟེར་ཚབ་ལ་རྟོག་པས་བཏགས། འོ་ད་བེད་སྤྱོད་བཏང་གི་རྟོག་པས་བཏགས་ཟེར། འོ་ད་སངས་རྒྱས་བཅོམ་ལྡན་བཀའ་གནང་པའི་སྐབས་ལ་ད་ད་ལྟ་བསམ་བློས་བཟོས་པའི་མེ་ཏོག་སེར་པོ་དེ། འོ་དེའི་བར་ཁོ་རང་ནས་རྟོག་པས་བཏགས་པ་བསམ་བློས་བཟོས་པ། འོ་དེ་གཅིག་པོ་མ་ཡིན་པ་ཆོས་ཐམས་ཅད་བསམ་བློས་བཟོས་པ་ཤ་སྟག་རེད། ཆོས་ཐམས་ཅད་རྟོག་པས་བཏགས་པ་ཤ་སྟག་རེད་ཟེར། འོ་འདུག་བྱས་ནས་ད་སངས་རྒྱས་ཆོས་ཐམས་ཅད་རྟོག་པས་བཏགས་པ་ཤ་སྟག་རྟོག་པས་བཏགས་སོང་ན་ཨ་ནི་ག་རེ་ཡོད་རེད། རྟོག་པས་བཏགས་ན་ཡུལ་གྱི་ངོས་ནས་ཡོད་མ་རེད། ཨོབ་ཇེག་ཊིབ་ལི་ཡོད་མ་རེད། ཨོབ་ཇེག་ཊིབ། ཡིན་ན་ཡང་ད་རྟོག་པས་བཏགས་པ་ཡིན་ན་ཨོབ་ཇེག་ཊིབ་ལི་ཡོད་མ་རེད། ཐག་ཆོད་སོང་ཨ། ད་ཆོས་ཐམས་ཅད་བསམ་བློས་བཟོས་པ་རེད། ཆོས་ཐམས་ཅད་རྟོག་པས་བཏགས་པ་ཤ་སྟག་རེད་ཟེར། ད་ང་ཚོ་ཡི་གེ་ད། ད་མེ་ཏོག་དེ་བསིལ་རོགས་གནང་། ད་མེ་ཏོག་དེ་བསིལ་བ་ཡིན་ན་མེ་ཏོག་དེ་ག་འདྲས་བསིལ་འདུག་མེ་ཏོག་དེ་ང་ཚོས་བསམ་བློས་བཟོས་བྱས་པ་རེད་མཐོང་གི་འདུག་བསམ་བློས་བཟོས་རེད་མཐོང་གི་འདུག་བསམ་བློས་བཟོས་པ་རེད་འབྲེལ་བ་གང་ཡང་མི་འདུག་ཕ་གི་ལྷང་ལྷང་འདུག་ཨ། བསམ་བློ་དང་འབྲེལ་བ་གང་ཡང་མི་འདུག་ཅིག་ཕ་གི་ལྷང་ལྷང་ཞིག་འདུག་ཨ། ཡུལ་གྱི་ངོས་ནས་ལྷང་ལྷང་འདུག་ཨ། ད་མེ་ཏོག་དེ་ཅིག་བསིལ་བའི་སྐོར་ག་འདྲས་བསིལ་འདུག་ད་དེ་ངས་བསམ་བློས་བཟོས་པ་ནང་བཞིན་དུ་ཅེས། བསམ་བློས་བཟོས་པ་ནང་བཞིན་དུ་མཐོང་རོགས་བྱས་ན་བས་ཐུར་འདི་རེད་བ། ད་རྟོག་པ་མཐོན་པོ་རེད་ད། ད་སྟོང་ཉིད་རྟོགས་བྱས་སྟོང་ཉིད་རྟོགས་པ་ཙམ་དུ་མ་ཟད་བས་ཐུར་སྟོང་ཉིད་རྟོགས་ནས་གི། ད་ཅི། ཧ་ལམ་དུ་སད་པ་ནི་སྦྱོར་ལམ། ད་སྦྱོར་ལམ་ད་སྦྱོར་ལམ་བས་ཁོ་ར་ཡ་གི་ས། ཡ། ད་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ནས་ད་གང་ལྟར་ཡིན་རྟོག་པ་མཐོན་པོ་ད། སྟོང་ཉིད་རྟོགས་པའི་ཤེས་རབ་བས་རྟོག་པ་མཐོན་པོ་འཕེལ་དེ་གང་དེ་འདྲ་ཞིག་བས། དེ་སྒྱུ་མ་ནང་བཞིན་ཤར་གྱི་ཡོད་ད། ང་ཚོ་དེ་འདྲ་མཐོང་མི་འདུག་བ། ད་དེ་མེ་ཏོག་དེ་བསིལ་བའི་སྐབས་ལ་ངའི་སེམས་ཀྱིས་བཟོས་པ་ཅིག་འབྲེལ་བ་ཅི་མི་འདུག་ཡུལ་གྱི་ངོས་ནས་གཅིག་འདུག་ད་རྟོག་པས་བཏགས་པ་མ་ཡིན་པ། ཡུལ་གྱི་ངོས་ནས་ཡོད་པ། ད་རྟོག་པས་བཏགས་པ་མ་ཡིན་པ་ཡུལ་གྱི་ངོས་ནས་ཡོད་པ་སུ། ཡུལ་གྱི་ངོས་ནས་བདེན་པར་ཡོད་པ་ཟེར་འདི་རེད་བ་ད། འོ་ད་ག་ན་ཡིན། སེམས་ཀྱིས་བཟོས་པ་མ་ཡིན་པ། ད་བདེན་པར་གྲུབ་པ། བདེན་པར་གྲུབ་པའི་སྟོང་པ། སྟོང་པ་ཉིད་ལབ་པ་ནི་བདེན་པར་གྲུབ་པའི་སྟོང་པ་ཉིད་བྱེད། བདེན་པར་གྲུབ་པའི་སྟོང་པ་བྱེད། བདེན་པར་གྲུབ་པའི་སྟོང་པ་སུ་དགག་བྱ་ག་རེ། སྟོང་ཉིད་དགག་བྱ་ག་རེ་དོ། བདེན་པར་གྲུབ་པ་དང་ཞུས་པ། བདེན་པར་གྲུབ་པའི་སྟོང་ཉིད་དགག་བྱ་རེད། ད་བདེན་པར་གྲུབ་པའི་སྟོང་ཉིད་དགག་བྱ་བདེན་པར་གྲུབ་པ་ཟེར་ག་རེ་ཟེར་གི་རེད་སོ། བདེན་པར་གྲུབ་པ་ཟེར་དུས་ཨ་ནི། བསམ་བློས་བཟོས་པ་མ་ཡིན་པ་ཡུལ་སྒོ་ནས་ཡོད་པ། རྟོག་པས་བཏགས་པ་མ་ཡིན་པ་ཡུལ་སྒོ་ནས་ཡོད་པ། ཨོ། དེ་འདྲ་ཞིག་རེད། ད་ང་ཚོ་མེ་ཏོག་དེ་བལྟས་པའི་སྐབས་ལ་རྟོག་པས་བཏགས་པ་སོ་རེ་ག་ནས་བསམ་བློས་བཟོས་པའི་སོ་རེ་མཐོང་གི་འདུག་ཡུལ་སྒོ་ནས་ཡོད་པ་ཞིག་མཐོང་གི་འདུག་ཟེར་ན་ཡུལ་སྒོ་ནས་ཡོད་པ་ཞིག་མཐོང་གི་འདུག་ཨ། ཨོ་དེ། ཨོ་དེ་ལ་ནི། མེ་ཏོག་འདི་བདེན་པར་གྲུབ་པ་ཟེར་དུས་ད། ད་མེ་ཏོག་འདི་བདེན་པར་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་ན་ཡང་འདུག་མཐོང་གི་ཡོད་རེད་ད། མེད་ན་ཡང་མཐོང་གི་ཡོད་རེད། ཨོ་ད་དེ་ལ་ནི་སྣང་བ་ལ་འཁྲུལ་པ་ད་ག་ན་ཁྱད་མི་འདུག་ཨ་རེ་སྣང་བ་འཁྲུལ་པ་དེ་བཞག་ཞོག་ཨོ་ད་མེ་ཏོག་འདི་བདེན་པར་གྲུབ་པ་ད་ག་ན་ཡིན་ཅིག་ཕ་གི་ལྷང་ལྷང་ཡོད་དེ་ག་ཅིག་ང་ཚོའི་སེམས་དང་འབྲེལ་བ་མེད་དེ་ག་ཅིག་རྟོག་པས་བཏགས་པ། བསམ་བློས་བཟོས་པ་དང་འབྲེལ་བ་རྩ་ནས་མེད་དེ་ག་ཕ་གི་ལྷང་ལྷང་ཡོད་དེ་མཐོང་འདུག་ཨ། ཨོ་འདི་ལ་མེ་ཏོག་བདེན་པར་གྲུབ་པ་འདི་མ་རེད། འདི་ནོར་བ་རེད། འདི་མཐོང་སྟངས་འདི་ནོར་བ་རེད། ད་འདི་གསུངས་ཡོད་རེད། ཨོ་འདི་ང་ཚོས་མཐོང་པ་འདི་ད་འདི་གི་ཨ་ནི་གོ་ལོག་བརྩི་གི་ཡོད་རེད། ཨོ་འདི་གི་ཨ་ནི་འཁོར་བའི་ནང་འཁོར་རེ་ཚང་མ་འདི་གི་བྱེད་ཀྱི་ཡོད་རེད། ད་ཕ་གི་ཅིག་དེ་འདྲའི་ལྷང་ལྷང་ཡོད་བསྡད་པ་མཐོང་དེ་ཨོ་མཐོང་པ་ནང་བཞིན་འདི་དངོས་གནས་རེད་འདུག་དྲན་ཡོང་དུས་གཏི་མུག་བདག་འཛིན་ཟེར་འདི་རེད་ད། ད་མེ་ཏོག་དེ་ཨ་ནི་བསམ་བློས་བཟོས་པ་མ་ཡིན་པ། ཡུལ་གྱི་ངོས་ནས་ལྷང་ལྷང་མཐོང་མཐོང་པ་ནང་བཞིན་དངོས་གནས་རང་ཡུལ་ངོས་ནས་འདུག་བསམ་པ་དེ་དྲན་ཡོང་དུས་འོ་འདི་ཨ་ནི་མེ་ཏོག་འོ་ད་མེ་ཏོག་བདེན་པར་འཛིན་པའི་བདེན་འཛིན་ཟེར་ད། མེ་ཏོག་དེ་བདེན་པར། མེ་ཏོག་བདེན་པར་འཛིན་པའི་བདེན་འཛིན་ཟེར་ནས་ད་གཏི་མུག་བདག་འཛིན་ཟེར་ནས། མེ་ཏོག་ལ་དམིགས་པའི་གཏི་མུག་བདག་འཛིན་ཟེར་འདིར་ད། མེ་ཏོག་ལ་དམིགས་པའི་བདག་འཛིན་མ་རིག་པ། བདག་འཛིན་མ་རིག་པ་གཏི་མུག་བདག་འཛིན་གཅིག་པ་རེད་བ། ཨོ་ད་མེ་ཏོག་ལ་དམིགས་པའི་བདག་འཛིན་མ་རིག་པ་ཟེར་རེད་ད། ཨོ་ད། དགག་བྱ་ངེས་པའི་གནད་སུ་ག་ཟེར་ཡོད་རེད། མེ་ཏོག་དེ་བདེན་པར་གྲུབ་པ་ག་འདྲས་ཞིག་ཡོད་རེད། མེ་ཏོག་བདེན་པར་གྲུབ་པ་ག་རེ་ཟེར་གྱི་རེད་ལབ་པ་ཡིན་ན་རྟོག་པས་བཏགས་པ་མ་ཡིན་པ། བསམ་བློས་བཟོས་པ་མ་ཡིན་པ། ཡུལ་ངོས་ནས་ལྷང་ལྷང་ཡོད་བསྡད་པ་ཅིག་ཨོ། བསམ་བློ་དང་འབྲེལ་བ་མེད་དེ་ག་ཡུལ་ངོས་ནས་ལྷང་ལྷང་ཡོད་བསྡད་པ་ཅིག་ད་དེ་ལ་ཨ་ནི་མེ་ཏོག་བདེན་པར་གྲུབ་པ་ཟེར་འདི་རེད། ཨོ་ད་འདི་དགག་བྱ་ཡིན། འདི་སྟོང་པ་ཉིད་དགག་བྱ་ཟེར་དུས་སྟོང་པ་ཉིད་དགག་བྱ་ཨོ་འདི་རེད་ད། མེ་ཏོག་ཕ་གི་བདེན་པར་གྲུབ་པ། གམ་རྟོག་པས་བཏགས་པ་མ་ཡིན་པ། བསམ་བློས་བཟོས་པ་མ་ཡིན་པ། ཡུལ་ངོས་ནས་ལྷང་ལྷང་ཡོད་བསྡད་པ་དེ། ཨོ་འདི་ལྟ་བུའི་གི་མེ་ཏོག་གི་ཡུལ་མེ་ཏོག་དེ། འདི་ཡུལ་ངོས་ནས་ཡོད་བསྡད་པའི་གི་མེ་ཏོག་དེ་ལ་ཨ་ནི། བདེན་པར་གྲུབ་པ་འདི་ཟེར་གྱི་ཡོད་རེད། འོ་ད་འདི་སྟོང་པ་ཉིད་དགག་བྱ་ཟེར་དུས་མེ་ཏོག་གི་སྟོང་པ་ཉིད་དགག་བྱ་ཞོག་དགག་བྱ་དེ་ག་རེ་ལབ་པ་ཡིན་ན་མེ་ཏོག་བདེན་པར་གྲུབ་པ། མེ་ཏོག་བདེན་པར་གྲུབ་པ་ཟེར་ག་ཟེར་གྱི་ཡོད་རེད། རྟོག་པས་བཏགས་པ་མ་ཡིན་པ། བསམ་བློས་བཟོས་པ་མ་ཡིན་པ། ཡུལ་ངོས་ནས་ཡོད་པ། འོ་ད་འདི་རེད། ད་ང་རང་ཚོ་མཐོང་ཡོང་དུས་ཚང་མ་ག་རེ་མཐོང་གི་འདུག་བསམ་བློས་བཟོས་པ་རེ་མཐོང་གི་འདུག་བསམ་བློས་བཟོས་པ་དང་འབྲེལ་བ་ཅི་མེད་དེ་ཕ་གིར་ལྷང་ལྷང་ཡོད་ཚུལ་མཐོང་གི་ཟེར་ན། ཕ་གིར་ལྷང་ལྷང་ཡོད་པ་ཞིག་མཐོང་གི་འདུག་ཨོ་ད་འདི། ཨ་ནི། མེ་ཏོག་བདེན་པར་གྲུབ་པ་སྣང་གི་ཡོད་རེད། ཨོ་འདི་ད་ག་རང་རེད་དྲན་དུས་ཨ་ནི་མེ་ཏོག་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཟེར་འདི་རེད། ད་མེ་ཏོག་ལ་དམིགས་པའི་བདག་འཛིན་མ་རིག་པ་ཨོ་འདི་རེད། ད་འདི་དེ་འདྲའི་རེད་པོ་མེ་ཏོག་དེ་ག་འདྲ་ཡིན། རྟོག་པས་བཏགས་པ་མ་ཡིན་པ། བསམ་བློས་བཟོས་པ་མ་ཡིན་པ། ཡུལ་ངོས་ནས་ཡོད་དེ་ག་ཅི། ཨོ་འདི་ཡོད་མ་རེད། འདི་ང་ཚོ་བསམ་བློ་ནོར་བ་རེད། ག་འདྲས་ནོར་བ་རེད། ག་འདྲས་ནོར་བ་རེད་ཟེར་ད་སྟོང་ཉིད་སྒོམ་ཡས་དེ་རེད། ག་འདྲས་ནོར་བ་རེད་ཟེར་ད་འདི་སྟོང་ཉིད་སྒོམ་ཡས་དེ་རེད། ཨོ་ད་འདི་ང་ཏོག་ཙམ་ཞུ་གི་ཡིན། ད་དེ་ལ་ཨ་ནི། དང་པོ་དེ། དགག་བྱ་ངེས་པའི་གནད། གནད་བཞི། གནད་བཞི་ནི་དང་པོ་དེ་དགག་བྱ་ངེས་པའི་གནད། ད་གཉིས་པ་དེ། གཅིག་བྲལ་ངེས་པའི་གནད། ད་གསུམ་པ་དེ་དུ་བྲལ་ངེས་པའི་གནད། ཨ་ནི་བཞི་པ་དེ་ཁྱབ་པ་ངེས་པའི་གནད་ཟེར། ཡང་ཁ་ཤས་ཀྱིས་དེ་འདྲ་བྱ་གི་འདུག་བ། དགག་བྱ་ངེས་པའི་གནད་ཟེར། ཨ་ནི་ཁྱབ་པ་ངེས་པའི་གནད་དེ་སྔོན་ལ་བཏང་གི་འདུག་བ། ཡང་དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད་ཟེར། ད་ཁྱད་ཡོད་མ། ད་ཁྱད་ཅི་ཡོད་མ་རེད། ཨ་རེ་གང་ལྟར་ཡང་ཉིད་འོ་དུ་གོམ་པ་འདི་བཞི་ག་ལོ་གོམ་པ་རྒྱབ་ཐུབ་པ་བྱས། གོམ་པ་རྒྱབ་ཚར་ནས་ག་ནས་གནད་བཞི་རེ་རེ་ནས་ཕར་སྦྱར་ཐུབ་པ་བྱས། གནད་བཞི་རེ་རེའི་དོན་དག་འདི་མགོ་ཚོས་ཚར་ནས། ཨ་ནི་དངོས་གཞི་སྒོམ་པའི་སྐབས་ལོ་ལོ་ཤག་ད་འགྲིག་ཚར། ད་གོ་རིམ་ཞེ་དྲག་ཞིག་ཁྱད་ཡོད་མ་རེད། ད་ང་བྱས་ན་ནམ་རྒྱུན་ནས་དགག་བྱ་ངེས་པའི་གནད། གཅིག་བྲལ་ངེས་པའི་གནད། དུ་བྲལ་ངེས་པའི་གནད། ཁྱབ་པ་ངེས་པའི་གནད་སུ་བྱ་གི་ཡོད། སྟབས་འདུག་བྱས་ན་ཞེ་དྲག་ཡ་སྟབས་བདེ་ར་ཞིག་འདུག་ཨོ། ད་བྱས་ནས་ང་ཚོས་མཐོང་བསྡད་ཡ་དེ་བདེན་པ་རུབ་རུབ་ཅིག་མཐོང་བསྡད་ཡ་དེ་དེ་མ་རེད་ད། ང་ཚོས་མཐོང་བ་ནང་བཞིན་རྩེ་ཡི་ཅེས་ཡོད་མ་རེད་ད། ད་དཔེར་ན་ད་ལྟ་འདི་བྱེད་ཀྱི་རེད་པ། ག་རེ་ཟེར་གྱི་རེད། དེ་འོ་རེད། འོ་རེད། ཡང་དེ་འདུག་ཨ། དེ་ཡང་དཔེ་གཅིག་བཞག་པ་ཡིན་ན། ད་ཐོ་ཡོར་ཟེར་བ། ཐོ་ཡོར། ཐོ་ཡོར་ལབ་ན་ཨེ་ཕི་ཇི་ཟེར་བ། ཨེ་ཕི་ཇི། ཐོ་ཡོར་ཟེར་ནས་ཨེ་ཕི་ཇི། ད་དཔེ་འདྲ་བོ་ཞིག་ད་གནའ་སྔ་མོ་དེ་རིང་སང་བེད་སྤྱོད་གཏང་གི་ཡོད་རེད་པ། ད་ང་གནའ་སྔ་མོ་བྱས་པ་ཡིན་ན། ཞིང་པ་ཚོས། ཨ་ནི་སྟོན་ཐོག་འདི་བེད་ཁོ་རང་ཅིག་བ་ཕྱུགས་དང་ད་བ་ཕྱུགས་ད་ག་ན་ཡིན་ག་སོ་ད་སྟོན་ཐོག་འདི་དེ་བྱ་རོག་དང་ད་བྱིའུ་དེ་ཚོ་གིས་ཟ་ག་སླེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་བྱིའུ་ཕར་དཀྲོག་ཡ་དོན་དག་ལ་ཐོ་ཡོར་བཟོ་གི་རེད་པ། ད་ཐོ་ཡོར་མིའི་བཟོ་ལྟ་རུ་བཟོས་བྱས། ཨོ་འདུག་བྱས། ཨ་ནི་ཁོ་བྱིའུ་ད་བྱིའུ་དེ་ཚོ་མགོ་སྐོར་བཏང་རེ་བྱུང་ད། བྱིའུ་དེ་ཚོ་ཨོ་ཕ་གི་མི་དེ་འདུག་ཟེར་ཞེད་བྱས། ཨ་ནི་ཕ་གི་ཡོང་མ་རེད་པ། སྟོན་ཐོག་སར་མ་ཡོང་བ་བྱས། བྱས་ནས་ཨ་ནི་ཁོ་ཅིག་སྟོན་ཐོག་འཕྲོ་བརླག་མ་འགྲོ་ཁྱད་པར་ཡོད་རེད་པ། ད་དེ་བྱེད་དུས་ཙམ་པ་ལ་ཨ་ནི་ཐོ་ཡོར་དེ་ག་ནས་བཟོས་རེད། འདི་མི་མ་རེད་པ། འདི་གིས་ཨ་ནི་ག་འདྲས་སྟོན་ཐོག་ག་འདྲས་སྐྱབས་ཀྱི་རེད་ལབ་ན། བྱིའུ་དེ་ཚོ་མགོ་སྐོར་ཐེབས་ཀྱི་ཡོད་རེད་པ། བྱིའུ་དེ་ཚོ་ཕ་གི་མི་འདུག་དྲན་གྱི་ཡོད་རེད། མི་འདུག་དྲན་གྱི་ཡོད་རེད། དངོས་གནས་ཁོ་མི་ཡོད་མ་རེད་པ། ཁོ་བྱིའུ་གིས་ཁོ་མི་འདྲ་བོ་ཞིག་མཐོང་གི་ཡོད་རེད། ཡིན་ནའི་མི་ཡོད་མ་རེད་པ། ཨོ། ཁོས་མཐོང་བ་ནང་བཞིན་ཡོད་མ་རེད། ཨོ། ད་ང་རང་ཚོ་ཡིན་པ་ཡིན་ནའི། དཔེར་ན་འདི་ག་སུ་རེད། དཔེར་ན་ཤེལ་སྒོ་མེ་ལོང་། མེ་ལོང་ལ་སྐབས་རེ་ང་ཚོ་ཞུ་བཏབ་ཀྱི་འདུག་ཨ། མེ་ལོང་ལ། མེ་ལོང་བཏབ་ཡིན་དུས་ག་རེ་བྱས་ནས་བཏབ་ཀྱི་ཡོད་རེད་བྱས་པ་ཡིན་ན། མེ་ལོང་ནང་གཅིག་མཐོང་གི་ཡོད་རེད་པ། དེ་ནས་ཕར་འགྲོ་ས་ཞིག་འདུག་བསམ་པ་རེད་ཞིག་དེ་ནས་ཕར་ཕྱི་ལོགས་འགྲོ་ས་འདུག་བསམ་པ་རེད་ཞིག་ཨ་ནི་ཕར་འགྲོ་ཡོང་དུས་བསམ་བཏབ་ཀྱི་ཡོད་རེད། ཕ་གིར་ཕྱི་ལོགས་གཟུགས་བརྙན་ཤར་གྱི་ཡོད་རེད་མ་གཏོགས་ཕྱི་ལོགས་ཡོད་མ་རེད་པ། མེ་ལོང་དེ་མེ་ལོང་པ་ཤེལ་སྒོ་རང་རེད། འདི་རྒྱབ་ལ་རྩིག་པ་ཡོད་རེད། ཨ་ནི་ད་མཐོང་བསྡད་དེ་སོ་སོའི་གི་རྒྱབ་ཀྱི་ཨ་ནི་པའི་ག་ཚོད། དེ་བར་སྟོང་སྟོང་པ་དེ་མེ་ལོང་མཐོང་གི་ཡོད་རེད། དངོས་གནས་ལ་བར་སྟོང་དུ་བསྟན་གྱི་ཡོད་རེད། འོ་ད་ངས་མཐོང་བ་ནང་བཞིན་མི་འདུག་མེད་པ་ཡིན་ཙང་། ཨ་ནི་མཐོང་ཡོང་དུས་ཕ་གི་བར་སྟོང་ཡོད་པའི་ཚུལ་མཐོང་སོང་། ཨ་ནི་ང་ཕར་འགྲོ་ཡོང་དུས་ཕ་གི་བཏབ་སོང་ཟེར་དུས་ཙམ་པ་ལ། ཁོ་ངས་མཐོང་བ་ནང་བཞིན་མི་འདུག་ངས་མཐོང་བ་དེ་ང་ནོར་ཤག་ཟེར་བ་ད། ངས་མཐོང་དུས་ཙམ་པ་ལ་བར་སྟོང་ཡོད་པའི་ཚུལ་མཐོང་སོང་། ང་དེ་ནོར་ཤག་ཟེར། ཨོ། ད་འདི་ནང་བཞིན་བྱས་ནས། ཐ་ན་མེ་ཏོག་དེ་ང་ཚོས་མཐོང་ཡོང་དུས་ཙམ་པ་ལ། ཨ་ནི་སེམས་ཀྱིས་བཟོས་པ་མ་ཡིན་པ། ཤེས་པས་བཟོས་པ་མ་ཡིན་པ། བསམ་བློས་བཟོས་པ་མ་ཡིན་པ། ཕ་གི་གཅིག་རང་རང་ཡོད་བསྡད་པ་ཞིག་དེ་འདྲ་མཐོང་བསྡད་པ་དེ་ང་ཚོ་ནོར་ཤག་ག་འདྲས་ནོར་ཤག་ག་འདྲས་ནོར་བ་ག་འདྲས་ཧ་གོ་རེད། དེ་ཧ་གོ་བ་ན་དཔེ་དེ་རེད་བ། བྱིན་རླབས་ཆེན་པོ་རྩ་ཆེན་པོ་རེད་བ། འོ་ད་དངོས་པོའི་འདུ་ཤེས་ཅན་ལ་ཐར་པ་མེད་ཅེས་སངས་རྒྱས་བཅོམ་ལྡན་འདས་ཀྱིས། འོ་ད་དེ་འདྲས་དེ་འདི་ནོར་བ་དེ་ཧ་མ་གོ་ན་ནི་ཐར་པ་ཐོབ་ཡ་ཡོད་མ་རེད། འོ་ཐར་པ་ཐོབ་མ་རེད་ཞེས། དེ་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྟོང་ཉིད་ལྟ་བས་གྲོལ་གྱི་གོམ་པ་ལྷག་མ་དེ་དོན་ཡིན་ཞེས་ནས། ད་སྟོང་ཉིད་ལྟ་བའི་འཁོར་བ་ལ་ངོ་མ་གྲོལ་ཡ་དེ་སྟོང་ཉིད་ལྟ་བས་གྲོལ་འགྲོ་གི་རེད། འོ་ད་གོམ་པ་ལྷག་མ་དེ་དོན་ཡིན། འོ་ཨ་ནི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་མ་ཡིན་པའི་ད་ཅིག་ག་ཚོད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྒོམ་རྒྱབ་མི་རྟག་སོགས་16་དོན་མང་པོ་ཞེ་པོ་ཅིག་བཀའ་གནང་ཡོད་རེད། འོ་འདི་ག་ཚང་མ་ལོ་ཨ་ནི་དེའི་དོན་དུ་སྟོང་པ་ཉིད་སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་སྐྱེས་པ་སྐྱེས་པ་དེའི་དོན་དུ་གསུངས་པ་ཡིན། འོ་འདུག་བྱས་ནས། ཡན་ལག་འདི་དག་ཐམས་ཅད་ཀྱང་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་གི། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་རྒྱ་ཆེན་པོ་ཞེ་པོ་ཅིག་བཀའ་གནང་ཡ་འདི་ག་ཚང་མ་ལོ། ཐུབ་པ་བཅོམ་ལྡན་འདས་ཀྱིས་ཨ་ནི། སྟོང་ཉིད་རྟོགས་པའི་ཤེས་རབ་དེ་མ་སྐྱེས་པ་སྐྱེ་བའི་ཆེད་དུ་བཀའ་གནང་བ་རེད། འོ་ད་འདི་ག་ཚང་མ་སྟོང་ཉིད་ཀྱི་འདི་ལ་ཅིག་སྦྱར་གནང་གི་འདུག་ཨ། འོ་འདི་ཤིན་ཏུ་བསོད་ནམས་ཆེན་པོ་རེད། ང་ཚོ་ཨ་ནི་དེ་འདྲའི་སློབ་སྦྱོང་བྱེད་དགོས་བྱུང་བ་དང་བསོད་ནམས་ཆེན་པོ་རེད། འོ་འདུག་བཤད། ད་དེ་ནས་ནམ་རྒྱུན་བྱས་པ་ན་དཔེ་ནང་ལོགས་ལ་དཔེ་རྩ་ཆེ་ཤོས་གཅིག་ག་རེ། གཉིད་ལམ་གྱི་དཔེ་དེ་རེད། རྨི་ལམ་གྱི་དཔེ་དེ། འོ་ད་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་བཟང་པོ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་གསུང་ཡས་ཀྱི། འོ་ད་དེ་འདི་རུ་མདོ་སྤྱོད་པ་ནས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ནས་མར་བཀའ་གནང་ཞིང་། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་བཟང་པོ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཞེས་ནས། འོ་ད་རྨི་ལམ་གློག་དང་སྤྲིན་ལྟ་བུ། རྨི་ལམ་ཞེས་ནས་རྨི་ལམ་གྱི་དཔེ་དེ་ཤུགས་ཆེ་ཡོད་འདི་ཡོད་རེད། འོ་དེ་བཞིན་ད་ང་རང་ཚོ་ལྷག་པར་དུ་སྟོང་ཉིད་ལ་གོམས་པ་རུ་ཏོག་ཙམ་བསྟེན་མཁན་དེ་འདྲ་ཡིན་པ་ནི་ད་ལྟ་དེ་ལུང་འདི། སྐར་མ་རབ་རིབ་མ་མེད། ད་དེ་སྤྱིར་བཏང་བྱས་ན་ཅིག་སྟོང་ཉིད་གཅིག་པོ་ལ་མ་རེད། མི་རྟག་པ་ལ་སྦྱར་གནང་གི་ཡོད་རེད་ལུང་འདི། མི་རྟག་པ་ལ་སྦྱར་གནང་གི་ཡོད་རེད། འདུས་བྱས་ཀྱི་ཆོས་རྣམས་དེ་ལྟར་ལྟ་གསུང་ཡས་ཀྱི་མི་རྟག་པ་ལ་སྦྱར་གནང་གི་ཡོད་རེད། སྟོང་ཉིད་ལ་སྦྱར་ཡོད། གཉིས་ཀ་སྦྱར་ཡོད་རེད། བྱས་ནས་སྐར་མ་རབ་རིབ་མ་མེད་དང་སྒྱུ་མ་ཟེར་བ་ད་དུང་རེ་རེ་ཅག་བྱས། དཔེ་ང་རང་དྲན་ཐོག་རེ་བྱས་པ་ནི་ངས་མེད་ཡང་པ་རུ་པ་རུ་ངས་ངོ་མ་དཔེ་ཆ་ལྟ་བའི་སྐབས་ལ་ཡིན་པ་ཡིན་ན་ཅིག་ཁ་ཚིགས་བཅད་དེ་སྐྱོར་བྱས། ཚིགས་བཅད་དེ་སྐྱོར་བའི་སྐབས་ལ་སྐར་མ་རབ་རིབ་མ་མེད་དང་སྒྱུ་མ་ཟེར་བ་དེ་འདྲ་སྐྱོར་གི་མེད། ཨ་ནི་སྐར་མ་ཟེར་ནས་ཨོ་ད་སྐར་མ་དེ་ཨོ་དེ་མཚན་ལ་སྐར་མ་ཤར་ཡ་དེ་ཨོ་མཚན་ལ་སྐར་མ་ཤར་ཡ་དེ་ག་འདྲ་ཤར་གི་ཡོད་རེད། ཨོ་ད་སྐར་མ་དེ་ཨ་ནི་ཅིག་ནག་ཁུང་ཡོད་པའི་སྐབས་ལ་གཞི་ནས་སྐར་མ་ཤར་གི་འདུག་མ་ཉི་མའི་གུང་ལ་སྐར་མ་ཤར་གི་མི་འདུག་བ། ནག་ཁུང་དེ་ག་རེ་རེད་ཟེར་དགོས་ན་ང་རང་ཚོ་བདེན་འཛིན་མ་རིག་པ། ཨོ་བདེན་འཛིན་མ་རིག་པའི་རྐྱེན་གྱིས་ཨ་ནི་སྐར་མ་ཤར་བ་ནང་བཞིན་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཤར་ཡོང་ཡ་ཅིག་བདེན་འཛིན་མ་རིག་པའི་སྟེང་གི་ཤར་ཡོང་ཡ་ཅིག་སྐར་མ། རབ་རིབ་ཅེས་ནས་ཨོ་ད་རབ་རིབ་ཟེར་སོང་བ་ལ་ཅིག་ག་མིག་སྐྱོན་ཤོར་བའི་སྐབས་ལ་ཨ་ནི་ཅིག་ཁ་སུ་རེད། སྐྲ་ཟག་བསྡད་པ་འདྲ་པོ་དེ་འདྲས་དང་། ཨོ་ཡང་ཅིག་འབུ་སྦྲང་བུ་ཡར་མར་འཕུར་བསྡད་ཀྱི་ཡོད་འདྲ་པོ་དེ་འདྲས་དང་། ཨོ་དེ་འདྲའི་རྦད་ཅིག་སྣང་བ་ཤར་ཡོད་རེད་བ། ཨོ་དེ་འདྲའི་བྱས་འདི་ཚོ་ཡང་ནི་རྦད་ཁོ་རང་ནས་འདི་རེད། ཅིག་ག་ཚོད་ངས་འཁྲུལ་མཐོང་གི་ཡོད་རེད་མ་གཏོགས་དངོས་སུ་ཕ་གི་ཡོད་མ་རེད། ཡུལ་ངོས་ནས་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། ངས་འདུག་སེ་ཅིག་ང་རང་གི་བསམ་བློའི་འཁྲུལ་བྱས་བཟོས་ཀྱི་ཡོད་རེད། བཟོས་ནས་ཕ་གི་རང་ཡུལ་མ་བཟོས་པ་ཡུལ་ངོས་ནས་ཡོད་བསྡད་པ་ནང་བཞིན་མཐོང་གི་ཡོད་རེད། དེ་ནོར་བ་རེད། སྐར་མ་རབ་རིབ་མ་མེ་དང་སྒྱུ་མ། ཨོ་ད་སྒྱུ་མ་བཟོས་དུས་སྒྱུ་མ་མཁན་གྱིས་ཨ་ནི་འདྲ་མ་གླང་པོ་ཆེ་དང་རྟ་དང་འདྲ་མ་འདྲ་བཟོས་ཅིག་ཅིག་བསྟན་དུས་ང་རང་ཚོ་ལྟད་མོ་ལྟ་མཁན་ཚོས་འདུག་སེ་བལྟས་ཡོང་དུས་ཙམ་པ་ཨ་ཕོ་ད་བད་ཅིག་གླང་ཆེན་དེ་དེ་འདྲ་ཡག་པོ་འདུག་བད་ད་དེ་དེ་འདྲ་ཡག་པོ་འདུག་ཅིག་རྟ་དེ་དེ་འདྲ་ཡག་པོ་འདུག་ཟེར་ནས་ཅིག་ལྷག་པར་དུ་རྟ་ལ་དགའ་པོ་ཞེ་པོ་དེ་འདྲ་ཡོད་མ་ན་ཕ་གི་རྟ་དེ་ཅིག་སྒྱུ་མ་མཁན་གྱིས་རྟ་དེ་ཅིག་བཟོས་ཡོང་དུས་ཙམ་པ་ལ། རྟ་ཡི་སྒྱུ་མ་དེ་ཤར་ཡོང་དུས་ཙམ་པ་ལ་རྟ་དེ་སྙིང་རྗེ་ལ་ས་རྟ་གས་མེད་པ་དེ་རེད་པ། འོ་ད་སྒྱུ་མ། སྐར་མ་རབ་རིབ་མ་མེ་སྒྱུ་མ་ཟིལ་པ། ད་ཟིལ་པ་དེ་གཙོ་བོ་འདུག་སེ་བལྟས་པ་ན་མི་རྟག་པ་ལ་སྦྱར་གྱི་ཡོད་པ་རེད། ཡིན་ན་ཡང་སྟོང་ཉིད་སྦྱར་སྦྱར་ཆོག་རེད་པ། ཟིལ་པ། འོ་ད་ཞོགས་ཀས་ཟིལ་པ་ཆགས་ཡོང་དུས་ཙམ་པ་རེད་པ། རྩྭ་ཡི་སྒང་ལ་ཟིལ་པ་ཆགས་ཡོང་དུས་ཟིལ་པ་དེ་རྟེན་འབྲེལ། ཉི་མ་ཤར་ཡོང་དུས་ལམ་སང་ཟིལ་པ་དེ་ཕར་བརླག་འགྲོ་འདུག་པ། འོ་ན་རྟེན་འབྲེལ་གཞན་ཞིག་འཛོམས་ཡོང་དུས་ལམ་སང་ཁོ་རང་ཟིལ་པ་སྒྲུབ་བྱེད་ཀྱི་རྟེན་འབྲེལ་དེ་ཕར་ཞིག་འགྲོ་དུས་ཟིལ་པ་འབྲས་བུ་ཁོ་རང་ཞིག་འགྲོ་གི་ཡོད་རེད་པ། གཞན་ལ་བརྟེན་ནས་བདེན་པར་གྲུབ་པ་མེད་པ་གཞན་ལ་བརྟེན་ནས་བྱུང་གི་ཡོད་པ་དང་། སྐར་མ་རབ་རིབ་མ་མེ་དང་སྒྱུ་མ་ཟིལ་པ་ཆུ་བུར་དང་། ད་ཆུ་བུར་དེ་གཅིག་པ་རེད་པ། ཆུ་བུར་ཟེར་བ་དཔེ་སྙིང་རྗེ་མོ་ཞེ་པོ་ཀོག་ཀོག་བྱས་ནས་དཔེ་དེ་འདྲའི་བཞུ་ཡས་དེ་ག་འདྲ་བོ་ཅིག་མཐོང་བསྡད་དུས་ཡང་ཁོ་ཡི་དཔེ་རྟེན་འབྲེལ་རྐྱེན་ཏེ་ཞེ་པོ་ཅིག་མ་ལག་པ་འཛུགས་ཆ་མ་ལ་ས་ཐག་འཛོལ་འགྲོ་གི་འདུག་པ། རྟེན་འབྲེལ་ཁོ་དཔེ་ཁོ་ཤིག་ཆོག་ཆོག་འདུག་པ། ད་རྟེན་འབྲེལ་རྐྱེན་མང་པོ་ཅིག་འཛོམས་བྱས་དེ་འདྲ་ཅིག་གི་ཐོག་ནས་ཁོ་སྙིང་རྗེ་མོ་ཞེ་པོ་བསྡད་བསྡད་ཡོད་རེད་མ་གཏོགས་རྟེན་འབྲེལ་རྐྱེན་དཔེ་གཅིག་ཕར་ཞིག་འགྲོ་བ་ནས་ལམ་སང་ཁོ་རང་ཁོ་ཅིག་ག་སུ་རེད། གོང་བུ་དེ་ཕར་འཐོར་འགྲོ་གི་འདུག་ཨ། འོ་ད། སྒྱུ་མ་ཟིལ་པ་ཆུ་བུར་དང་རྨི་ལམ་གློག་དང་སྤྲིན་དང་འདུས་བྱས་ཆོས་རྣམས་དེ་ལྟར་ས་སྨོན་ལམ་རྨི་ལམ། རྨི་ལམ་འདི་ཡིན་པ་ནི་ང་རང་ཚོ་སེམས་ཀྱིས་བཟོས་བཞག་པ་རེད་མ་གཏོགས་རྨི་ལམ་བཏང་གི་ཤེས་པ་དེ་གིས་ཨ་ནི་དྲུག་གསུམ་18བཟོས་ནས་ཨ་ནི་ཅིག་རྨི་ལམ་བཏང་པའི་སྐབས་ད་དངོས་གནས་རེད་འདུག་བསམ་པར་བྱུང་གི་འདུག་ཨ་རྨི་ལམ། གློག་དང་སྤྲིན་ལྟ་བུ། ད་གློག་བཟོས་བསམ་པ་རེད་པས་གློག་འཁྱུག་ཡ་དེ། དེ་ཆར་ཞོད་སྐབས་ལ་ཨ་ནི་ཅིག་འབྲུག་སྒྲ་བརྒྱབ། ཨ་ནི་གློག་འཁྱུག་ཡོང་དུས། ད་གློག་འཁྱུག་ཡོང་དུས་ཙམ་པ་ལ་གློག་འདི་དཔེ་གསལ་པོ་ཞེ་པོ་ཅིག་ལ་དུས་ཚོད་ཐུང་ཐུང་ནང་བསྡད་ཀྱི་མི་འདུག་ཨ། འོ་ག་རེ་བྱས་ནས་དུས་ཚོད་ཐུང་ཐུང་ནང་བསྡད་ཀྱི་ཡོད་མ་རེད། ཁོ་རྒྱུན་རིང་པོ་བསྡད་ཀྱི་རྟེན་འབྲེལ་རྐྱེན་དུ་འཛོམས་ཀྱི་ཡོད་མ་རེད། འོ་རྟེན་འབྲེལ་རྐྱེན་ག་ན་ཡང་ཕ་གིའི་གློག་དེ་ཤར་ཡས་ཀྱི་རྟེན་འབྲེལ་རྐྱེན་དེ་དུས་ཚོད་ཁྱུག་ཙམ་མ་གཏོགས་བསྡད་ཀྱི་མེད་པ་ཡིན་ཙང་རྟེན་འབྲེལ་རྐྱེན་དེ་ཚོ་ཕར་ཞིག་གྲུབ་དུས་ཙམ་པ་ལ་ལམ་སང་གློག་དེ་ཕར་མེད་པ་ཆགས་འགྲོ་གི་ཡོད་རེད། འོ་ད་བ་གཞན་རྐྱེན་རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ལ་བརྟེན་བྱུང་བ་ཟེར་ཏེ། རྟེན་འབྲེལ་རྐྱེན་གཉིས་རྐྱེན་གཉིས་འདུས་པ་ཙམ་ལས་བྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་གཉིས་འདུས་པ་ཙམ་ལ་བརྟེན་བྱུང་བ་ཟེར་ཙམ་པ་ལ་དེ་འདྲ་གི་རྐྱེན་ཚོགས་ཙམ་གྱིས་འདི་རྐྱེན་ཚོགས་འདི་ཤར་ཡོང་གི་རེད། འགག་འགྲོ་བ་དང་རྐྱེན་དུ་འགག་འགྲོ་བ་དང་ལམ་སང་ཁོ་རང་ནི་གློག་དེ་འགག་འགྲོ་གི་ཡོད་རེད། ཨོ། ད་རྨི་ལམ་གློག་དང་སྤྲིན་ལྟ་བུ། ད་སྤྲིན་པ། ཕྱི་ལོགས་ང་ཚོས་སྤྲིན་པ་འདུག་མཐོང་ཡོང་དུས་ཙམ་པ་ལ་སྤྲིན་པ་དེ་ཧྲང་ལ་བཙུགས་ཀྱི་བསྡད་བསྡད་པ་མཐོང་གི་འདུག་བ། བཙུགས་ཀྱི་བསྡད་བསྡད་པ་ད་ག་ན་ཡིན་ཅིག་ག་ཚོད་རེད། ཁོ་རང་གནམ་དཀྱིལ་ལ་བར་སྣང་དཀྱིལ་ལ་སུ་གང་ཅིག་གིས་བཀྱག་མཁན་འདྲ་གལ་དགོས་ཀྱི་མེད་པ། ཁོ་རང་ཁོ་རང་ཕ་གི་ནས་ཧྲང་བསྡད་སོ་ཞིག་གལ་ཧྲང་བསྡད་གལ་ཡོད་མ་རེད། ད་ཁོ་དེ་ད་ལྟ་སྤྲིན་པ་འདྲ་བོ་ཆ་བཞག་ན་ཁོ་རྟེན་འབྲེལ་རྐྱེན་མང་པོ་ཅིག་འཛོམས་བྱས་འདུག་བྱས་ནས་ཕ་གི་བསྡད་བསྡད་པ་མཐོང་གི་ཡོད་རེད་མ་གཏོགས། ཁོ་རྟེན་འབྲེལ་གྱི་རྐྱེན་ཚོ་ཕར་ཞིག་འགྲོ་བ་ཡིན་ན་ཁོ་འདི་གང་བསྡད་ཐུབ་ཡས་ཁོ་རང་ཡོད་མ་རེད། ད་ཁོ་ཕ་གི་བསྡད་བསྡད་ཡོད་དེ་ག་རེ་རེད། ད་ཅི་ང་རང་ཚོ་འཛམ་བུ་གླིང་གི་རླུང་། འཛམ་བུ་གླིང་རླུང་བྱིངས་འདི་ལ་ལྟོས་ནས་ཁོ་ཡང་ང་། ཡང་། ཨ་ནི་ཁོ་ཡང་ཡིན་ན་ད་རླུང་འདི་ནས་ཡང་སྒང་ལ་བཀྱག་སྒང་ལ་བཀྱག་ན་ཨ་ནི་ཕྱི་ལོགས་བས་ཐོན་འགྲོ། འཛམ་བུ་གླིང་བས་ཕྱི་ལོགས་ཐོན། ཕྱི་ལོགས་ཐོན་གྱི་ཡོད་མ་ཐོན་གྱི་ཡོད་མ་རེད། ག་རེ་ཟེར་ན་འཛམ་བུ་གླིང་གི་འཐེན་ཤུགས་འདི་ཡོད་རེད། འཛམ་བུ་གླིང་འཐེན་ཤུགས་འདི་གིས་མར་འཐེན། འོག་མ་རླུང་འདི་ཁོ་ལྗིད་ཁོག་ཚ་བས་ཚོ་ཁོས་ཡར་འབུད་རྒྱག་རྒྱབ། ཨོ་འདུག་སེ་བར་ན་འདུག་ལྷག་འདུག་ལྷག་རེད་མ་གཏོགས་ཁོ་རང་ནས་ཡར་འགྲོ་བྱས་ནི་ཡ་གི་ད་དེ་འདི་བསྡད་ས་ཡག་པོ་འདུག་དྲན་བསྡད་རྒྱུ་སྐད་འུ་མ་རེད། ཨོ་རྟེན་འབྲེལ་རྐྱེན་འདི་ཚོ་འཛོམས་མེད་ན་ཁོ་ཕ་གི་བསྡད་པའི་ཟུར་ཆགས་བསྡད་ཡོད་རེད་མ་གཏོགས་ཁོ་འཛམ་བུ་གླིང་འཐེན་ཤུགས་དེ་མེད་པ་ནི་བལ་ཁོ་རེ་ཡལ་འགྲོ་གི་རེད། ཨ་ནི་འཛམ་བུ་གླིང་འཐེན་ཤུགས་དེ་ཡོད་པ་ཅིག་འོག་གི་རླུང་འདི་ཚོ་འོག་གི་རླུང་འདི་ཚོ་མེད་པ་ཡིན་ན་ནི་འོག་རླུང་འདི་ཚོ་ལྗིད་ཆེ་བ་མེད་པ་ཡིན་ན་ཁོ་ལམ་སང་ཁོ་འཛམ་བུ་གླིང་མར་འབྱར་ཡོང་གི་ཡོད་རེད། ཨོ་དེ་འདྲའི་བྱས་ནས་ཁོ་ཡ་གི་ལྷང་ལྷང་བསྡད་དགོས་དེ་རྟེན་འབྲེལ་རྐྱེན་མང་པོ་ཅིག་འཛོམས་བྱས་ཆགས་བསྡད་ཡོད་རེད། ཨོ་འདུག་བྱས་ནས་ད་གཉིད་ལམ་ལ་ཕར་སྦྱར་བ་འདི་ཚོ་གནད་འགག་ཆེན་པོ་ཞིག་རེད། ད་གཉིད་ལམ་ལ་ཕར་སྦྱར་བ་ན་གཉིད་ལམ་གྱི་དཔེ་དེ་སྐྱེས་བུ་དམ་པ་མང་པོས་གཉིད་ལམ་སྦྱར་གནང་གི་ཡོད་རེད། ད་གཉིད་ལམ་སྦྱར་བ་ཡིན་ན་ད་ང་ཚོ་འདུག་སེ་ད་ཉལ་ཆས་ནང་ལ་ཡ་དེ་ག་ཚོད་གཉིད་ཁུག་བ་ལ་སུ་སུ་སྐོར་དེ་བཞག་འདུག་གཉིད་ཤོར་བའི་སྐབས་ལ་གཉིད་ལམ་ཤར་འགོ་ཚུགས་རེད། ད་གཉིད་ལམ་ཤར་འགོ་ཚུགས་རེད། གཉིད་ལམ་དེ་འདུག་ཤར་ཚར་དུས་གཉིད་ལམ་ཆ་ཚང་ཤར་ཚར་དུས་ཨ་ནི་ཅིག་ཡིན་རྒྱུ་དེ་གའི་ཚང་མ་ང་རང་ཚོ་དེ་གཉིད་ལམ་ནང་གི་ཤེས་པ་དེ་བཟོས་བཞག་རེད་མ་གཏོགས་ཁྱེད་ལ་ཕར་ལོག་གས་ཡོད་མ་རེད་བ། སོ་སོའི་ཉལ་ས་དཔེར་ན་ང་རང་ཚོ་ད་ལྟ་ལྡི་ལི་ཁང་པ་ཆུང་ཆུང་ནང་ཉལ་བསྡད་ཡོད་རེད། ཨོ་དེ་ལ་ཉལ་བསྡད་པའི་སྐབས་ལ་ནི་གཉིད་ལམ་དེ་ནང་ལོགས་ལ་ད་དཔེ་ཅིག་ག་ཚོད་རེད་ཕ་གི་དེ་ཅིག་ཨ་རིའི་ནིའུ་ཡོག་མན་ཧ་ཊན་རྒྱལ་ས་ཆེན་པོ་ཞེ་པོ་ཅིག་སླེབས་པའི་གཉིད་ལམ་བཏང་པ་ཡིན་ན། ད་དེ་འདུག་ས་ཨ་ཕོ་ཁང་པ་མང་ང་ལ་བསམ་པ་རུ་ཞིག་དང་ཁང་པ་འདུག་རེ་རེ་ཐོག་ས་མང་ང་ལ་བསམ་པ་རུ་ཞིག་དང་ཐོག་ས་རེ་རེ་ལ་ཡང་སྒེའུ་ཁུང་མང་ང་ལ་བསམ་པ་རུ་ཞིག་དང་། ཨོ་དེ་ག་ནང་བཞིན་ཁང་པའི་འོག་གི་ཁྲོམ་ར། ཨོ་ཁྲོམ་ར་ལ་འགྲོ་བསྡད་མཁན་མོ་ཊ་མང་པོ། ཨོ་དེ་ནས་ཡར་མར་མི་དཔེ་གོམ་པ་རྒྱབ་བསྡད་མཁན་མི་མང་པོ། མི་འདུག་རེ་རེ་དུག་ལོག་འདྲ་མ་འདྲ། ཨོ་དེ་འདྲ་ཞིག་ཨ་ནི་དུག་ལོག་རེ་རེ་ལས་འབད་ཁོ་རང་ཅིག་ག་ཚོད་རེད། ད་ཁོ་རང་གི་ནང་ལོགས་ཀྱི་ག་ཚོད་རེད། ཅིག་དུག་ལོག་གི་བཀོད་པ་འདྲ་བོ་དེ་འདྲ་མ་འདྲ། ཚོན་ཁྲ་འདྲ་མ་འདྲ། དབྱིབས་འདྲ་མ་འདྲ། ཨོ་དེ་འདྲ་པ་ད་གྲུ་གསུམ་18 སྟོང་ཕྲག་ས་ཡ་ཁྲི་ཕྲག་འབུམ་ཕྲག་པ་ཐུག་རྣམ་གྲངས་འདི་མཐོང་འདུག་ར། དེ་གའི་ཚང་མ་ལ་ང་རང་ཁྱེད་རང་གི་སེམས་ཀྱིས་བཟོས་པ་རེད་ཟེར་ནས་ཡིད་ཆེས་ཡོད་མ་རེད་བ། གཉིད་སད་ཡོང་དུས་ཨ་ཕོ་འདི་པ་དེ་འདྲས་ཅིག་ཁྲི་ཕྲག་འབུམ་ཕྲག་འདི་ཚང་མ་ངའི་སེམས་ཀྱིས་བཟོས་འདུག་བ་ཟེར་ནས་རེད་བ། ཕ་གིའི་ད་ནི་གཉིད་ལམ་བཏང་པའི་སྐབས་ལ་ཁྱེད་རང་སེམས་ཀྱིས་བཟོས་པ་མ་ཡིན་པ་ཕ་གིའི་བདེན་པ་འདྲ་བོ་ཞིག་མཐོང་འདུག་བ། གཉིད་སད་ཡོང་དུས་ཨོ་དེ་རྫུན་པ་རེད་ཤག་ངའི་སེམས་ཀྱིས་བཟོས་འདུག་བ་ཟེར་དུས་ཕ་གི་ཡུལ་གྱི་ངོས་ནས་མི་འདུག་ངའི་སེམས་ཀྱིས་བཟོས་ཤག་ད་ཡུལ་གྱི་ངོས་ནས་ཡོད་པ་དང་འདི་གི་ལྡོག་ཕྱོགས་ནི་སེམས་ཀྱིས་བཟོས་པ། རྟོག་པས་བཏགས་པ། རྟོག་པས་བཏགས་པ་དང་ཡུལ་གྱི་ངོས་ནས་ཡོད་པ། ཨོ་དེ་གཉིས་ལྡོག་ཕྱོགས་ཆགས་སོང་ཨ། རྟོག་པས་བཏགས་པ་རེད་ཟེར་ཡུལ་གྱི་ངོས་ནས་ཡོད་མ་རེད་ཟེར་གྱི་ཡོད་རེད། ཡུལ་གྱི་ངོས་ནས་འདུག་ཟེར་དུས་རྟོག་པས་བཏགས་པ་མ་རེད་ཟེར་གྱི་ཡོད་རེད། ད་གཉིད་ལམ་ནང་ལ་རྟོག་པས་བཏགས་པ་རེད་ཁྱེད་རང་སེམས་ཀྱིས་བཟོས་པ་རེད་ཟེར་ན་ག་བ་ག་བ་ཟེར་གྱི་རེད་བ། ག་བ་ག་བ་ཟེར་གྱི་རེད། ད་འདི་ག་རེ་ཟེར་གྱི་ཡོད་རེད། ཡུལ་གྱི་ངོས་ནས་འདུག་ཟེར་གྱི་ཡོད་རེད། གཉིད་སད་ཡོང་དུས་ཨོ་འདི་ད་ཅི་ཁྱེད་རང་གཉིད་ལམ་ད་ཅི་ཁྱེད་རང་ནིའུ་ཡོག་སླེབས་སོང་ཟེར་ན་མ་རེད་མ་རེད། འདི་སླེབས་མ་སོང་། འདི་ངའི་གཉིད་ལམ་རེད་ཤག་ཟེར་གྱི་རེད། ཨོ་ཡུལ་གྱི་ངོས་རྟོག་པས་བཏགས་ཤག་ཟེར་སེམས་པ་ལ་ཕ་གིའི་ཡུལ་གྱི་ངོས་ནས་མི་འདུག་ཟེར་གྱི་ཡོད་རེད། ཨོ་འདི་གཉིས་ཡིན་གཅིག་མིན་གཅིག་སྦྱར་གནང་དགོས་རེད། རྟོག་པས་བཏགས་པ། རྟོག་པས་བཏགས་པའི་ལྡོག་ཕྱོགས་ཡུལ་གྱི་ངོས་ནས་ཡོད་པ། ཡུལ་གྱི་ངོས་ནས་ཡོད་ཟེར་རྟོག་པས་བཏགས་པ་མ་རེད་ཟེར་གྱི་ཡོད་རེད། རྟོག་པས་བཏགས་ཟེར་ཡུལ་གྱི་ངོས་ནས་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་བྱང་ཤ་ཅིག་ཕུད་གནང་དགོས་རེད་མ་གཏོགས་བྱང་ཤ་ཕུད་མ་གནང་ན་ང་ཚོ་མ་སུ་ནས་ཅིག་ག་སུ་རེད། ད་སྟོང་པ་ཉིད་འདི་ཚོ་སློབ་སྦྱོང་རོགས་ཅིག་སྟེ་ལན་གཅིག་གནང་ནས་ཨ་ནི་ཁུངས་འཁྱོལ་གྱི་ཡོད་མ་རེད། དེ་འདྲའི་ཅིག་ཐོག་ནས་མ་འོངས་པ་ད་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་ཆོས་རེ་གནང་པའི་སྐབས་ལ། བཀའ་ཆོས་གནང་པའི་སྐབས་ལ་བོད་དངོས་གནས་རང་ད་སེམས་ནང་ལ་ཅིག་བྱིན་རླབས་འཇུག་གཞན་པ་མཁན་པོ་སྟོང་ཉིད་སྐྱབས་མགོན་ཞིག་བཀའ་འདྲི་གནང་པའི་སྐབས་ལ་སོ་སོའི་རྒྱུད་ལ་ནས་སྟོང་ཉིད་གོ་བ་དེ་པ་ཤར་ཐུབ་ཡ་ཅིག་དེ་འདྲའི་བྱུང་བ་ཡིན་ན་བྱིན་རླབས་འཇུག་ཟེར་ལབ། ད་བྱིན་རླབས་ངོ་མ་དེ་རེད། ཨོ་དེ་འདྲའི་བྱས་ཡོང་དུས་ཨ་ནི་སྐྱབས་མགོན་ཞིག་བཀའ་ཆོས་གནང་པའི་སྐབས་ལ་དེ་ག་ཅིག་གི་འཇུག་མ་འཇུག་དེ་ག་པར་རག་ལས་ཀྱི་རེད། སོ་སོ་གི་སྟོང་པ་ཉིད་ལ་ཐོས་པ་དེ་ཐོས་པ་རྒྱ་ཆེ་ཆུང་གནང་མ་གནང་། ཨ་ནི་ཐོས་པ་ཡང་ཡང་གནང་མ་གནང་། ཨོ་དེ་འདྲའི་ལ་ཅིག་བརྟེན་འགྲོ་རེད། དེ་འདྲའི་རག་ལས་འགྲོ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཐོས་པ་དེ་གནང་དགོས་གལ་ཆེན་པོ་ཞིག་རེད་འདུག་དེ་ཚོ་ད་ལྟ་ང་ཚོ་སློབ་སྦྱོང་ཅིག་སློབ་ཁྲིད་བྱས་བསྡད་ཡ་དེ་དེ་ཐེངས་མ་གཅིག་གོ་གཉིས་གོ་གསུམ་གོ་བཞི་གོ་བྱས་ནས་ཨ་ནི་ག་ལེ་ག་ལེ་བྱས་ནས། ད་ངོ་མ་ད་བད་ཁོ་རང་ངས་སྟོང་པ་ཉིད་ཁ་རྒྱུ་བོ་རྒྱུ་རྩ་བ་ནས་མེད། ད་ལྟ་སྟོང་པ་ཉིད་ཟེར་ཏོག་ཙམ་བློ་ལ་ཅིག་ཤར་གི་འདུག་ཨ་ཟེར་རུ་ཅིག་ཨོ་དེ་འདྲ་ངའི་ངོ་ཤེས་པའི་ནང་ལོགས་ལ་ཡིན་པ་འདི་འདྲ་ཡོང་གི་ཡོད། ངོ་ཤེས་པའི་ནང་ལོགས་ལ་འགའ་ཤས་བད་ཁོ་རང་ནས་ཅིག་ཐོག་མར་ང་ཚོ་ཐུབ་པའི་སྐབས་སློབ་སྦྱོང་ནང་པའི་སློབ་སྦྱོང་དེ་ནང་པའི་ལྟ་གྲུབ་སློབ་སྦྱོང་གང་ཡང་མེད་དེ་གས་ཨ་ནི་རིམ་པས་ཅིག་དོ་སྣང་ཞིག་གནང་། དེ་ནས་ད་ལོ་ལྔ་དྲུག་བདུན་བརྒྱད་དགུ་10་དེ་འདྲ་ཐེབས་པའི་སྐབས་ད་དེ་རིང་སང་བྱས་ནས་སྟོང་ཉིད་སྐོར་བགྲོ་གླེང་རུ་བྱས་པ་ར་དེ་འདྲ་ད་ནི་ཡང་ཁོང་ཚོ་གཞན་པ་ཚོས་ཅིག་དྲི་བ་དེ་འདྲ་བསྐུལ་དེ་འདྲ་བྱས་པ་ར་ཁོང་ཚོས་ལན་རྒྱབ་སྟངས་འདུག་སེ་འདུག་དཔེ་ལན་ཡག་པོ་རྒྱག་གི་འདུག་བ། ང་ཚོས་སྟོང་ཉིད་གོ་ཡག་པོ་ཆགས་བསྡད་ཤག་འདི་ཡོང་གི་འདུག་བ། ད་དེ་ང་རང་ཚང་མ་ལ་ཡོང་གི་རེད། ད་དེ་ག་རེ་ཟེར་ལབ་ཀྱི་ན་དེ་གོམས་པ་བསྟེན་དགོས་པ་དེ། ཡང་ནས་ཡང་དུ་གོམས་འདྲིས་གནང་བ་ལྷག་པར་ད་ང་ཚོའི་འཛིན་གྲྭ་ཚུགས་བསྡད་དེ་ཡང་ནས་ཡང་གསན་ཐུབ་པ་ནི་དཔེ་ཡག་པོ་ཡོད་རེད། འོ་འདུག་གི་ད་ག་ན་ཡིན་ཆུ་ཁྲག་དེ་བད་ཁོ་བྲེ་རེ་བཏང་བ་བཟོ་རུ་ཅིག་རེད། ད་ཐེངས་མ་གཅིག་བྲེ་རེ་བཏང་གཉིས་བྲེ་རེ་བཏང་གསུམ་ཨ་ནི་ག་རོ་ཅིག་ནས་ནང་ལོགས་ཀྱི་གསེར་དེ་ཚོ་ཡར་མཐོང་ཡོད་ག་ལེ་ག་རེ་མཐོང་ཡ་ཡོད་པ་ཅིག་འོ་དེ་ནི་ཆགས་འགྲོ་ར་འོ་འདུག་སེ། ད་འདུག་སེ། འདི་ག་སུ་རེད། ཨོ་རེད། ད་འདི་ད་ལྟ་དེ་འདི་ཅི་མེ་ཏོག་འདི་གཉིད་ལམ་བཏང་བའི་བཟོ་འདྲ་ཞིག་ཏོ། མེ་ཏོག་འདི་གཉིད་ལམ་བཏང་བ་མ་ཡིན་པ་ཁོ་རང་རང་ཡུལ་གྱི་ངོས་ནས་རྟོག་པས་བཏགས་པ་མ་ཡིན་པ་ཡུལ་ངོས་ནས་ཡོད་པ་ཅིག་ཧྲང་ཧྲང་ཞིག་འདུག་ག་རེ་འདུག་ཟེར་ན་ཧྲང་ཧྲང་ཞིག་འདུག་ཟེར་བ་དང་ཡུལ་ངོས་ནས་ཡོད་པ་ཅིག་ཨོ་དེ་ལ་ནི་བདེན་པར་གྲུབ་པ། མེ་ཏོག་འདི་བདེན་པར་གྲུབ་པ་མཐོང་བ་ད་དེ་ནོར་བ་རེད། ར་བདེན་པར་གྲུབ་པ་ཡོད་མ་རེད། ག་འདྲས་ཡོད་མ་རེད། འོ་ད་གཉིད་ལམ་ནང་བཞིན་ཞིག་རེད། གཉིད་ལམ་ནང་བཞིན་ག་འདྲས་རེད། འོ་ད་དེ་ལ་གནས་བཞིའི་ནང་ལོགས་ནས་གནས་གཉིས་པ་དང་གསུམ་པ་འགྲོ་གི་རེད། གཅིག་བྲལ་ངེས་པའི་གནས། དུ་ལྡན་ངེས་པའི་གནས། འོ་ད་དེ་ཅིག་དགོས་པ་རེད། ད་དེ་ནས་རེད། ད་ང་འདུག་སེ་ཡིན། ད་ཨ་ལས་གཅིག་བྲལ་ངེས་པའི་གནས་དང་དུ་བྲལ་ངེས་པའི་གནས་ལ་ངས་དེ་མཚམས་བཞག་ནས་ད་ལྟ་དེ་ཞིག་ཡོད་རེད། ནཱ་ས་ཀམ་པ་ནི་གི། ནཱ་ས་ཀམ་པ་ནི། ནཱ་ས་ཀམ་པ་ནི་གི་མེ་ཏོག་རང་མ་རེད། མེ་ཏོག་གི་ལོ་མ། ནཱ་ས་ཀམ་པ་ནི་གི་མེ་ཏོག་གི་ལོ་མ། ད་མེ་ཏོག་གི་ལོ་མ་ཟེར་བ་ད་ལོ་མ། ང་ཚོ་མ་ཟིན་ད་འདིར་བ་ཕ་གི་ཟིག་ག་སུ་རེད། ད་དེ་སྔོ། དེ་བུ་ཤི་ད་ནི་སྔོ་དེ་འདྲས། འོ་ད་ལོ་མ་མང་པོ་ཞེ་པོ་ཞིག་བཏབ་བཞག་བྱས། དེའི་ནང་ལོགས་ནས་ཨ་ནི་ལོ་མ་གཅིག་པར་བརྒྱབ་བྱས། ལོ་མ་གཅིག་པར་བརྒྱབ། ལོ་མ་དེ་པར་བརྒྱབ་ནས་ཨ་ནི་ལོ་མ་དེ་གི་ནང་ལོགས་ལ་ད་ད་ནི་ང་རང་ཚོའི་མིག་གིས་མཐོང་དེ་དེ་རགས་པ་རགས་པ་རེད་བ། ད་དེ་ནས་ང་ཚོའི་མིག་མ་ཡིན་པ་ཨི་ལེག་ཊོན་མའི་ཀོ་རོ་སི་ཀོབ། ད་རྒྱང་པའི་ཆེ་ཤེལ། ཆེ་ཤེལ་ཤུགས་ཆེན་པོ་ཞེ་པོ་དེ་འདྲའི་བར་བལྟས་ནས། ཨ་ནི་ཅིག་ལོ་མ་དེ་ས་ལ་ཉེ་རུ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 ་བལྟས་བྱས། ད་ག་འདྲ་ཡིན་ཅིག་ཆེ་ཤེལ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་ཡོང་དུས་ཙམ་པ་ལ། ཨ་ནི་ལོ་མ་དེ་གི་ནང་ལོགས་ལ་ག་རེ་ག་རེ་ཡོད་མེད་དེ། ནང་ལོགས་ལ་ད་སེལ་སི་ལབ་ར། དེ་སྐྱེ་རྡུལ་ཕྲ་གཟུགས་ཟེར་ར། སེལ་སི། འོ་སེལ་དུ་ཤར་ཡོང་ཡ། འོ་ད་མེ་ཏོག་ད་དང་པོ་ལོ་མ་འདུག་ས་སྙིང་རྗེ་མོ་ཞིག་ཅག་སྔོ་སེང་སེང་ལྗང་ཐིང་ཐིང་འཇམ་པོ། ད་ལོ་མ་གཞོན་པ། ལོ་མ་གཞོན་པ་འཇམ་པོ་ཟེར། Very tender ཟེར་ར་ད། Tender, smooth color combination དེ་ཚོ་ཚོན་ཁྲ་དེ་ཚོ་དཔེ་སྙིང་རྗེ་མོ་ཡོད་པ་ཅིག་ལ། ད་ཁོ་དེའི་ནང་ལོགས་ད་ལྟ་བད་ཀྱི་ཆེ་ཤེལ་ཤུགས་ཆེན་པོ་དེ་མ་ཅིག་མ་བལྟས་བྱས། ཨ་ནི་ཆེ་ཤེལ་དེ་ཤེལ་སྒོ་དེ་ཤུགས་ཆེ་རུ་ཆེ་ཕར་སྒྲིག་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་ནས། ཨ་ནི་ནང་ལོགས་ནས་ཚང་མ་མཐོང་ཡོང་འགོ་ཚུགས་འདུག་བ། ད་སེལ་དེ་ཚོ་རེ་རེ་མཐོང་། ཨ་ནི་སེལ་དེ་ཚོ་ནང་ལོགས་ནས་བྱས་པ་ཡིན་ནའི། སེལ་གྱི་ནང་ལོགས་ལ། ཨ་ནི་སེལ་གྱི་ནང་ལོགས་ད་འདི་ཡོད་རེད་བ། ནིའུ་ཀི་ལི་ཡ་སི་ཡོད་རེད། ཨ་ནི་སེལ་གྱི་ཤུན་པ། སེལ་མེམ་བྷ་རེན་ཡོད་རེད། ཨ་ནི་འདི་གི་ནང་ལོགས་ལ་འདི་གཤེར་ཁུ་དེ། སའི་ཊོ་པ་ལ་ཛམ། འོ་འདི་ཡོད་རེད། ད་ནིའུ་ཀི་ལི་ཡ་སི་ནང་ལོགས་ལ་བྱས་པ་ཡིན་ནའི། འདི་ཁོ་ལྟེ་བ་འདི་རེད་བ། ལྟེ་བ། ནིའུ་ཀི་ལི་ཡ་སི་འདི་ནང་ལོགས་ལ་བྱས་པ་ཡིན་ནའི། ཨ་ནི་ད་ལྟ་DNA མོ་ལེ་ཀིའུལ། འདི་ཁྲོ་མོ་ཛོམ་སི་ཡོད་རེད་བ། ཁྲོ་མོ་ཛོམ་སི་དེ་ཚང་མ་མཐོང་གི་འདུག་བ། ད་ཤེལ་སྒོ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ། ཨ་ནི་ནང་ལོགས་ཁྲོ་མོ་ཛོམ་མཐོང་བསྡད། ཁྲོ་མོ་ཛོམ་དེ་ད་དུང་བད་ཤུགས་ཆེ་རུ། ཨ་ནི་ཁྲོ་མོ་ཛོམ་དེ་ད་བད་ཁོ་ར་ཞེད་སྣང་སོགས་ཞུ་འདུག་བ། ང་ཚོ་སྦྲུལ་ནང་བཞིན། པ་ཚོན་ཁྲ་དེ་རྒྱ་སྨུག་འདྲ་བོ་ཞིག་བྱས། ཨ་ནི་བད་ཁོ་ར་ཅིག་སྦྲུལ་དེ་ལ་ད་ང་ཚོ་ཅིག་ཁ་སོ་ཁྲ་ཁྲ་ཡོད་དེ་མ་ནང་བཞིན། འོ་དེ་ནང་བཞིན་བྱས་ནས་སྦྲུལ་ནང་བཞིན་བད་ཁོ་ར་བཟོ་ལྟ་ཆ་ཚང་ཡོད་དེ་རྒྱ་སྨུག་ཨ་ནི་ཁྲ་ཁྲ་སྦྲུལ་མཐོང་དུས་སེམས་ནང་པ་རྔམ་སྲིད་ཞིག་སྐྱེ་གི་འདུག་བ། འོ་དེ་ནང་བཞིན་ཁྲོ་མོ་ཛོམ་མཐོང་དུས་རྔམ་སྲིད་སྐྱེ་ཡ་ཡོད་པ་ཞིག་འོ་དེ་འདྲ་ཞིག་ད་དེ་ནས་ད་དུང་བད་ཁོ་ར་ཕར་ཤེལ་དེ་རྒྱང་ཤེལ་ཆེ་ཤེལ་དེ་ཤུགས་ཆེ་རུ་ཆེ་རུ་བཏང་ཡོང་དུས་ཨ་ནི་ཁྲོ་མོ་ཛོམ་དེ་ད་ང་རང་ཚོ་སྦྲུལ་འདྲ་བོ་མཐོང་བ་རེད་མ་གཏོགས། དེ་ནང་ད་དུང་མ་ནང་ལོགས་མ་བལྟ་ཡོང་དུས་ཙམ་པ་ལ་ཨ་ནི་ཁྲོ་མོ་ཛོམ་ཟེར་མཁན་མི་འདུག་བ། ཁོ་དེ་DNA མོ་ལེ་ཀིའུལ་རེད་དོ། DNA མོ་ལེ་ཀིའུལ། ད་མོ་ལེ་ཀིའུལ་དེ་ཚོ་རེད། ཨ་ནི་མོ་ལེ་ཀིའུལ་དེ་ཚོ་ད་དུང་མ་བལྟས་ཡོང་ན་ཨ་ནི་ཨེ་ཊམ་རེད། ད་དུང་མ་བལྟ་ཡ་ཡོད་རེད། ད་ཡོད་རེད་དེ། ད་རེད་འདི་བར་བསྡད་པ་ཡིན་ནའི་དེ་རེད་ཅག་ཨ་ནི་ད་ཅི་བད་ཁོ་རང་ནས་ཅིག་ལོ་མ་གཞོན་པ་འཇམ་པོ་ཟེར་ད་ལོ་མ་བད་ཁོ་རང་ལོ་མ་བད་ལྗང་སི་སི་སྙིང་རྗེ་མོ་རུ་མཐོང་བསྡད་དེ་བད་ཁོ་རང་ཡལ་སོང་ཨ། ཁྲོ་མོ་ཛོམ་མཐོང་བསྡད་དེ་བད་ཡལ་སོང་ཨ། ལོ་མ་འཇམ་པོ་སྙིང་རྗེ་མོ་ཞིག་མཐོང་བསྡད་ཡལ། ཁྲོ་མོ་ཛོམ་ཞེད་སྣང་ཚོ་མཐོང་བསྡད་ཡལ། ད་ཡུལ་གཅིག་ཕ་གིའི་དངོས་པོ་གཅིག་ཡུལ་གཅིག་རེད་དེ། ཡུལ་གཅིག་ཏུ་མཐོང་སྟངས་མི་འདྲ་བ་གཉིས་གསུམ་མཐོང་ཡ་འདུག་བ། ད་དང་པོ་དེ་བད་ཁོ་རང་ལོ་མ་གཞོན་པ་དཔེ་སྙིང་རྗེ་མོ་དེ་འདྲའི་བད་ཁོ་རང་ཡར་ལྗང་ཐིག་ཐིག་ཅན་དེ་འདྲ་ཅིག་སྙིང་རྗེ་མོ་བད་ཡིད་དུ་འོང་བའི་ཚོར་བ་སྐྱེས་ཡོད། ད་དེ་ནས་མར་ག་ཅན་མར་འགྲོ། ཁྲོ་མོ་ཛོམ་མཐོང་དུས་སྦྲུལ་ནང་བཞིན་དེ་མཐོང་དུས་སེམས་ལ་རྔམ་སྲིད་སྐྱེས་འགྲོ་ཡ། མ་འདོད་པ་སྐྱེ། དང་པོ་བད་ལོ་མ་མཐོང་དུས་སེམས་དེ་ལོ་མ་སྙིང་རྗེ་མོ་མཐོང་དུས་སེམས་དེ་ཕར་འཐེན་འགྲོ་གི་འདུག་ད་དེ་ནས་དེའི་ནང་ལོགས་ད་ག་རང་ད་ཅི་བད་འཐེན་གྱི་དངོས་པོ་ད་ག་རང་ཅིག་ཁྲོ་མོ་ཛོམ་དེ་མཐོང་ཡོང་དུས་ཙམ་པ་ལ་ཨ་ནི་རྔམ་སྲིད་རུ་སྐྱེས་ཅིག་འཚུབ་རྒྱག་རྒྱག་ཡོང་འདུག་མི་འདོད་པ་སླེབས་ཡོང་འདུག་ད་དེ་ནས་ཨ་ནི་ཁྲོ་མོ་ཛོམ་དེ་ཨ་ནི་DNA མོ་ལེ་ཀིའུལ། དེ་ནས་ཨེ་ཊམ། ཨེ་ཊམ་ལ་དེ་གང་ཡོད་མ་རེད། ཁོ་ལ་སྙིང་རྗེ་ཡོད་མ་རེད། མདོག་ཉེས་པ་གང་ཡོད་མ་རེད། ཁོ་འདི་རེད་བ། ད་ང་ཚོ་མི་སེར་བར་མ་རེད་བ། ད་བར་མ་ནིའུ་ཊྲལ་རེད་བ། བར་མ་ཡིན་དུས་ཨ་ནི་ཁོ་ཕར་འཐེན་འགྲོ་ཡ་མི་འདུག་ཚུར་རྒྱག་རྒྱག་ཡ་མི་འདུག་ཁོ་ང་ཚོ་མི་སེར་ཅིག་བར་མ་རང་བསྡད་དུས་འདུག་བསམ་བློ་དེ་བར་མ་བསྡད་དུས་འདུག་ཨོ། ད་དངོས་པོ་གཅིག་ཉིད། དངོས་པོ་ཁོ་རང་མེ་ཏོག་གཅིག་མེ་ཏོག་ཟེར་བ་རེད། ད་ལོ་མ་ཟེར་བ་རེད། མེ་ཏོག་ལ་སྦྱར་ཡོད། གཅིག་པ་གཅིག་རྐྱང་རེད། ད་ད་ལྟ་འདི་ནཱ་ས་ཀམ་པ་ནི་གིས་བྱས་དེ་ལོ་མ་ལ་བྱས་འདུག་བ། ཡང་འགའ་ཤས་ཀྱིས་མེ་ཏོག་ལ་བྱས་པ་ངས་དོ་སྣང་མ་བྱུང་བ། ད་འགའ་ཤས་ཀྱིས་མིའི་མིག་ལ་བྱེད་ཀྱི་འདུག་བ། འགའ་ཤས་ཀྱིས་མིའི་ལག་པ་ལ་བྱེད་ཀྱི་འདུག་བ། མིའི་ལག་པའི་པགས་པ་དེ། ང་ཚོས་དེ་ང་རང་ཚོས་བྱས་པ་ཡིན་ད་ལྷག་པར་དུ་མི་བུ་དང་བུ་མོ་དེ་ག་རེ་ཡིན་པ་ནས་ལོ་ ལོ་15 16 17 18དེ་བ་ཆོད་ནས་དཔེ་ཤ་མདངས་དང་ལག་པ་ཚོ་དཔེ་གསོ་བ་ཡོད་རེད། པགས་པ་ཚོ་དཔེ་གསོ་བ་ཡོད་རེད་བ། སྙིང་རྗེ་མོ་རུ་ཞུ་ཞུ་ཡོད་རེད་བ། ད་དེ་ནས་དེའི་བེད་ཐོག་རེད་དེ་ཆེ་ཤེལ་བར་དུ་བལྟས་པ་དང་། ཨ་ནི་བལྟས་ཡོང་དུས་སུ་མ་ནི་དགའ་རོགས་བྱས་ནས་བེད་ཆེ་ཤེལ་ནང་ཤུགས་ཆེ་རུ་ཆེ་རུ་ད་ལྟ་ཡོང་དུས་ཁོ་ཉེ་རུ་ཉེ་རུ་ཉེ་རུ་མཐོང་དུས། ཨ་ནི་དེ་འདྲའི་སྙིང་རྗེ་མོ་ཞིག་ད་མི་འདུག་བ། བེད་ཁོ་རང་སེལ་དེ་ཚོ་མཐོང་འགྲོ་བ། སེལ་དེ་ཚོ་མཐོང་ན་ཨ་ནི་བེད་གས་བསྡད་པ་ནང་བཞིན་སེལ་གཅིག་གིས་གཅིག་ལ་ཡང་དེའི་ཆེ་དེ་ཡོད་རེད་ད། སེལ་གཅིག་དང་གཅིག་གི་བར་མཐུད་མཚམས་དེ་མཐུད་མཚམས་དེ་ད་གས་བསྡད་པའི་བཟོ་འདྲ་ཞིག་ང་ཚོ་མ་ཟིན་ས་གས་པ་ནང་བཞིན། ས་བེད་འདམ་བག་གི་བེད་ས་ཁོ་ར་བེད་འདམ་བག་བྱས་ཨ་ནི་སྔོ་རྩ་བ་ཉིད་ནས་མེད་དེ་གས་དེ་ནས་དབྱར་ཁ་ཚ་བ་ཆེན་མོ་ཞེ་པོ་བྱས་ནས་ས་གས་འགྲོ་འདུག་བ། འོ་དེ་ནང་བཞིན་ཞིག་པགས་པ་དེ་ད་བེད་ཁོ་ར་གས་དང་མཐོང་ཡ་ཡོད་རེད་བ། འོ་འདུག་བྱས་ནས་ད་འདུག་ད་ནི་ད་ཅི་བེད་ལོ་ཆུང་ཆུང་གི་བེད་ཁོ་ཅིག་ཤ་པགས་བེད་སྙིང་རྗེ་ལ་བསམ་པ་རུ་གསོ་བ་རུ་སྙིང་རྗེ་ལ་བསམ་པ་ད་དེ་བེད་ཁོ་རང་ཅིག་ཕ་གི་ཆེ་ཤེལ་ནས་མར་ལྟ་ཡོང་དུས་བསམ་པ་ལ། དེ་རྩ་བ་ཉིད་ནས་མེད་དེ་གན་ཅིག་ང་རང་ཚོ་བསམ་བློས་བཟོས་པ་ཞིག་མ་གཏོགས་མེད་དེ་གན་ཅིག་ད་དེ་ནས་ཨ་ནི་ཁོ་རོ་མོ་སོམ་མཐོང་དུས་ཨ་ནི་ཞེད་སྣང་སྐྱེ་འགྲོ་ཡ། ད་དེ་ནས་ད་དུང་མར་བལྟས་པ་ན་ནི་ཨེ་ཊམ་དེ། ད་དེ་དེ་ཟེར་རོ། འོ་རེད་ད་ཨེ་ཊམ། འོ། ད་ཨེ་ཊམ་མར་ཐོན་ད་ནི་ཁོ་བར་མ་རེད་བ། འོ་འདུག་བཞིན་ད་ཁ་ན་ཡུལ་གཅིག་ཉིད། ཡུལ་གཅིག་ཉིད་ཀྱི་ཡུལ་དངོས་པོ་གཅིག་གི་དངོས་པོ་གཅིག་གི་མཐོང་སྣང་མི་འདྲ་བ་གསུམ་གྱི་རྐྱེན་གྱིས་མཐོང་སྣང་མི་འདྲ་བ་གསུམ་གྱི་རྐྱེན་གྱིས་ང་རང་ཚོ་གི་རྣམ་རྟོག་དང་འོ་ད་བེད་ཁོ་ཅིག་ག་སུ་རེད། རྣམ་རྟོག་དང་སེམས་ཀྱི་འཆར་སྒོ་དེ་མི་འདྲ་གསུམ་ཆགས་ཡོང་འདུག་བ། གཅིག་ལ་བེད་ཁོ་ཅིག་ག་ཚོད་མ་ཚོད་ནས་ཆགས་པ་སྐྱེ་འགྲོ་ཡ། གཅིག་ལ་ཨ་ནི་སྡང་བ་སྐྱེ་འགྲོ་ཡ། ཨ་ནི་གཅིག་ལ་བར་མ་ཆགས་འགྲོ་ཡ། ཡིན་རྒྱུ་དངོས་པོ་གཅིག་རེད་བ། དངོས་པོ་གཅིག་ག་ནི་དེ་འདྲས་ཀྱི་རྣམ་རྟོག་མི་འདྲ་བ་གཉིས་མི་འདྲ་བ་གསུམ་སྐྱེ་ཆགས་ཀྱི་འདུག་བ། འོ་འདི་ག་རེ་ལབ་ཀྱི་ན་མཐོང་སྣང་མི་འདྲ་བ་གསུམ་གྱིས། ད་ཅིག་མཐོང་སྣང་ཟེར་དུས་ཙམ་པ་ད་ཡུལ་ག་ནི་ཤེས་པར་སྣང་བསྡད་རེད་བ། ཤེས་པ་ཅིག་མཐོང་གི་ཡོད་རེད་མ་གཏོགས་ཡུལ་ཀུན་ནི་ཁོ་གལ་ཁུར་མེད་པའི་རྟགས་རེད་བ། འོ་འདུག་ད་དོན་དག་དེ་ཚོ་འོ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སོང་ཙང་བདེན་པར་གྲུབ་པའི་གཅིག་ཏུ་མ་གྲུབ། བདེན་པར་གྲུབ་པའི་དུ་མ་མ་གྲུབ་ཞེས་ནས་ག་རེ་གནད་བཞི་ཚང་བའི་གཏན་ཚིགས། ད་གནད་བཞི། དགག་བྱ་ངེས་པའི་གནད། གཅིག་འབྲེལ་ངེས་པའི་གནད། དུ་འབྲེལ་ངེས་པའི་གནད། ཁྱབ་པ་ངེས་པའི་གནད་ཞེས་བཞི། འོ་ད་དེ་བཞི་བཞི་ནང་ལ་ད་ལྟ་ང་ཚོ་དགག་བྱ་ངེས་པའི་གནད་དེ། གནས་སྐབས་ཚར་བའི་སྐད་ཆ་ཡིན། ད་གཅིག་འབྲེལ་ངེས་པའི་གནད་དང་དུ་འབྲེལ་ངེས་པའི་གནད། དེ་ངས་འགྲེལ་བཤད་ཞུས་པ་ལ་རྣམ་པ་ཚོར་ད་ལྟ་ན་ས་ཀམ་པ་ནི་གི་ད་ལྟ་ངས་གཅིག་ཡོད་པ་ལོ་མ་དེ། འོ་དེ་བསྟན་ཏེ་འོ་ད་དེ་ང་། འོ་དེ་ཨ་ནི་ཅིག་རྣམ་པ་ཚོ་དེ་ཡིན་གཅིག་མིན་གཟིགས་རོགས་གནང་། དེ་གཟིགས་བྱས། དེ་ནང་ལ་དེ་གཟིགས་རོགས་གནང་། ད་དེ་འདི་ནང་ལ་དུམ་བུ་གཉིས་ཡོད་རེད། ད་དུམ་བུ་གཅིག་ག་རེ་ཡོད་རེད། ཨ་རེ་དང་པོ་ལོ་མ་དེ་བྱས། ཕ་གི་ཁ་སོ་ད་ཁང་པའི་གི་བུ་ཤི་གཟིགས་རོགས། དེ་དེ་འདྲའི་གི་ད་ཁ་ནས་ལོ་མ་ལོ་མ་ཚོགས་བསྡད་པ་དེ་འདྲའི་ཅིག་གི་དེ་ཤིང་གི་ལྗོན་པ། ཨོ་དེ་འདྲའི་བྱས་ནས་ཨ་ནི། དེ་རྒྱ་ཆེ་རུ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 ་འགྲོ་བྱས་ཡ་འཛམ་བུ་གླིང་ཨ་ནི་འཛམ་བུ་གླིང་ནས་ཡ་བྱས་ནས་ཅིག་ག་རེ་ཟེར་ད་ཉི་ཁྱིམ་སོ་ལར་སི་སི་ཊེམ་དེ་ནས་བྱས་ནས་ཡ་ཨ་ནི་དེ་མིལ་ཀི་ཝེ་གེ་ལེག་སི་དུ་ཡ་འགྲོ་ཡ་འདི་ང་རང་ཚོ་ཁ་ཐུག་འབྲེལ་བ་དེ་ཡོད་མ་རེད། ཡིན་ན་ཡང་ཕུགས་ལ་ཡང་མི་རྟག་པ་སྒོམ་ཡ་དང་འཁོར་བའི་ཉེས་དམིགས་སྒོམ་ཡ་འདི་འདྲ་ལ་ཞེ་པོ་ཕན་གྱི་རེད། ད་ལས་འོ་དེ་འདྲ་ཅིག་ཡོད་རེད། དེ་ནས་བྱས་ནས་ཡ་ག་ཅེ་ཡ་འགྲོ་ཚར་ནས་ཡང་ད་ག་ནས་འཇིག་རྟེན། ཅིག་འཇིག་རྟེན་གྱི་གོ་ལ། འོ་དེ་འདྲའི་གི་ད་རིམ་པས་ག་ལ་ཡར་ཆེར་ཆེར་ཆེར་འགྲོ་གཅིག་འགྲོ་རེད། དེ་ནས་མར་ཕབ་འགྲོ་རེད། མར་ཕབ་བྱས་ཨ་ནི་ལོ་མ་ག་ལ་ཡར་མར་ཕབ། ཕབ་ཚར་ནས་ཨ་ནི་ཕྲ་རབ་ཀྱི་འཇིག་རྟེན་ནང་འཛུལ་འགྲོ་རེད། ད་འདི་བ་འདི་རེད་བ། འཇིག་རྟེན་བ་གོ་ལ་ཆེན་པོ་འདི་རེད་བ། ད་འཇིག་རྟེན་ཕྲ་རབ་ནང་མར་འཛུལ་བྱས་མའི་ཀྲོ་ཝརལ་ཌི། འདི་ལ་མར་འཛུལ་བྱས་ཨ་ནི་གཞི་ནས་འོ་འདི་ང་རང་ཚོ་སྒུག་ཡོད་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་དེ་ནས་འོ་དེ་ནས་དང་པོ་དེ་ཡར་གཟིགས་ཚར་ནས་ཕྱེད་ཀ་དེ། དེ་ཕྱེད་ཀ་གཉིས་པ་ཅིག་ཡོད་རེད། སེ་ཀེན་ཌ་ཧཕ། ཕྱེད་ཀ་དེ། དེ་དེ་ནང་ལོགས་ལ་ཨ་ནི་ལོ་མ་དེ་བྱས། ལོ་མ་དེ་ནས་མར་བྱས་ཨ་ནི་སེལ་དེ་ཚོ་བྱས། སེལ་དེ་ནས་མར་བྱས་ཨ་ནི་ནིའུ་ཀི་ལི་ཡ་སི་བྱས། ནིའུ་ཀི་ལི་ཡ་སི་ནས་ཨ་ནི་ཁྲོ་མོ་ཛོམ། འོ་ཁྲོ་མོ་ཛོམ་དེ་ག་འདྲ་ཅིག་གཟིགས་རོགས་གནང་། ཨ་ལས་ད་ལོ་མ་དེ་གཅིག་བྱས། ཨ་ནི་ཁྲོ་མོ་ཛོམ་གཅིག་ཡག་པོ་གཟིགས་རོགས་གནང་། ཨ་ནི་དེ་ནས་མར་བྱས་ནས་ཁྲོ་མོ་ཛོམ། ཨ་ནི་DNA མོ་ལི་ཁིའུལ། ཨ་ནི་དེ་ནས་བྱས་ནས་མར་བྱས་ནས་ཨེ་ཊམ། འོ་དེ་ཨེ་ཊམ་གཅིག་གཟིགས་རོགས་གནང་། ད་བྱུང་ན་ནི་རིམ་པ་ཚང་མ་གཟིགས་རོགས་གནང་། དེ་ནས་གཟིགས་མ་ཐུབ་ནའི་རིམ་པ་གསུམ་ངེས་པར་གཟིགས་རོགས་གནང་། ལོ་མ་དེ་གཅིག་བྱས། ཁྲོ་མོ་ཛོམ་གཅིག་བྱས། ཨ་ནི་དེ་ནས་ཨེ་ཊམ་དེ་གསུམ་གཟིགས་རོགས་གནང་། ལོ་མ་དེ་གི་སྐབས་ལ་ཨ་ཙི་ལོ་མ་དེ་སྙིང་རྗེ་ལ། མེ་ཏོག་དེ་སྙིང་རྗེ་ལ། མིའི་པགས་པ་དེ་སྙིང་རྗེ་ལ་ཟེར་རེ་ཞིག་འོ་འདི་ཡིད་དུ་འོང་བ་དེ་བྱས། ཡིད་དུ་འོང་བ་ཟེར་དུས་ཨེ་ཊེ་རེག་ཤན། ཆགས་པ་སྐྱེས་བྱས། ད་དེ་ནས་དགའ་རོགས་ཀྱིས་ཁྲོ་མོ་ཛོམ་མཐོང་དུས་སྦྲུལ་ནང་བཞིན་མཐོང་དུས་སེམས་ལ་བད་མ་སྐྱིད་པ་ཡོང་བས་ཨ་ཝར་ཤན། མ་སྐྱིད་པ་སྡང་བ་ཡོང་བས། ད་དེ་ནས་དགའ་རོགས་ཀྱིས་ཨེ་ཊམ་དུ་མཐོང་ཡོང་དུས་ཨ་ནི་སྐྱིད་པ་དང་མ་སྐྱིད་པའི་བར་མ་དེ། འོ། བཏང་སྙོམས། བར་མ་བཏང་སྙོམས་ཀྱི་ཚོར་བ་སྐྱེ། འོ་ད་ག་ནས་དངོས་པོ་གཅིག་ཉིད་ལ་ལྟ་སྟངས་མི་འདྲ་བ་གསུམ་གྱི་ཐོག་ནས་མི་འདྲ་བ་གསུམ་མཐོང་གི་འདུག་འོ་འདི་ཐུགས་ལ་ཅིག་བཞག་རོགས་གནང་། འོ་འདི་ཡིན་གཅིག་གཟིགས་རོགས་གནང་། འདི་གཟིགས་བྱས། ད་འདི་ནས་ང་རང་ཚོའི་འཛིན་གྲྭ་འདི། འདིའི་རྗེས་ལ། ཚོགས་ཐེངས་རྗེས་མ་ཚུགས་པའི་སྐབས་ལ་འདི་གཟིགས་ཚར་བ་ཞིག་གནང་རོགས་གནང་། ཨ་ནི་ད་ལྟ་ངས་གནད་བཞི་ཚང་མ་བསྟན་ཚེ་འདི་ག་ཚང་མ་བློ་འཛིན་གནང་རོགས་གནང་། དགག་བྱ་ངེས་པའི་གནད། གཅིག་འབྲེལ་ངེས་པའི་གནད། དུ་འབྲེལ་ངེས་པའི་གནད། ཁྱབ་པ་ངེས་པའི་གནད་བྱས། ད་ང་ད་ལྟ་འགྲེལ་བཤད་ཞུ་ཡ་དེ་གཅིག་འདྲེས་ངེས་པའི་གནས་དང་དུ་འདྲེས་ངེས་པའི་གནས་དེ་གཉིས་ད་ལྟ་ངས་འགྲེལ་བཤད་ཞུས་ཡོད་མ་རེད། ཨོ། གཅིག་འདྲེས་ངེས་པའི་གནས་དང་དུ་འདྲེས་ངེས་པའི་གནས་དེ་ངས་འགྲེལ་བཤད་ཞུས་ཡོད་མ་རེད། ད་འདི་འགྲེལ་བཤད་འདི་ད་ལྟ་ན་ས་ཀམ་པ་ནི་འདི་ངེས་པར་དུ་གཟིགས་རོགས་གནང་། འདི་གཟིགས་ཚར་སོང་ན་ནི་ངས་འདི་ག་སུ་རེད། འདི། ཨོ་འདི་གཞི་བཞག་བྱས་བྱས་ནི་ངས་འགྲེལ་བཤད་ཞུ་གི་ཡིན། གཅིག་འདྲེས་ངེས་པའི་དང་དུ་འདྲེས་ངེས་པའི་དང་ཁྱབ་པ་ངེས་པའི་འདི་གསུམ་ཀ་ལོ། ཨོ་ད་ན་ས་ཀམ་པ་ནི་གཟིགས་པ་ཡིན་ན་འདིའི་ཐོག་ནས་འགྲེལ་བཤད་ཞུ་གི་ཨ་ནི་སྟབས་བདེ་བོ་ཞིག་ཆགས་ཀྱི་རེད། ཨ་ནི་དེ་ནས་འདི་བྱས་ང་རང་ཚོ་ཚོགས་ཐེངས་གཅིག་ལ་ཨ་ནི་སྟོང་ཉིད་དངོས་གཞི་སྒོམ་གྱི། ཨོ་དེ་ད་ལྟ་གནད་བཞི་ཚང་བའི་གཏན་ཚིགས་འདིའི་སྒོ་ནས་ཨ་ནི་ངོ་བོ་ལ་དཔྱོད་པའི་གཅིག་དུ་བྲལ་གཏན་ཚིགས། ཨོ་དེ་གནད་བཞི་ཚང་བའི་གཏན་ཚིགས་ལ་མར་ཕབ། ཨོ་གནད་བཞི་ཚང་བའི་གཏན་ཚིགས་ང་རང་ཚོ་ཅིག་ག་ཚོད་སློབ་ཁྲིད་ཚར་སོང་ན་ཨ་ནི་སྟོང་ཉིད་སྒོམ་གྱི། སྒོམ་ཚར་བྱས་ད་དེ་ནས་ཨ་ནི་དེ་ནས་མར་དེ་ད་ལྟ་དེ་ག་ཚོད་རྟེན་འབྲེལ་བསྟོད་པ་དེ་མར་བཤད་པ་དེ་མར་ཞུས་པ་ན་ཨ་ནི་ཐུགས་སྟབས་བདེ་བོ་ཞིག་ཆགས་འགྲོ་གི་རེད། ཨོ་དེ་ཡིན། ལགས་སོ། ད་དེ་རིང་འདིར་བཞག་གི་ཡིན། ལགས་སོ། ད་བྱས་ནས་ཨོ་རེད། ད་མཇུག་གི་བསྔོ་བ་དེ་བསྔོ་བ་ཚིགས་བཅད་ཁ་ཤས་ཤིག་མར་འདོན་གྱི་ཡིན། ད་ད་ལན་ང་རང་ཚོ་དེ་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ཀྱི་ནད་ཡམས་ཨོ་དེ་ཁྱབ་ནས་ཡོད་རེད། ཨོ་དེ་བྱས་ནས་ད་དེ་ད་རྒྱལ་ཁབ་ག་བ་ས་གནས་ག་བར་བལྟས་པ་ཡིན་ནའི་རྒྱལ་ཁབ་ག་བར་ཕྱིན་པ་ཡིན་ནའི་ད་དེ་ཁོ་རང་ཅིག་ག་ཚོད་ཁྱིམ་སྡོད་བཀའ་རྒྱ་དེ་ག་རང་གནས་ཐུབ་ཡ་མི་འདུག་ད་ཁྱིམ་སྡོད་བཀའ་རྒྱ་ད་ལོག་ཌའུན་ཁྱིམ་སྡོད་བཀའ་རྒྱ་ལ་གནས་པ་ཡིན་ན་ནི། ད་དཔལ་འབྱོར་ཉམས་རྒུད་ཞེ་པོ་ཅིག་འགྲོ་གི་ཡོད་པ་དེའི་རྐྱེན་གྱིས་ཁྱིམ་སྡོད་བཀའ་རྒྱ་གནས་ཐུབ་ཡ་གང་ཡང་མི་འདུག་ད་ཁྱིམ་སྡོད་བཀའ་རྒྱ་ཏོག་ཙམ་ཡར་གུ་ཡངས་བཏང་དགོས་འདུག་ད་གུ་ཡངས་བཏང་པ་ཡིན་ན་ནི་ཡང་དེ་ནད་ཡམས་དེ་ཁྱབ་འགྲོ་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད། ཨོ་དེ་འདྲས་བྱས་བྱས་ད་ནད་ཡམས་དེ་མ་ཁྱབ་པ་དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ལ་ད་ལྟ་བར་དུ་ནད་ཡམས་འདི་གི་རྐྱེན་པས་ཨ་ནི་མི་རྐྱེན་འདས་སོང་བསྡད་པ་དང་མི་ཚེ་འདས་སོང་བསྡད་པ། ཁོ་རང་ཚོ་ད་ག་ནང་ཡིན་ཅིག་ག་ཚོད་རེད། ལྷ་དང་མིའི་སྐྱེ་བ་བཟང་པོ་ཞིག་ལེན་ཅིང་ལྷག་པར་དུ་བས་ཅིག་ད་མི་ལུས་རིན་པོ་ཆེ་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ་གྱི་དེ་འདྲའི་གི་སྨོན་ལམ་ཅིག་སྐྱོན་རོགས་འདུག་བྱས། ད་ད་ལྟ་སྨན་ཁང་ནང་ལྷག་བསྡད་པའི་ཨ་ནི་ནད་པ་ཨོ་དེ་ཚོ་ཡིན་པ་ནས་ཨ་ནི་ཅིག་ག་ཚོད་རེད། ད་ནད་གཞི་དེ་ལས་མགྱོགས་ཐུབ་པ་གྲོལ་ཐུབ་ཡ་དེ་འདྲ་ཞིག་གི་ཐུགས་སྨོན་ཅིག་གནང་རོགས་གནང་། ཨོ་དེ་དེ་ག་ནང་བཞིན་བྱས་ད་དེ་ནད་ཡམས་འདི་གི་རྐྱེན་པས་མི་མང་པོ་ད་ཉི་མ་ཉི་མ་གི་བས་ཅིག་ག་ཚོད་རེད། འཚོ་བ་བརྟེན་དགོས་མཁན་རིགས་མང་པོ་ཅིག་ད་འཚོ་བ་མེད་པ་ཆགས་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། ཨོ་ད་བུ་ཕྲུག་བཟའ་ཚང་ཨོ་ཚོ་ཕ་མ་དེ་ཚང་མ་དཀའ་ངལ་འཕྲད་ནས་དེ་ཚོ་ཡིན་པ་ནས་ཨ་ནི་ཅིག་ག་ནས་ཅིག་ནད་ཡམས་དེ་གི་དཀའ་ངལ་དེ་ཕར་འཇགས་བྱས་ཁོ་རང་ཚོ་དཀའ་ངལ་དེ་ཐར་བ་བྱེད་དང་། ཨོ་ད་གཙོ་བོ་དེ་ཨ་ནི་ནད་ཡམས་དེ་གི་སྨན་བཅོས་ད་ཁབ་ཡིན་ནའི་འདྲ། ཨོ་ད་སྨན་བཅོས་ག་རེ་ཡིན་པ་ནས་སྨན་བཅོས་དེ་མགྱོགས་ནས་མྱུར་དུ་ཕར་ཅིག་ག་ཚོད་རེད། ཚན་རིག་པ་ཚོས་ཅིག་གསར་རྙེད་བྱུང་ཐུབ་ཡ་ཅིག་ཨོ་དེ་འདྲའི་ཅིག་ཡོང་ཡ་ལ་ནི་ང་རང་ཚོའི་ཐུན་མོང་བའི་དགེ་བའི་ལས་སྟོབས་ཆེན་པོ་བསགས་དགོས་ཡོད་རེད། ད་ལྟ་རྟེན་འབྲེལ་སྙིང་པོའི་བཤད་པ་དང་ཨོ་ད་སྟོང་ཉིད་ཀྱི་ལྟ་བ་ད་གནད་བཞི་ཚང་བའི་གཏན་ཚིགས་ཨོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོའི་བསོད་ནམས་དགེ་བའི་ཚོགས་ད་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་གང་བསགས་པ་དེ་གའི་ཚང་མ་ལོ་ཨ་ནི་དེ་དེ་དག་གི་རྒྱུད་ལ་ཕར་འགྲོ་ཡ་ཅིག་དང་། ཨོ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན། ད་གང་ལྟར་ཡིན་གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་འདིའི་ནང་བཞུགས་པ་ཡིན་ན་ནི་བདེ་སྐྱིད་ཀྱི་རྩ་བ་རེད། ཨོ་ད་ཉི་མ་ཤར་བ་ནང་བཞིན་བྱས་ནས་བདེ་སྐྱིད་ཀྱི་རྩ་བ། ཨོ་དེ་འདྲ་བྱས་ནས་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་ཞིང་ཐུགས་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཅིག་ཨོ་དེ་འདྲ་ཡོང་ཤོག་ཟེར་ཐུགས་སྨོན་ཞིག་གནང་རོགས་གནང་། ཨོ་དེ་བཞིན་ད་བྱས་ནས་མཉམ་དུ་འདོན་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨོ་རེད། ད་དེ་ནས་ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག། དེང་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་གེགས་དང་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། ལགས་སོ། ཨ་ནི་རྣམ་པ་ཚོ་དེ་ན་བཟའ་ཀམ་པ་ནི་ངེས་པར་དུ་གཟིགས་རོགས་གནང་། ངས་ད་ལྟ་དེ་ཇོ་ལགས་བསྟན་འཛིན་དང་དུ་དེ་མངགས་ཆ་ཞུ་གི་ཡིན། དེ་རྣམ་པ་ཚོ་ལ་གང་ན་ཡིན་ཅིག་འབྱོར་ཡ་ཡོད་པ་ཅིག་དེ་དང་མཉམ་དུ་ཕྱིན་ད་ག་འདྲ་ཞིག་གནང་གི་ནས་ར། འོ་ནི་རྣམ་པ་ཚོར་འབྱོར་ཡ་ཡོད་པ་ཅིག་བཟོ་གི་ཡིན། རྣམ་པ་ཚོ་ངེས་པར་དུ་ཅིག་བྱུང་སུམ་ཅིག་ཐེངས་མ་གཉིས་ཙམ་གཟིགས་རོགས་གནང་། གཉིས་གཟིགས་བྱས། ཨ་ནི་ངེས་ངེས་ཏག་ཏག་བཟོས་གནང་རོགས་གནང་། རྗེས་མ་ང་ཚོ་ནི་ཚུགས་པའི་སྐབས་ལ་ཏག་ཏག་དེ་ཡ་ཅིག་ག་ཚོད་དྲན་ལམ་དུ་འགྱུར་ཡ་ཡོད་པ་ཅིག་འོ་འདི་འདྲ་ཞིག་གནང་རོགས་གནང་། འོ་ཐུགས་རྗེ་གནང་།